རྫོགས་པའི་སངས་རྒྱས་རྣམས་ལ་ཕྱག་འཚལ་ཕྱོགས་རིས་མེད་ཀྱང་། བཀྲ་ཤིས་བདེ་ལེགས། དེ་རིང་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་ནད་བཅོས་ཉམས་ཞིབ་དང་སེམས་ཁམས་འཕྲོད་བསྟེན་སྡེ་ཚན་གྱི་གསོ་རིག་སྨན་པའི་ཉམས་མྱོང་གླེང་སྟེགས་ཀྱི་ཐོག་ལ་ཨ་ནི་ང་རང་ཚོ་རྡ་རམ་ས་ལའི་སྨན་རྩིས་མཐོ་སློབ་ཀྱི་སློབ་སྤྱི་ཨ་ནི་སྨན་རམས་པ་རྒན་ངག་དབང་བཟོད་པ་ལགས་གདན་འདྲེན་ཞུས་ནས་ཨ་ནི་ང་ཚོ་གི་གསོ་བ་རིག་པའི་གཞུང་ནས་བཤད་པའི་ཨ་ནི་རླུང་རིགས་ལྔ་སྐོར་ལ་ཡང་བཅར་འདྲི་བྱས་ཡིན། ཨ་ནི་རྒན་ལགས་དེ་རིང་ཕེབས་པར་ཐུགས་རྗེ་ཆེ། ཨ་ནི་ལྷག་དཀར་བཟང་། ལགས་སོ་རྒན་ལགས། ཨ་ནི་དང་པོ་དྲི་བ་དང་པོ་དེ་ག་རེ་རེད། ད་ང་ཚོ་གསོ་བ་རིག་པའི་གཞུང་ནས་རླུང་རིགས་ལྔ་གསུང་གི་ཡོད་ར། ཨ་ནི་རླུང་རིགས་ལྔ་དེ་ག་རེ་ག་རེ་ཡིན་པའི་དང་ཨ་ནི་དེ་ལུས་ཀྱི་གནས་ག་པར་ཞུགས་ཀྱི་མེད། ཁོ་རྒྱུ་ལམ་འགྲོ་ག་པར་ཅིག་བརྒྱུད་ནས་འགྲོ་གི་ཡོད་ན་འོ་དེ་ཅིག་གསུང་རོགས་བྱེད། ལགས་སོ། ད་ཚང་མ་ལ་འཚམས་འདྲི་ཞུ་ཡ་བྱེད། ད་དེ་རིང་དེ་ད་གོང་དུ་ད་ལྟ་སྨན་པ་ལགས་ངོ་སྤྲོད་གནང་བ་ནང་བཞིན་བྱས། དེ་རིང་དམིགས་ཡུལ་གཙོ་བོ་དེ་སེམས་ཁམས་འཕྲོད་བསྟེན་གྱི་སྡེ་ཚན་ནང་ནས་ནི་ད་སྨན་པ་རྒན་པ་རྣམས་ལ་ད་བསམ་ཚུལ་བརྗེ་ལེན་དང་སྨན་པ་གཞོན་པ་དང་མི་མང་ལ་ད་གོ་རྟོགས་ཟེར་ན་རེད། ཁ་སོ་ནས་ངོ་སྤྲོད་བཟོ་འདྲ་ཞིག་རེད་འདུག་བ། ད་ཡིན་ནའི་རྩ་བའི་ད་ང་ཚོ་བོད་ཀྱི་གསོ་བ་རིག་པ་སྦྱང་མྱོང་མཁན་ཞིག་དང་སྨན་པ་ཚོ་ལ་ད་ང་ཚོས་ཞུས་བྱས་འདི་གམ་ཅིག་ཕན་ཐོགས་ཡོད་མེད་ཧ་གོ་མ་རེད་བ། ད་ཡིན་ནའི་ད་ལྟ་ང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ནང་ལོགས་ནས་ཨ་ནི་ལུས་སེམས་གཉིས་ཀྱི་འབྲེལ་བའི་ཐོག་ནས་འཕྲོད་བསྟེན་བྱེད་སྟངས་དང་དེའི་ཐོག་ལ་ད་རླུང་དེ་གལ་ཆེན་པོ་ཆགས་ཀྱི་ཡོད་སོང་ཙང་། དེ་འདྲའི་ཐོག་ནས་ད་སྙིང་བསྡུས་སྙིང་བསྡུས་ཞུས་པ་ཡིན་ན། ད་མི་མང་གི་ཁོ་ལུས་སེམས་ཀྱི་འཕྲོད་བསྟེན་དང་བདེ་ཐང་དང་བསམ་བློ་བཏང་ཕྱོགས་ལ་ཏོག་ཙམ་ཕན་སོན་མེད་འགྲོ། འོ་དེ་འདྲས་བྱས་དེ་རྣམ་པ་ཚོས་དཔེ་ཡག་པོ་རེད་ཤག་ད་ད་ལྟ་ག་ཚོད་བརྗོད་གཞི་གཙོ་བོ་འདི་ད་བོད་ཀྱི་གསོ་བ་རིག་པའི་གཞུང་ནང་ལོགས་ནས་ད་རླུང་རིགས་ལྔ་ཟེར་གསུངས་བསྡད་ཡོད་རེད་བ། ད་འདི་ངོ་སྤྲོད་བྱེད་དང་འདི་གི་བྱེད་ལས་དང་འདི་ཡིན་པ་སོང་ཙང་། དང་པོ་འདི་མེད་འགྲོ་བསམ་གྱི་འདུག་དང་པོ་རླུང་ཟེར་མཁན་དེ་མི་མང་ལ་ག་ཚོད་ནས་ཏོག་ཙམ་ཅིག་གོ་རྟོགས་བཟོ་འདྲ་ཅིག་རེད་བ། སྤྱིར་བཏང་རླུང་ཟེར་མཁན་ར་རླུང་དེ་ང་ཚོའི་གི་ལུས་ནང་ལོགས་ཀྱི་རླུང་ཡིན་ན་རེད། ཕྱི་གི་འབྱུང་བའི་རླུང་ཡིན་ན་རེད། ཚང་མ་ཡོངས་རྫོགས་པ་དེ་ཁོ་ཡང་ཞིང་གཡོ་བའི་རང་བཞིན་ཅན་ཡིན་པ་ཅིག་གཅིག་པ་བྱས། ད་ཡིན་ན་ཁོ་གཙོ་ཆེ་གལ་ཆེ་ཤོས་ཀྱི་ཁྱད་ཆོས་འདྲ་པོ་དེ་ག་པར་ཡོད་རེད་ཟེར་ན་བྱེད་ལས་ཐོག་ནས་རེད་བ། རླུང་གཅིག་པ་ཡིན་པ་གང་ཞིག་ལ་བྱེད་ལས་མ་འདྲ་མ་འདྲ་ཐོག་ནས་ང་ཚོ་ལ་ཁོ་ལུས་སེམས་ལ་བདེ་བ་དང་སྡུག་བསྔལ་སྤྲད་ཀྱི་ཡོད་པ་སོང་ཙང་། སྤྱིར་བཏང་ད་ལྟ་ང་ཚོ་ཕྱིའི་འབྱུང་བ་ལྔའི་རླུང་གི་རླུང་འདི་ད་ཕྱིའི་གཡོ་འགུལ་བྱས་པ་ཙམ་མ་གཏོགས་ཅིག་གིས་གཟུགས་པོ་ལ་ད་ལུས་རགས་པ་དང་འདི་ཚོ་ལ་མ་གཞི་སེམས་དང་དམིགས་བསལ་གྱི་འབྲེལ་བ་ད་ཡོད་རེད་དེ། ཡིན་ནའི་འདི་གམ་ཅིག་ཤུགས་རྐྱེན་ཐེབས་ཐུབ་མ་རེད་བ། ད་ད་ལྟ་ང་ཚོའི་གི་ཟག་བཅས་ཉེར་ལེན་ཕུང་པོ་ལྔ་ལས་ལུས་ལེན་པའི་གི་ད་ད་ལྟ་ལུས་དེ་ནང་ལོགས་ཀྱི་རླུང་ཟེར་མཁན་དེ་ཧ་ཅང་གི་རྦད་དེ་ག་སོ་ནས་ནུས་པ་ཆེན་པོ་དང་སྟོབས་ཆེན་པོ་ཞིག་དེ་ག་རེ་རེད་ཟེར་ན། དང་པོ་ང་ཚོའི་ལུས་ཆགས་པའི་སྐབས་ལ་སེམས་འཛིན་པར་བྱེད་ཡ་དེ་རླུང་སེམས་ཕྲ་མོ་དེ་ཡང་བར་དོའི་རྣམ་པར་ཤེས་པ་བརྒྱུད་ཡོང་ཡ་དེ་ཡང་ཁོ་རླུང་སེམས་ཕྲ་མོ་ཡེ་ཤེས་རླུང་ཕྲ་མོ་ཞིག་ལ་བརྟེན་ནས་ཡོང་བསྡད་ཡོད་རེད་བ། དེ་ཡེ་ཤེས་རླུང་ཕྲ་མོ་དེ་མེད་ན་ང་ཚོའི་སྐྱེ་བ་སྔ་ཕྱི་སེམས་གྲུབ་ཡས་ཟེར་དང་རྒྱུན་མཐུད་ཡས་ཟེར་ཡོང་ཐབས་ཁོ་རང་མེད་པ་རེད་འདུག་བ། ད་འདི་ཙམ་མ་ཟད་ནི་རླུང་དེ་གཟུགས་པོ་ནང་ལ་ཡོད་པའི་རླུང་དེ་གིས་ད་ང་ཚོའི་གི་ཁོ་བྱེད་ལས་ཡག་པོ་ཞིག་བྱས། སྟངས་འཛིན་ཡག་པོ་ཞིག་བྱས། མི་སོ་སོ་གི་བསམ་བློ་འཁྱེར་སོ་ཡིན་ན་རླུང་གི་འགྲོ་སྟངས་ཡག་པོ་བྱེད་ཐུབ་པ་ཡིན་ན། ཨ་ནི་ཐ་ན་ང་ཚོའི་ལུས་ཆགས་པ་གནས་པ་འཇིག་པ་དེ་འདྲས་ཀྱི་རྩ་བ་ཡག་པོ་བྱེད་ཐུབ་པ་ཙམ་མ་ཟད། ཐ་མ་ད་ང་རང་ཚོ་གི་ད་ནང་པའི་གཞུང་ནས་གསུངས་པའི་གི་ཐ་མ་ཨ་ནི་རྡོ་རྗེའི་ལུས་གྲུབ་ཟེར་འབྱོར་བ་འོ་དེ་འདྲས་ཀྱི་སངས་རྒྱས་གོ་འཕང་ཐོབ་ཡས་ལ་སོགས་པ་ཐ་མ་དེ་ཚོ་གི་ཐ་མའི་བྱ་བ་ཤུགས་ཆེན་པོ་ད་རླུང་རང་སྟེང་ནས་འབྲེལ་བ་ཆགས་བསྡད་ཀྱི་འདུག་བ། ད་ཕྱིའི་རླུང་རགས་པ་དེ་ད་ང་རང་ཚོ་སྤྱིར་བཏང་གི་ཁོ་འབྱུང་བའི་རླུང་རང་བྱས། འོ་འདི་ང་ཚོའི་གི་ད་ལྟ་བོད་པའི་གསོ་བ་རིག་པའི་གཞུང་ནས་གསུངས་པའི་རླུང་མཁྲིས་བད་ཀན་གསུམ་ཟེར་གྱི་རླུང་དེ་རེད་བ། ད་ཁོ་ནང་པའི་གཞུང་ནས་གསུངས་པའི་རླུང་ཟེར་གྱི་དེ་ཡང་བྱེད་ལས་ཐོག་ནས་ཁོ་རང་དགོངས་པ་བཞེས་སྟངས་དང་མ་འདྲ་ཏོག་ཙམ་ཡོད་དེ། ཡིན་ནའི་གཙོ་བོ་གཙོ་བོ་དེ་གསོ་བ་རིག་པའི་གཞུང་ནས་མ་ང་ཚོའི་ལུས་ཆགས་དུས་ནས་བརྩམས་པའི་རེད་བ། དང་པོ་ལྟེ་བ་ལ་དེ་སྲོག་རྩ་ཆགས་ཟེར་འབྱོར་བ། ལྟེ་བ་ལ་དེ་སྲོག་པ་རྩ་ཆགས་ནས་ནི་རླུང་མཁྲིས་བད་ཀན་གསུམ་དེ་མཁྲིས་པ་དེ་ཨ་ནི་དྲོད་ཀྱི་རང་བཞིན་དེ་དཀྱིལ་ལ་མཆིན་དྲི་བར་ན་གནས་ཡས། བད་ཀན་དེ་ཀླད་པ་ལ་བརྟེན་ནས་སྟོད་ལ་གནས་ཡས། རླུང་དེ་གསང་གནས་ལ་བརྟེན་ནས་སྨད་ན་གནས་ཡས་ཟེར་འདི་ཁོ་རང་གྲུབ་ཆ་ཁོ་རང་ནས་གསུངས་ཡོང་གི་རེད་བ། འོ་དེ་འདྲས་བྱས། ད་དེ་འདྲས་ཀྱི་རླུང་མཁྲིས་བད་ཀན་རྣམ་གཞག་འདི་ཡང་། ད་གསོ་བ་རིག་པའི་གཞུང་ནས་རླུང་ཟེར་མཁན་དེ་ཚང་མ་ག་སོ་འདི་རེད། ག་སོ་ནས་རྣམ་པ་འགྱུར་དང་མ་འགྱུར་ཟེར་གྱི། ད་རླུང་ཡིན་པ་ཙམ་གྱིས་ན་ཚ་ཡིན་པའི་ཁྱབ་པ་ཡོད་མ་རེད་བ། ད་དེ་ཐུག་ས་ག་པར་ཐུག་རེད་ཟེར་ན་རྣམ་པ་མ་འགྱུར་བ་དང་འགྱུར་བ་ལས་ཟེར་འབྱོར་བ། དང་པོའི་ང་ཚོའི་གི་དཔེར་ན་རྣམ་པ་མ་འགྱུར་བ་དང་འགྱུར་བ་ལས། ལུས་ནི་གནས་དང་འཇོམས་པར་བྱེད་པ་ཡིན་ཟེར་འབྱོར་བ། ད་རྣམ་པ་འགྱུར་མ་འགྱུར་ཟེར་གྱི་ཐུག་ས་གཙོ་བོ་འདི་བོད་ཀྱི་གསོ་བ་རིག་པའི་གཞུང་ནང་ལོགས་ཀྱི་ད་ནད་རིགས་1600 84་100་། ག་རེ་གསུངས་ན་མ་སོང་ཐ་མ་འདི་རླུང་མཁྲིས་བད་ཀན་ཉེས་པ་གསུམ་ལ་མ་བསྟུན་པའི་ན་ཚ་མེད་ཟེར་དགོས་རེད་བ། འདི་སོང་ཙང་འདི་གསུམ་ལ་ཚུར་བསྡུས་བྱས་གསུངས་ཡོང་དུས་རླུང་མཁྲིས་བད་ཀན་གསུམ་རྣམ་གཞག་འདི་ཨ་ནི་རྒྱུན་ལྡན་ནས་ང་ཚོའི་རྣམ་པ་མ་འགྱུར་བའི་སྐབས་ལ་ད་རླུང་རིགས་ལྔ་ཡིན་ན་རེད། མཁྲིས་པ་རིགས་ལྔ་ཡིན་ན་རེད། བད་ཀན་རིགས་ལྔ་འདི་གིས་ང་ཚོའི་ལུས་ཆགས་པ་ནས་བྱས་བྱས་གཟུགས་པོ་དེ་འཛིན་པར་བྱས་ནས་ཉི་མ་ཉི་མ་དཔེར་ན་ང་ཚོ་གི་དབང་པོ་དེ་ཚོའི་བྱ་བ་བྱས་ཡིན་ན་རེད། དབུགས་འབྱུང་རྔུབ་བྱས་ཡིན་ན་རེད། བཤང་གཅི་སྦྱིན་གཏོང་བྱས་ཡིན་ན་རེད། ཟས་ཀྱི་འཇུ་བྱེད་ཀྱི་མ་ལག་ལས་ཀ་བྱས་ནས་ཡོངས་སུ་རྫོགས་པ་འདི་རླུང་མཁྲིས་བད་ཀན་གསུམ་འདི་ཚོའི་གི་བྱེད་ལས་ལ་བརྟེན་ནས་གནང་བསྡད་ཡོད་རེད་བ། ད་དེ་རྣམ་པ་མ་འགྱུར་བ་ཟེར་འདི་རེད། ད་རྣམ་པ་འགྱུར་བ་ཟེར་དུས་ག་འདྲ་ཞིག་རེད་པས་ལབ་དུས། ང་ཚོའི་གི་ལུས་ཐ་མལ་པའི་ནད་ལུས་འདི་གི་སྟེང་གི་རླུང་མཁྲིས་བད་ཀན་གསུམ་འདི་ལ་ད་ཕྱི་དང་ནང་རྐྱེན་སྣ་ཚོགས་ལ་བརྟེན་ཅིང་རྣམ་པ་འགྱུར་ཙམ་པ་ལ་འགྱུར་བ་ཕྱིན་པ་ཅིག་དེ་ཡང་འཕེལ་བ་དང་ཟད་པ་དང་འཁྲུགས་པ་གསུམ་ཡོད་རེད་པ། འོ་འདིའི་ཐོག་ནས་ནི་འཕེལ་ཟད་འཁྲུགས་གསུམ་གང་ཡང་རུང་ཅིག་ཕྱིན་པ་ཡིན་ན། ཨ་ནི་རླུང་གི་ནད་མཁྲིས་པའི་ནད་བད་ཀན་ནད་ཟེར། ད་ད་ལྟ་ང་ཚོའི་གི་གསུང་ཡས་ཀྱི་རླུང་རིགས་ལྔ་ཟེར་མཁན་དེ་ག་རེ་རེད་ཟེར་ན། གཙོ་ཆེ་ཤོས་དེ་ད་ལྟ་ང་ཚོའི་གསུང་ཡས་དེ་ངོས་འཛིན་བྱས་ཏེ་རྣམ་པ་མ་འགྱུར་རླུང་ཟེར་གྱི་ཡོད་རེད་པ། འོ་འདི་རེད། དེ་གསལ་པོ་བྱས་ག་སོ་རྣམ་པ་འགྱུར་དང་མ་འགྱུར་ཟེར་མཁན་དེ་གསལ་ཁ་ཅིག་མ་ཆགས་པ་ཡིན་ན། ཡང་ཁོ་ནད་ཅན་དང་ནད་མེད་འཁྲུག་འགྲོ་གི་རེད་པ། རླུང་ལ་སོང་རྗེས་ན་ཚ་ཡིན་ཤག་འོ་འདི་རེད། ད་ལྟ་ང་ཚོ་མི་མང་པོ་ཅིག་གིས་གསོ་བ་རིག་པ་གོ་རྟོགས་མེད་མཁན་ཅིག་གིས་ད་ག་རེ་བསམ་གྱི་རེད་ཟེར་ན། རླུང་མཁྲིས་བད་ཀན་བསམ་པ་ལ་ད་ལྟ་གཟུགས་པོ་ལ་རྩ་བ་ཉིད་ནས་མེད། ང་འདི་མ་ཐང་མ་ཡིན། རླུང་མཁྲིས་བད་ཀན་གསུམ་གཟུགས་པོ་ལ་ཅི་མེད་བསམ་གྱི་རེད་པ། ད་ང་རང་ཚོའི་གསོ་བ་རིག་པའི་གཞུང་ནས་ཉམས་ལེན་གནང་མཁན་དང་གོ་རྟོགས་ཡོད་མཁན་ཅིག་རླུང་མཁྲིས་བད་ཀན་གསུམ་ང་ཚོ་གཟུགས་པོ་ནས་ཡོད་ཡོད་རེད། དཔེར་ན་ང་ཚོའི་གི་གྲུབ་ཆ་ཆ་འདྲ་ཟེར་བ་ཕ་མས་ག་སོ་ནས་ས་བོན་ནས་ཡས་བྱས་མངལ་དུ་ཕྲུ་གུ་ཆགས་པའི་དུས་ཚོད་ནས་ཡས་བྱས་ད་ལྟ་རླུང་མཁྲིས་བད་ཀན་གསུམ་དེ་རང་བཞིན་ཆགས་བསྡད་ཡོད་རེད་པ། ད་འདིའི་རང་བཞིན་གྱིས་མི་ལ་རང་བཞིན་བདུན་ཟེར་གྱི་ཡོད་རེད་པ། རླུང་གི་རང་བཞིན། མཁྲིས་པའི་རང་བཞིན། བད་ཀན་རང་བཞིན། ལྡན་པ་དང་འདུས་པ་ཟེར་བ། མི་ཚང་མ་གཤིས་ཀ་མ་འདྲ་མ་འདྲ་ག་རེ་བྱུང་རེད། ཁ་ཤས་རླུང་རང་བཞིན་གྱི་རླུང་ཚ་བོ་ཡོད་རྒྱུ། ཁ་ཤས་རང་བཞིན་གྱི་ལྷོད་ལྷོད་ཡོད་རྒྱུ། ཁ་ཤས་རང་བཞིན་གྱི་དཔེ་ཞེ་སྡང་ཚ་བོ་ཡོད་རྒྱུ། འདིའི་རིགས་དེ་སྤྱིར་བཏང་ཁོ་རང་གི་བསམ་བློ་གཏོང་ཕྱོགས་རེད་དེ། ཕྱོགས་གཉིས་ནས་དང་པོ་ཕ་མའི་མངལ་དུ་གྲུབ་ཚུལ་ནས་ཡས་བྱས་ཏེ་ང་ཚོས་དཔེར་ན་ཕྲུ་གུ་ཆུང་ཆུང་ཅིག་ཡིན་པ་ཡིན་ན། ཕ་མའི་མངལ་དུ་བསྡད་པའི་སྐབས་ལ་ཕ་མ་དེ་གི་ལུས་སེམས་དལ་པོ་བྱས་སེམས་པ་སྐྱིད་པོ་བྱས་ལྷོད་ལྷོད་ག་ཚོད་ཡག་པོ་བྱུང་བ་ཡིན་ནའི། ཕྲུ་གུ་དེ་མར་བཙས་ཚར་བའི་རྗེས་ལ་རང་བཞིན་གྱི་ཕྲུ་གུ་དེ་རང་བཞིན་ལྷོད་ལྷོད་ཁོང་ཁྲོ་ང་རྒྱལ་མེད་པ་རླུང་ཚ་བོ་མེད་པ་ཞིག་རིགས་གཅིག་དེ་འདྲའི་གི་ཕ་མའི་མངལ་དུ་བསྡད་པའི་སྐབས་ལ་ཕ་མ་ལ་དངངས་སྐྲག་དང་ཞེད་སྣང་བྱུང་བ་དང་། ལྷག་པར་དུ་ཕྲུ་གུ་བཙས་ཚར་བའི་རྗེས་ལ་ཞེད་སྣང་དངངས་སྐྲག་བྱུང་བའི་རྐྱེན་བྱས་རྗེས་ཕྲུ་གུ་ཆུང་ཆུང་རང་ནས་རང་བཞིན་རླུང་ཚ་བོ་བྱུང་བསྡད་ཀྱི་འདུག་པ། རླུང་གི་སེམས་བསམ་བློ་བཏང་ཕྱོགས་རླུང་ཕྱིན་པ་དེ་མིན་པ་བྱས་རང་བཞིན་གྱི་རླུང་ཚ་བོ་དང་རླུང་མི་དལ་པོ་དང་ལྷོད་ལྷོད་ཟེར་གྱི་ཡོད་རེད་པ། འོ་འདི་ཕ་མའི་གྲུབ་ཆ་ནས་བྱས་བྱས་ཁོ་ཕ་མའི་རིགས་རྒྱུད་ནས་བྱས་བྱས་ཁོ་རང་བཞིན་གྱི་རང་བཞིན་མ་འདྲ་མ་འདྲ་ཡོང་བསྡད་ཀྱི་འདུག་པ། འོ་འདི་ཚོ་ད་འདི་རེད། གལ་ཆེ་ཤོས་དེ་ང་ཚོ་གི་ད་རྣམ་པ་འགྱུར་དང་མ་འགྱུར་གཉིས་ནས་དབྱེ་བ་ཕྱེ་བའི་ཐོག་ནས་རྣམ་པ་མ་འགྱུར་བའི་སྐབས་ལ་ང་ཚོས་ལུས་ཟུངས་ཟེར་གྱི་རེད་པ། དཔེར་ན་རླུང་མཁྲིས་བད་ཀན་གསུམ། ལུས་ཟུངས་བདུན། དྲི་མ་གསུམ་ཟེར་མཁན་དེ་རྣམ་པ་མ་འགྱུར་བའི་སྐབས་ལ་ང་ཚོས་ལུས་འཛིན་པར་བྱེད་མཁན་དེ། འཛིན་པ་བསམ་པ་ལ་ཆགས་པ་ནས་གནས། གནས་པ་ནས་མ་འཇིག་བར་དུ་ལ་ང་ཚོས་ལུས་བདེ་ཐང་ཟེར་མཁན་དེ། ལུས་སེམས་གཉིས་ཆ་བདེ་ཐང་ཟེར་མཁན་དེ། ད་གསོ་བ་རིག་པའི་གཞུང་ནས་ལུས་ཙམ་མིན་པར་ལུས་དང་མཉམ་དུ་ལུས་སེམས་གཉིས་ཟུང་འབྲེལ་ཐོག་ནས་ནི་བདེ་ཐང་ཟེར་མཁན་བཤད་ཡོང་གི་རེད་པ། ལུས་ལ་བརྟེན་ནས་སེམས། སེམས་དེ་གིས་ནི་བྱ་བ་བྱེད་སྟངས་ལ་བརྟེན་ནས་ལུས་བདེ་ཐང་ལ་འགྱུར་བ་འགྲོ་གི་ཡོད་མེད་ཟེར་གྱི། འོ་འདི་ག་རེ་བྱེད་དགོས་ཟེར་ན། ད་ང་ཚོས་ཀྱི་རྣམ་པ་མ་འགྱུར་སྐབས་ཀྱི་བྱ་བ་དེ་བྱེད། ད་ལྟ་རྣམ་པ་འགྱུར་ཚར་སོང་ན་ཨ་ནི་གཞི་ནས་ད་རླུང་གི་ནད། མཁྲིས་པའི་ནད། བད་ཀན་ནད་ཟེར་མཁན་ཅིག་ཡོད་རེད་པ། འོ་དེ་ཡོང་གི་རེད། ད་དེ་ནས་ད་ལྟ་ཁྱེད་རང་དྲི་བ་དེ་ཁ་ཐོག་དེ་ད་རླུང་རིགས་ལྔ་དེ་ག་རེ་ག་རེ་རེད་པས་ཟེར་འདི་རེད་པ། ད་རླུང་རིགས་ལྔ་དེ་ད་གསོ་བ་རིག་པའི་གཞུང་ནས་བཤད་པའི་རླུང་རིགས་ལྔ་དེ། རླུང་སྲོག་འཛིན། གྱེན་རྒྱུ། ཁྱབ་བྱེད། མེ་མཉམ། ཐུར་སེལ་བཅས་བྱས་དེ་ལྔ་དེ་ད་ཡོངས་གྲགས་ཀྱི་ད་ང་ཚོ་དེ་རེད། ལུས་ཆགས་པ་ནས་བྱས་ད་ལྟ་མ་འཇིག་བར་དུ་ལ་དེ་གི་གཟུགས་པོ་དེ་བྱ་བ་བྱེད་འཛིན་པར་བྱེད་ནས་ཀྱི་བྱེད་ལས་བྱེད་བསྡད་ཡོད་རེད། ད་དེ་ཚོ་འཕེལ་ཟད་འཁྲུགས་གསུམ་ཕྱིན་ཅིང་ནད་ཆགས་པ་ན་དེ་ཚོའི་གི་གཟུགས་པོ་ལ་ལུས་དང་སེམས་གཉིས་ལ་མི་བདེ་བ་བྱེད་བསྡད་ཡོད་རེད་པ། ད་ཡིན་ནའི་ད་ལྟ་རླུང་མཁྲིས་བད་ཀན་ལྔ་འདི་ད་ང་རང་ཚོའི་གསོ་བ་རིག་པའི་གཞུང་ནས་ད་ག་རང་བཤད་ཀྱི་ཡོད་རེད་ལ། ད་གསང་སྔགས་གཞུང་རེད། ནང་པའི་གཞུང་གཞན་པའི་ནང་ལོགས་ནས་རླུང་ལྔ་ཟེར་རིགས་ད་ག་རང་བཤད་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་ནང་པའི་གཞུང་ཁ་ཤས་ནང་ལོགས་ལ་ཡང་རླུང་རིགས་ལྔ་དེ་ཙམ་མ་ཡིན་པ་ཡན་ལག་རླུང་ལྔ་ཟེར། རྒྱུ་བ་དང་ཨ་ནི་ག་སོ་ནས་མཆོག་ཏུ་གྱུར་པ་དང་ཟེར་འདྲ་ཡོད་རེད་པ། འོ་དེ་འདྲའི་གི་ཡང་ཡན་ལག་ལྔ་ཡི་ལོགས་ཀ་བཤད་དེ་ད་ཚོ་མང་ཆེ་ཁོ་སྒོམ་ཉམས་ལེན་དང་བྱེད་ལས་ཐོག་ནས་ཁོ་མ་འདྲ་མ་འདྲ་གསུངས་པ་ཙམ་རེད་མ་གཞི་ད་ལྟ་ང་ཚོའི་གི་གསོ་བ་རིག་པའི་གཞུང་ནས་ད་སྲོག་འཛིན་ལ་སོགས་རླུང་ལྔ་གསུང་ཡས་དེ་ད་ལུས་སེམས་ཀྱི་བདེ་ཐང་དང་འབྲེལ་བ་ཡོད་པ་གཙོ་ཆེ་བའི་ཐོག་ནས་གནད་ལྔ་དེ་འོ་འདུག་ཅེས་གསུངས་བསྡད་ཀྱི་འདུག་པ། རླུང་ལྔ་དེ་འོ་དེ་འདྲས་ཀྱི་སྲོག་འཛིན། གྱེན་རྒྱུ། ཁྱབ་བྱེད། མེ་མཉམ། ཐུར་སེལ་བཅས་བྱེད། ཨ་ནི་དེ་ག་རེ་ང་ཚོ་གི་ལུས་ཀྱི་ཆ་ཤས་ག་པར་གནས་ཡོད་མེད་དང་ཡང་ཁོའི་རྒྱུ་ལམ་འདྲ་བོ་ག་པར་ཆགས་ཡོད་ན། རེད་རེད། ད་ད་ལྟ་དེ་རླུང་ལྔ་དང་ད་སྤྱིར་བཏང་རླུང་མཁྲིས་བད་ཀན་གསུམ་ལ་རླུང་ལྔ་མཁྲིས་པ་ལྔ་བད་ཀན་ལྔ་དེ་ཧ་ཅང་གི་གསོ་བ་རིག་པའི་གི་ལུས་སེམས་ཀྱི་བདེ་ཐང་ཐོག་ལ་དེ་ཚོ་ལ་ང་ཚོས་དུས་རྒྱུན་དུ་དོ་སྣང་བྱེད་དགོས་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་པ། ལྷག་པར་དུ་རླུང་རིགས་ལྔ་དེ་དཔེར་ན་རླུང་སྲོག་འཛིན་འདྲ་པོ་ཆ་བཞག་པ་ཡིན་ན་སྲོག་འཛིན་སྤྱི་བོར་གནས་ཟེར་གྱི་འདུག་པ། སྤྱི་བོ་བསམ་པ་ལ་ད་སྤྱི་བོ་ཚངས་པའི་བུ་ག་ཤ་རུས་རྩ་གསུམ་འདུས་པའི་གི་ད་ཚངས་པའི་བུ་ག་ཅིག་ཡོད་རེད་པ། ད་འདི་ཐོག་ལ་ད་ང་ཚོ་རླུང་སྲོག་འཛིན་ཟེར་གྱི་གནས་ཀྱི་ཡོད། ད་རླུང་གྱེན་རྒྱུ་དེ་གྱེན་རྒྱུ་བྲང་ལ་གནས་པ་ཟེར། ད་ང་ཚོའི་གི་གསོ་བ་རིག་པའི་གཞུང་ནས་བྲང་དང་སྤྱི་བོ་དང་གསུངས་བསྡད་ཀྱི་འདུག་པ། ཡང་གསང་སྔགས་གཞུང་ནང་ནས་ཐ་སྙད་ཚོ་ཏོག་ཏོག་ཙམ་མ་འདྲ་ཡོད་རེད། ད་གྱེན་རྒྱུ་དེ་བྲང་ལ་གནས་པ་བྱེད། ཨ་ནི་རླུང་ཁྱབ་བྱེད་དེ་སྙིང་ལ་གནས་པ་བྱེད། ད་ཁྱབ་བྱེད་དེ་སྙིང་ལ་གནས་པ་ཟེར་གྱི་དེ་གསོ་བ་རིག་པའི་གཞུང་ནས་ཡང་ཁྱབ་བྱེད་དེ་སྙིང་ལ་གནས་པའི་བྱེད་ལས་ཐོག་ནས་དམིགས་བསལ་གསུངས་ཡོད་རེད་མ་གཞི། གསང་སྔགས་གཞུང་ནང་ནས་ཡང་རླུང་སྲོག་འཛིན་དེ་སྙིང་ལ་གནས་དགོས་གསུངས་ཡོད་རེད། དེ་ཏོག་ཙམ་མ་འདྲ་འདྲ་བོ་ཞིག་རེད། ག་ཚོད་སྲོག་འཛིན་དེ་སྙིང་ལ་གནས་ཀྱི་ཡོད། ཁྱབ་བྱེད་དེ་ལུས་སྤྱི་ལ་ཁྱབ་དགོས་ཟེར་གྱི་ཡོད་རེད་པ། གསང་སྔགས་གཞུང་ནང་ལོགས་ནི། ད་དེ་གསོ་བ་རིག་པའི་གཞུང་ནས་གསུང་སྟངས་དང་གསང་སྔགས་གཞུང་གསུང་སྟངས་དེ། ད་དགོས་པ་དང་བྱེད་ལས་དང་དམིགས་ཡུལ་ལ་ཏོག་ཙམ་མ་འདྲ་ཙམ་མ་གཞི་དོན་ངོ་མའི་ཐོག་ལ་ཁོ་ལུས་གྲུབ་དུས་ཙམ་པ་ནས་རླུང་ཡིན་ན་སྲོག་འཛིན་དང་ག་རེ་གཅིག་མ་གཞི་གཉིས་ཡོད་མ་རེད་བ། དེ་སོང་ཙང་ང་ཚོ་གསོ་བ་རིག་པའི་གཞུང་ནང་ནས་སྲོག་འཛིན་སྤྱི་བོར་གནས་ཀྱི་ཡོད་པ་བྱས། གྱེན་རྒྱུ་བྲང་ལ་གནས། ཁྱབ་བྱེད་དེ་སྙིང་ལ་གནས་ཀྱི་ཡོད། ཨ་ནི་ཐུར་སེལ་དེ་གཞང་ལ་གནས་ཀྱི་ཡོད། ད་ང་ཚོའི་གསོ་བ་རིག་པའི་ནང་གཞང་རེད། ད་ཡང་འདི་ནི་ག་སོ་ནས་གསང་སྔགས་གཞུང་ནང་ནས་ཡང་གསང་གནས་ལ་གནས་ཟེར་ནས་གསུང་གི་འདུག་བ། ད་རླུང་མེ་མཉམ་དེ་ཕོ་བ་ལ་གནས་ཀྱི་ཡོད། ད་ཡང་གསོ་བ་རིག་པའི་གཞུང་ནས་ཕོ་བ་གསུང་གི་ཡོད་རེད་དེ། ཡང་གསང་སྔགས་གཞུང་ནང་ལོགས་མང་པོ་ཅིག་ལ་ཨ་ནི་རླུང་མེ་མཉམ་དེ་ལྟེ་བ་ལ་གནས་ཀྱི་ཡོད་གསུང་གི་འདུག་བ། ང་ཚོས་ཕོ་བ་ལ་གནས་ཀྱི་ཡོད་རླུང་མེ་མཉམ་དེ། ད་གསང་སྔགས་གཞུང་ནང་ནས་ལྟེ་བ་ལ་གནས་བསམ་པ་ལ་ལྟེ་བ་འདི་ད་གསོ་བ་རིག་པའི་གཞུང་ནང་ནས་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ལྟེ་བ་འདི་ད་ང་ཚོའི་ལུས་གྲུབ་པའི་ལྟེ་བ་བསམ་པར་ཨ་མ་བཟོ་འདྲ་ཞིག་ལྟེ་གནས་བཟོ་གལ་ཆེན་པོ་ཞེ་པོ་ཞིག་ད་གསང་སྔགས་གཞུང་ནས་བཤད་པ་ཡིན་ན་ད་ལྟེ་གནས་འདི་ནས་འདི་བའི་རྩ་འཁོར་གྲུབ་པའི་ལ་སོགས་མང་པོ་ཞིག་འདི་ནས་གྲུབ་ཡོང་དགོས་སོང་ཙང་ལྟེ་བ་གསུངས་བསྡད་ཀྱི་འདུག་བ། ང་ཚོའི་གི་རླུང་མེ་མཉམ་འདི་ཕོ་བ་ལ་གནས་ཡོད་ཟེར་ཏེ་གཙོ་བྱས་ཏེ་འཇུ་བྱེད་མ་ལག་ལ་དགོངས་བྱས། ད་ང་ཚོའི་གི་འཇུ་བྱེད་མ་ལག་དེ་གསོ་བ་རིག་པའི་གཞུང་ནས་གལ་ཆེན་པོ་ག་རེ་བྱས་ནས་བརྩི་དགོས་ཟེར་ན། ད་ནི་དཔེར་ན་ཕོ་བ་ཞིང་ས་འདྲ་བའི་མེ་དྲོད་གསོ། དེ་ལྟར་བྱས་ན་འཚོ་བྱེད་སྨན་པ་ཡིན། ཕོ་བའི་མེ་དྲོད་རྣམ་པ་གསུམ། མཁྲིས་པ་བད་ཀན་མྱགས་བྱེད། མཁྲིས་པ་འཇུ་བྱེད། རླུང་མེ་མཉམ་གསུམ་དེ་ད་ང་ཚོའི་ལུས་བདེ་ཐང་གི་བ་དེ་རྒྱུ་རྐྱེན་གཙོ་བོ་གཅིག་དེ་ལས་ཡག་པོ་མ་བྱུང་བ་ན་ཁོང་ནད་ཀུན་གྱི་རྩ་བ་མ་ཞུ་བ། ད་མ་ཞུ་བ་ལ་འདི་ལ་བརྟེན་ནས་ནི་གཅོང་ནད་ཀྱི་ན་ཚ་ད་སྐྲན་རྒྱབ་པ་འོ་རུ་མོ་ཆུ་ལ་སོགས་ན་ཚ་གཞན་མང་པོ་ཞེ་པོ་ཅིག་འདི་ནས་སྐྱེ་གི་ཡོད་པ། འདི་གི་ད་སྔོན་འགོག་སོགས་འགག་རྩ་གཙོ་བོ་ཅིག་ཐུག་ས་དེ་ཕོ་བའི་མེ་དྲོད་རྣམ་པ་གསུམ་ལ་ཐུག་ཡོད་པ་བྱས་ཅི་འགྲོ་བ། བྱས་ཙང་རླུང་མེ་མཉམ་ཕོ་བ་ལ་གནས་པ་བྱས་ནས་ཁ་ལག་འཇུ་བྱེད་ཀྱི་ལས་ཏག་ཏག་བྱེད་དགོས་ཡས། ག་རེ་ཟ་བ་ཏག་ཏག་འཇུ། འཇུ་བའི་ལམ་ལ་ཏག་ཏག་ཕྱིན། དྭངས་མ་དྭངས་མ་སྙིགས་མ་སྙིགས་མ་ལ་ཕྱིན་བྱས་ཨ་ནི་ལུས་སེམས་བདེ་ཐང་ཟིན་གནས་དགོས་རེད་བ། དེ་སོང་ཙང་ང་ཚོའི་རླུང་མེ་མཉམ་དེ་ཨ་ནི་ཕོ་བ་ལ་གནས་དགོས་ཡོད་གསུངས་བསྡད་རེད་བ། ད་དེ་ཚོའི་གི་ད་རྒྱུ་ལམ་ཟེར་ན་རེད། བྱེད་ལས་རེད་བ། ད་རྒྱུ་ལམ་དང་བྱེད་ལས་དཔེར་ན་རླུང་སྲོག་འཛིན་དེ་སྤྱི་བོར་གནས་དགོས་ཡོད་ཟེར་བ། གནས་ས་དེ། ཁྱད་པར་སྲོག་འཛིན་རླུང་དེ་སྤྱི་བོ་ནས་ཨ་ནི་རྒྱུ་ས་དེ་གྲེ་བ་བྲང་གཞུང་རྒྱུ་ཞིང་ཟེར་རེད་བ། གྲེ་བ་དང་བྲང་གཞུང་། ད་དེ་དམིགས་བསལ་གྱི་ང་ཚོ་གསོ་བ་རིག་པའི་གཞུང་ནང་ལོགས་ནས་གྲེ་བ་དང་བྲང་གི་གཞུང་འདི་ནང་ལོགས་ལ་དབུགས་འབྱིན་རྔུབ་བྱེད་ལ་སོགས་མང་པོ་ཅིག་གི་འབྲེལ་བ་ཡོད་པ་སོང་ཙང་། སྲོག་འཛིན་རླུང་འདི་དམིགས་བསལ་ད་སྲོག་འཛིན་རླུང་འདི་ད་ལྟ་རླུང་རིགས་ལྔ་པོའི་ནང་ནས་ད་གལ་ཆེ་ཤོས་ཆགས་བསྡད་ཡོད་རེད་བ། ད་ལྟ་གཤམ་གྱི་རླུང་བཞི་དེ་ཡོངས་རྫོགས་དེ་སྲོག་འཛིན་རླུང་ལ་བརྟེན་ནས་སྐྱེས་བསྡད་ཡོད་རེད་བ། དང་པོ་དེ་སྲོག་འཛིན་རླུང་དེ་ལུས་ལ་ཆགས་ཡོང་གི་རེད། འདི་ལ་བརྟེན་ནས་རླུང་རིགས་ལྔ་དེ་ཆགས་ཡོང་གི་རེད། འདི་ལ་བརྟེན་ནས་ནི་ང་ཚོའི་ལུས་ཀྱི་གྲུབ་ཆ་ཚང་མ་ག་ལེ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 ་འཕེལ་ཡོང་གི་རེད་བ། དེ་སོང་ཙང་སྲོག་འཛིན་རླུང་ཨ་མ་འདྲ་བོ་ཆགས་བསྡད་ཡོད་རེད། རླུང་གི་ལྟེ་བ་འདྲ་བོ་ཆགས་བསྡད་ཡོད་རེད་བ། གནས་ས་སྤྱི་བོར་གནས། རྒྱུ་ས་དེ་བྲང་དང་གྲེ་བ་དེ་ཚོ་རྒྱུག་བྱེད། ཨ་ནི་ད་འདི་གི་གོ་སོ་ནས་བྱེད་ལས་དེ་ཡང་ཁོ་མ་འདྲ་ཡོད་རེད་བ། རྒྱུ་ས་དེ་ཡོད་རེད་བ། གྲེ་བ་བྲང་གཞུང་རྒྱུ་བྱེད་ཟས་སྐོམ་མིད། ཟས་སྐོམ་མིད་པ་ཟེར་ཡོད་རེད་བ། ད་ཟས་སྐོམ་མིད་པ་ཟེར་གི་དེ་སྤྱིར་བཏང་ང་ཚོ་གི་ཁ་ལ་ཞལ་ལག་མཆོད་དུས་ཙམ་པ་མི་མང་ཆེ་ཨི་ཁུང་འདྲ་པོ་ཞིག་ཁ་ལ་དེ་དུས་རླུང་ད་ག་ས་ཁོ་འགྲོ་གི་རེད་བསམ་གི་རེད་བ། དེ་རེད་མི་འདུག་བ། རླུང་ཟེར་གི་ཧ་ཅང་གི་དཔེ་སྟོབས་ཆེན་པོ། ཁ་ལག་ཟ་བ་དེ་དེ་མར་མིད་པ་ལ་མར་པའི་ཕ་བོ་དེ་ལ་མར་ཕྱིན་ཅིང་མ་ཡིན་པ་དུ་འཐེན་དེ་ཚང་མ་རླུང་དེ་བྱེད་ལས་རེད་བ། སྲོག་འཛིན་རླུང་བྱེད་ལས་དེ་འདྲའི་བྱེད་ལས་མ་བྱས་ན་ད་ག་ས་བླུགས་བཞག་ནས་ཁོ་ཁ་ལག་མར་འགྲོ་གི་མ་རེད་བ། འགྲོ་བ་ཙམ་མ་ཞིག་ཚད་དང་ལྡན་པ་མར་ཕོ་བ་ལ་མར་སྐྱེལ་ཐུབ་ཡས་ཅིག་སྐྱེལ་ཐུབ་པའི་བྱེད་ལས་ཤུགས་ཆེ་ཅིག་ད་སྲོག་འཛིན་རླུང་དེ་གི་བྱེད་ལས་རེད། གྲེ་བ་བྲང་གཞུང་རྒྱུ་བྱེད་ཟས་སྐོམ་མིད་ཟེར་འདི་རེད་བ། གྲེ་བ་ཆུ་ཟས་སྐོམ་མིད། དབུགས་རྔུབ་ཕྱིན་དུ་མགྲིན་པ་དྲེག་པ་འབྱིན་ཟེར། དབུགས་རྔུབ་ཕྱིན་དུ་ད་དབུགས་རྔུབ་ཟེར་འདི་ད་ད་ལྟ་ང་ཚོས་དབུགས་ཕར་བཏང་བྱས་ཚུར་བསྡུ་ཡས་ཡོད་རེད་བ། ད་འདི་ང་ཚོས་འདི་རེད། ད་ཐ་མ་ག་སོང་ནས་སྲོག་འཛིན་རླུང་དང་འབྲེལ་བ་ཡོད་པ་ལ་མཉམ་དུ་ལ་མིག་གི་སྲོག་ཟེར་ཡོད་རེད་བ། སྲོག་ཟེར་འདི་གཟུགས་པོ་ནང་ལ་བཙལ་ག་ཕྱིན་པ་ཡིན་ན་རྡོག་རྡོག་ཅིག་གས་བཙལ་ཡོད་མ་རེད་བ། ད་མིའི་སྲོག་འཕྲོག་པ་ཡིན་ན་རེད། སྲོག་ཤོར་བ་ཡིན་ན་རེད། འདི་དབུགས་དེ་ཕར་བཏང་བྱས་ཚུར་བསྡུ་མ་ཐུབ་པ་དེ་ད་དབུགས་ཕྱིན་པ་རེད་བ། ད་འདི་ང་ཚོ་སྲོག་ཟེར་འདི་རེད། དབུགས་རྔུབ་ཟེར་དུས་ཙམ་པ་ལ་ཚུར་རྔུབ་ཡས་ཕར་བཏང་ཡས། ད་ཕྱི་ཡི་དབུགས་གཙང་མ་ཚུར་ལེན་ཡས་དང་ནང་གི་ད་རླུང་དབུགས་བཙོག་པ་དེ་ཕར་བཏོན་ཡས་ད་ཁོ་འགྲོ་སྟངས་གཅིག་པ་རེད་བ། རེད་དེ་ཡིན་ནའི་དབུགས་ཕར་སྦྱིན་གཏོང་བྱེད་ཡས་དེ་ཤུགས་ཆེ་ཡི་སྲོག་འཛིན་རླུང་དང་འབྲེལ་བ་ཆགས་བསྡད་ཡོད་འདུག་བ། དབུགས་རྔུབ་ཕྱིན་དུ་ད་ཕྱི་མ་དོར་ཡས་དྲེག་པ་རྒྱག་ཡས་རེད་བ། ད་ལྟ་ང་ཚོས་མ་གི་ལ་གསོ་བ་རིག་པ་ཡང་མ་གི་ལ་ཕྱིན་པ་ཡིན་ན་གནས་སྐབས་ཀྱི་སྤྱོད་ལམ་ནང་ལོགས་ལ། སྤྱོད་ལམ་ནང་གནས་སྐབས་སྤྱོད་ལམ་13ཟེར་བཤད་ཡོང་གི་རེད་བ། བཤང་བ་བཀག་པ་ཁ་རུ་མི་གཙང་བྱུང་ཟེར་འགྲོ་བ། སྒྲིབ་པ་བཀག་པ་ཟེར་འགྲོ་བ་དང་དེ་འདྲའི་གི་ཉེས་སྐྱོན་13ཅིག་ད་འདི་དཔེར་ན་ང་ཚོས་ཀྱི་སྒྲིབ་པ་བརྒྱབ་པ་ཡིན་ན་རེད། གློ་བརྒྱབ་པ་ཡིན་ན་རེད། གཅིན་པ་བཙོག་པ་ག་རེ་བྲོ་བ་ཡིན་ན་ཁོ་རང་བཞིན་གྱི་རང་བབ་ལ་བཞག་བྱས་མར་ཐོན་དགོས་རེད་མ་གཏོགས་ཅིག་ཁོ་ཨུ་ཚུགས་རྒྱབ་བྱས་མར་བཙིར་ཡས་དང་ཡང་རྦད་དེ་མ་བྱུང་བཞིན་དུ་ཅིག་བཏོན་ཡས་དང་དེ་འདྲ་བྱེད་ཆོག་མི་འདུག་བ། འདིའི་རང་བཞིན་ཁོ་རླུང་འཁྲུགས་འགྲོ་གི་རེད་བ། རླུང་རྐྱེན་བྱས་ཏེ་ཆགས་འགྲོ་གི་རེད་བ། འོ་བྱས་ཙང་དབུགས་རྔུབ་ཕྱིན་དུ་མགྲིན་པ་དྲེག་པ་འབྱིན། ད་འདི་ལས་གལ་ཆེ་ཆེ་ག་རེ། བློ་དང་དབང་པོ་གསལ་ཞིང་སེམས་འཛིན་བྱེད་ཟེར། ད་འདི་སྲོག་འཛིན་རླུང་གི་བྱེད་ལས་སུ་ད་འདི་བློ་དང་དབང་པོ་གསལ་ཞིང་སེམས་འཛིན་པར་བྱེད་ཀྱི་རེད་ཟེར་འདི་ང་ཚོའི་གསོ་བ་རིག་པའི་གཞུང་ཙམ་མ་ཡིན་པ། ད་ལྟ་འདིའི་སྐབས་སུ་ནི་གསང་སྔགས་གཞུང་ནང་ལོགས་ལ་ག་རེ་གསུང་དགོས་རེད་ཟེར་ན། ཨ་ནི་སྲོག་འཛིན་རླུང་འདི་གི་བྱེད་ལས་གཙོ་བོ་ཅིག་ག་རེ་བྱེད་དགོས་རེད་ཟེར་ན་དེ་རེད། དབང་པོའི་སྒོ་འདྲེན་པར་བྱེད་པ། ཨ་ནི་ཚེ་སྲིང་བར་བྱེད་པ་ཟེར་གྱི་ཡོད་རེད་པ། འོ་དེ་ཚོ་ད་དོན་དག་འདྲ་པོ་འདྲ་པོ་རེད། བློ་དང་དབང་པོ་གསལ་ཞིང་སེམས། ད་བློ་ཟེར་ཡ་དེ་ཤེས་པ་རེད་པ། བློ་དང་ཤེས་པ་དོན་གཅིག་བཤད་རེད་པ། བློ་དང་ཤེས་པ་གསལ་བར་བྱེད་འདི་བྱེད། ད་དབང་པོ་གི་དབང་པོ་ལྔ་དེ་ཡུལ་འཛིན་པར་བྱེད་ཡ་རེད་པ། དབང་ཤེས་ལྔ་དེ་ཚོ་གི་འོ་དེ་ཚོ་ཚང་མ་ད་གཙོ་བོ་དེ་སྲོག་འཛིན་རླུང་། སྲོག་འཛིན་རླུང་ལ་བརྟེན་ནས་ད་ཁོ་ལུས་ལག་པ་བྱས། ལག་པ་བརྟེན་ནས་འདི་ང་ཚོ་གི་ད་དབང་པོ་དེ་ཚོ་ཤར་ཡོང་གི་རེད་པ། ད་འདི་གི་དཔེར་ན་མིག་གིས་གཟུགས་མཐོང་བ་བྱས་རེད་པ། རྣ་བས་སྒྲ་ཐོས་པ་བྱས། སྣ་ཡིས་དྲི་སྣོམ་པ་བྱས། ལྕེས་རོ་མྱོང་བ་བྱས། ཡོངས་རྫོགས་འདི་རྩ་བ་ཐུག་ས་འདྲ་པོ་འདི་སྲོག་འཛིན་རླུང་གི་བྱེད་ལས་རང་ཐུག་བསྡད་ཡོད་རེད་ད། བློ་དང་དབང་པོ་གསལ་ཞིང་སེམས་འཛིན་བྱེད། ད་སེམས་འཛིན་པར་བྱེད་གསུངས་པ་ལ་ད། སེམས་འཛིན་པ་ཟེར་མཁན་དེ་ད་ལྟ་གསང་སྔགས་གཞུང་ནང་ལ་ག་རེ་གསུངས་པ་ཟེར་ན། ཚེ་བསྲིང་བ་ཟེར་གྱི་རེད་པ། ཚེ་བསྲིང་བ་ཟེར་གྱི། ད་ཚེ་བསྲིང་གསུངས་པ་ལ་ང་རང་ཚོའི་ཚེ་ཟེར་མཁན་དེ་དུས་ཡུན་ཅིག་ལ་གོ་བསྡད་དགོས་རེད་དེ། ཚེ་རིང་པོ་གནས་མ་གནས་ཟེར་མཁན་དེ་སྤྱིར་བཏང་གཟུགས་པོའི་འཕྲོད་བསྟེན་དང་བསམ་བློ་བཏང་ཚུལ་རེད་དེ། གཉིས་ནས་རླུང་། སྲོག་འཛིན་རླུང་དེ་ཞེ་པོ་ཅིག་གལ་ཆེན་པོ་རེད་དོ། སྲོག་འཛིན་རླུང་དེ་གིས་ཉི་མ་གཅིག་ལ་ཁོ་དངངས་སྐྲག་དང་བྲེལ་བ་ག་ཚོད་ཆེ་འབྱིན་རྔུབ་མང་ང་བྱས་པའི་ཚོད་ཀྱིས་མིའི་ཚེ་ཐུང་དུ་འགྲོ་ཡ་ཞིག་དཔེར་ན་ཉི་མ་གཅིག་རླུང་21000་རྒྱུ་གི་ཡོད་ན། ད་དེ་ལ་ཚད་བརྒལ་བ་མང་ང་རྒྱུ་གི། 21000་དེ་ནང་ལོགས་ལ་རླུང་དེ་ཡ་ད་ལྟ་ལས་ཀྱི་རླུང་དང་སྲོག་རླུང་ཟེར་གཉིས་ཅིག་དེ་ཡོད་རེད་པ། ལས་རླུང་དང་ཡེ་ཤེས་ཀྱི་རླུང་གཉིས་ཡོད་པའི་ནང་ནས་ལས་ཀྱི་རླུང་དེ་དུས་རྒྱུན་ང་ཚོ་སྣ་བུག་ནས་ཕར་དབུགས་དང་ཚུར་བསྡུ་ཡས་དེ་རེད་པ། ད་དེ་ནས་བརྒྱ་ཆ་ཕལ་ཆེར་དབུགས་21000་ནས་ཨ་ནི་675་ཙམ་ཅིག་ཡེ་ཤེས་རླུང་ཆགས་བསྡད་ཡོད་རེད་པ། ད་ཡེ་ཤེས་རླུང་དེ་ཉི་མ་གཅིག་ལ་ཚད་ལས་བརྒལ་བ་བཏང་བ་ཡིན་ན། ཕྱིན་པ་ཡིན་ན། མི་ཡི་ཚེ་ཐུང་དུ་འགྲོ་བའི་ཟེར་ནི་དེ་རེད་པ། ད་ནང་ང་ཚོ་གི་དཔེར་ན་ད་དབུགས་དེ་ཚད་ལས་བརྒལ་བ་ཐོན་ཡ་དེ་ག་རེ་བྱས་ནས་ཐོན་དགོས་ལབ་ན། གཙོ་ཆེ་སེམས་རེད་པ། སེམས་འཛིན་པ་ཟེར་འདི། སེམས་ཡི་འཛིན་པ་བྱས་ཏེ་སེམས་ལ་སྟངས་འཛིན་བྱས། སེམས་ཞི་བདེ་བག་ཕེབས་བྱས་ལྷོད་ལྷོད་མེད་ན། དབུགས་འབྱིན་གཏོང་དེ་རང་བཞིན་གྱིས་སེམས་ལ་དངངས་སྐྲག་དང་ཞེད་སྣང་དང་། ད་དེ་འདྲ་བྱས་ན་རང་བཞིན་དབུགས་འབྱིན་གཏོང་དེ་ཁོ་བྲེལ་བ་ཚ་རུ་འགྲོ་གི་རེད་པ། འོ་དེ་འདྲ་བྱས་བྱས་གཙོ་ཆེ་ཤོས་ཡེ་ཤེས་རླུང་འདི་ཕར། ད་སྲོག་འཛིན་དང་འབྲེལ་བ་ཡོད་པ་སོང་ཙང་ཚེ་ཐུང་མ་ཐུང་ཟེར་ནས་དེ་གསང་སྔགས་གཞུང་ནས་བཤད་པ་ནང་བཞིན། གསོ་བ་རིག་པའི་གཞུང་ད་ག་རང་བཤད་ཀྱི་འདུག་པ། འོ་དེ་སྲོག་འཛིན་རླུང་འདི་བྱས། ད་སྙིང་ཐིག་ཉིད་དུ་ཞུས་པ་ནི་དུས་ཚོད་ཞེ་དྲག་མེད་པ་སོང་ཙང་། ཨ་ནི་ད་སྲོག་རླུང་གཉིས་པ་འདི་སྲོག་འཛིན་གྱེན་རྒྱུ། གྱེན་དུ་རྒྱུ་བའི་རླུང་ནི་དྭངས་ལ་གནས། གནས་ས་དེ་རེད་པ། ད་རྒྱུག་ས་དེ་སྣ་ལྕེ་ལྐོག་མ་རེད་པ། སྣ་བུག་ནས་དབུགས་བཏང་ཡས་རེད། ལྕེ་དང་དེ་ཚོ་ནས་ད་ཟས་འཇུ་ཡས་ལ་སོགས་པ་ཡོད་རེད་པ། འོ་དེ་ཚོ་སྣ་ལྕེ་ལྐོག་མ་བརྒྱུད་ཚིག་འབྱིན་པ། ཚིག་འབྱིན་པ་ཟེར་ད་ང་ཚོ་གི་ཁ་ནས་སྒྲ་ཐོན་ཡས་དེ། སྐད་ཆ་བཤད། ད་ཁ་ནས་སྐད་ཆ་བཤད་པ་ཙམ་འགྲིག་གི་མ་རེད་པ། མི་ལྐུགས་པ་ཁ་ཤས་ལ་དཔེར་ན་སོ་ཡོད་རེད། ལྕེ་ལེ་ཡོད་རེད། ལུས་དང་ཚང་མ་ཡོད་རེད་དེ། ཡིན་ནའི་ཁ་ནས་སྒྲ་ཐོན་ཐུབ་ཀྱི་མ་རེད་པ། ད་འདི་མང་པོ་ཞིག་གོ། ང་ཚོའི་གསོ་བ་རིག་པའི་གཞུང་ཁ་ཤས་ལ་རླུང་གིས་ལྐུགས་པ་ཟེར་ནས་ཡོང་གི་འདུག་པ། ལྐུགས་པ་དེ་ལ་དབང་པོ་གི་སྐྱོན་ཅན་ཐོག་ནས་ལྐུགས་པ་གཅིག་བྱས། རིགས་གཅིག་ཡང་རླུང་གིས་ལྐུགས་པ་ཟེར། རླུང་དེ་ནས་རྒྱལ་པོ་ཤུགས་ཆེན་པོ་བྱས་ན་སྐད་ཆ་བཤད་མ་ཐུབ་ལྷག་བསྡད་ནི་རེད་པ། འོ་དེ་འདྲས་བྱས་བྱས་ད། དཔེར་ན་ཕར་སྐད་ཆ་ཚིག་སྒྲ་དག་པོ་ཐོན་ཡས། ཚིག་གསལ་པོ་བརྗོད་ཐུབ་ཡས་ལ་སོགས་པ་མང་པོ་ཅིག་རྩ་བའི་ད་ང་ཚོའི་གཟུགས་པོའི་ནང་ལོགས་ཁ་དང་ལྕེ་དང་གྲུབ་ཆ་དེ་ཚོ་འབྲེལ་བ་ཆགས་ཀྱི་རེད་དེ། དེ་ལས་གལ་ཆེ་ཅིག་རླུང་དེ་དཔེ་རྒྱུ་ལམ་དེ་དཔེ་གལ་ཆེན་པོ་རེད་འདུག་པ། དེ་བྱེད་ལས་ཅིག་ད་ལྟ་གྱེན་རྒྱུ་རླུང་བྱེད་དེ་རེད་པ། གྱེན་དུ་རྒྱུ་བའི་རླུང་ནི་དྭངས་ལ་གནས། སྣ་ལྕེ་ལྐོག་མ་བརྒྱུད་ཅིང་ཚིག་འབྱིན་ལ། སྟོབས་དང་ཁ་དོག་འབད་རྩོལ་དྲན་གསལ་བྱེད་ཟེར་གྱི། ད་གཟུགས་པོའི་སྟོབས་དང་དབང་པོ་གཟི་དང་སྟོབས་རྒྱས་ཅིག་ལྷག་པར་དུ་དྲན་ཤེས། ད་དྲན་པ་ཟེར་མཁན་འདི་སེམས་ཀྱི་སྒོ་བྱེད་ལས་ཅིག་རེད་པ། སེམས་ད་གིན་གང་དེ་ལ་སྲོག་འཛིན་རླུང་དེ་གིས་སེམས་འཛིན་པར་བྱེད་ཀྱི་ལ་ཟེར་བ། ད་འཛིན་པར་བྱེད་པ་ཙམ་གྱིས་འགྲིག་གི་མི་འདུག་པ། དྲན་པ་ཏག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 ་དགོས་རེད་པ། ད་དྲན་པ་ཟེར་མཁན་དེ་ད་ནང་ཆོས་ནས་བཤད་པ་ཡིན་ན། ད་དྲན་པ་ཉེར་བཞག་ཟེར་རུ་དགོས་མེད་ཡོད་རེད་པ། ད་སེམས་དྲན་པ་དེ་མེད་སོང་ན་ནི་ག་རེ་བྱས་མ་བྱས་སེམས་ཡོད་པ་ཡིན་ནའི་སེམས་མེད་པ་ནང་བཞིན་ཆགས་འགྲོ་གི་རེད་པ། འོ་དེ་སེམས་དྲན་པ་ཟེར་མཁན་དེ་དྲན་ཤེས་ཉམས་འགྲོ་ཡས་ཅིག་ཡང་གྱེན་རྒྱུ་རླུང་དང་འབྲེལ་བ་ཆགས་བསྡད་ཡོད་འདུག་པ། འོ་འདུག་སེ་སྲོག་འཛིན་གྱེན་རྒྱུ་བྱེད། ཁྱབ་བྱེད་རླུང་ནི་སྙིང་ལ་གནས་པ་བྱེད་ཀྱི་རེད། ད་འདི་གཙོ་ཆེ་དེ་རེད། ལུས་ཀུན་ཁྱབ་པར་གྱུར་ཅིང་གདེང་འཇོག་སྤྲོ། ད་འདི་ང་ཚོ་གསོ་བ་རིག་པའི་གཞུང་ནང་ནས་ག་རེ་གསུང་གི་ཡོད་ཟེར་ན། ལུས་ཀུན་ཁྱབ་པར་གདེང་འཇོག་ཟེར་གྱི་དུས་ལུས་ཁྱབ་པ་ཟེར་གྱི་དེ། སྙིང་དེ་སྙིང་ནི་རྒྱལ་པོ་ཚེ་སྲོག་སེམས་ཀྱི་རྟེན་གསུངས་པ་ནང་བཞིན། ད་ག་ནང་བཞིན་སྙིང་ནི་རྒྱལ་པོ་གདན་ལ་བཞུགས་པ་འདྲ་གསུང་གི་ཡོད་རེད་པ། སྙིང་དེ་རྒྱལ་པོ་ནང་བཞིན་གྱི་ལུས་ཚང་མ་ལ་ང་ཚོས་མ་སོང་ན་སྟངས་འཛིན་བྱེད་མཁན་ཡིན་ན་རེད། བཅུད་འགྲོ་མ་ས་སྤྲད་མཁན་དེ་རེད་པ། ཐ་མ་ང་ཚོས་ཞལ་ལག་ཟོས་འཇུ་བྱེད་མ་ལག་ལས་ཀ་བྱས་ཁྲག་ཟ། ཁྲག་གི་དྭངས་མ་དྭངས་མ་དྭངས་མ་དེ་ད་སྙིང་ལ་སྙིང་ནས་ནི་ཕར་རྒྱུ་ལམ་བརྒྱུད་བྱས་ཕར་ལུས་ཚང་མ་ལ་ཕར་ཁྱབ་འགྲོ་གི་རེད་པ། ད་ང་ཚོས་གསོ་བ་རིག་པའི་གཞུང་ནས་དེ་འདྲ་ཞིག་གོ་བ་ལེན་དགོས་ཀྱི་བསམ་གྱི་འདུག་ཡང་གསང་སྔགས་གཞུང་ནང་ནས་ཡང་སྙིང་དེ་གི་སེམས་འཛིན་པ་བྱས་བྱས་ཡང་ལུས་ཚང་མ་ལ་སྟངས་འཛིན་བྱས་ཏེ་དེ་འདྲའི་གོ་བ་ལེན་ཆོག་གི་རེད་པ། ད་ལྟ་ང་ཚོས་གསོ་བ་རིག་པའི་གཞུང་ནང་ལོགས་ནས་སྙིང་དེ་གི་ཨ་ནི་ཁྲག་གཙང་མ་དེ་ཕར་དབུགས་གློ་བ་ནས་ཚུར་ཁྲག་གཙང་མ་བཟོས་ཚར་རྒྱུ་གི་ཁྲག་མ་སོང་ན་ཞལ་ལག་མཆོད་ཆོག་ཆོག་གཙང་མ་དེ་སྙིང་ལ་སྤྲད། སྙིང་གི་བྱེད་ལས་ཐོག་ནས་དྭངས་འཛུམ་ཐོག་ནས་གཟུགས་པོ་ཚང་མ་ཁྱབ་དེ་མ་ཁྱབ་པ་ཡིན་ན་ཁྲག་འཁོར་རྒྱུག་བྱེད་ལས་དེ་མེད་ན་ངས་ད་ལྟ་མཛུབ་གུ་ལག་པ་རྐང་པ་འཁོར་རྒྱུག་རྒྱག་དེ་ཡོད་མ་རེད་པ། འོ་དེ་བྱས་ཙང་ཁྱབ་བྱེད་རླུང་ནི་སྙིང་ལ་གནས་པ་དེ་ལུས་ཀུན་ཁྱབ་པར་གྱུར་ཅིང་གདེང་འཇོག་སྤྲོ་ཟེར། འདེགས་འཇོག་ལག་པ་ཡར་བཀྱག་ཡས། བརྐྱང་བསྐུམ་བྱེད་ཡས། འགུལ་སྐྱོད་རྒྱག་ཡས། ད་མུ་མེན་བྱེད་ཆོག་རེད་པ། འདི་ཡོངས་སུ་རྫོགས་པ་དེ་ཚན་རིག་ཐོག་ནས་བཤད་པ་ཡིན་ནའི་ཁྲག་གི་རྒྱུ་ལམ་དང་འཁོར་རྒྱུག་བྱེད་ལས་དེ་ཡག་པོ་མེད་ན་རང་བཞིན་ཁོ་ང་ཚོའི་གི་ཚོར་བ་མེད་རྒྱུ་དེ་ཆགས་འགྲོ་གི་རེད་པ། འདི་འདྲ་ཞིག་གོ་ལེ་ཡིན་ས་རེད། ཁྱབ་བྱེད་རླུང་སྙིང་ལ་ལུས་ཀུན་ཁྱབ་པར་གྱུར་གདེང་འཇོག་སྤྲོ། བརྐྱང་བསྐུམ་རྗེས་མཚུངས་བྱ་བ་ཕྲ་རགས་ལུས། གཟུགས་པོའི་བྱ་བ་བྱེད་དེ་བྱེད་ལས་ཀ་མང་པོ་ཅིག་ཁྱབ་བྱེད་རླུང་ལ་འབྲེལ་བ་ཆགས་ཀྱི་རེད། འགུལ་སྐྱོད་བཏང་ཡ་རིགས་ཚང་མ་རེད་པ། ད་རླུང་ག་ཚོད་ཆགས་སོང་། སྲོག་འཛིན་གྱེན་རྒྱུ་ཁྱབ་བྱེད་བྱེད། ད་མེ་མཉམ་དེ། མེ་དང་མཉམ་པའི་རླུང་དེ་ཕོ་བར་གནས་རེད་པ། ད་གནས་ནི་ག་ཞིག་གི་ཟེར་ན། ནང་ཁྲོལ་ཀུན་ཏུ་རྒྱུ་ཞིང་ཁ་ཟས་འཇུ། ནང་ཁྲོལ་ཟེར་ཙམ་པ་ལ་ད་གཙོ་ཆེ་ཤོས་དེ་ཕོ་བ། དེ་ནི་མ་ཞུ་བའི་ནས་ཕོ་བ། ཞུ་བའི་ནས་རྒྱུ་མ་དང་དེ་མར་ལོང་བྱས། ཞུ་དང་མ་ཞུ་མཚམས། རྒྱུ་མ་དང་ལོང་། ད་དེ་ཚོའི་གི་ནང་ཁྲོལ་ནང་ལོགས་ལ་དུས་རྒྱུན་ང་ཚོ་གི་ཞལ་ལག་དཔེར་ན་ཟས་རགས་པ་ཟ་ན་རེད། སྐོམ་འཐུང་བ་ཡིན་ན་ག་རེ་བྱས་པ་དེ་འཇུ་བྱེད་མ་ལག་ཏག་ཏག་བྱས་བྱས། ཨ་ནི་དྭངས་མ་ཁྲག་ཤ་ཚིལ་རུས་རྐང་ཁུ་བ་བར་དུ་ལུས་ཟུངས་དེ་ཡག་པོ་ཞིག་སྨིན་པ་བྱས་ནས་ཀྱི་ཨ་ནི་ང་ལུས་པོའི་གཟི་བརྗིད་དང་བཀྲག་མདངས་ཟེར་འདི་ལུས་སྟོབས་དང་ལྡན་པ་ཟེར་ཆགས་དགོས་ཀྱི་རེད་པ། འོ་འདི་ཐུག་ས་འདི་ད་ཕོ་བའི་མེ་དྲོད་ལ་ཐུག་ཡོད་པ་སོང་ཙང་མེ་དང་མཉམ་པའི་རླུང་དེ་ཕོ་བ་ནས་ནང་ཁྲོལ་ཀུན་ཏུ་རྒྱུ་ཞིང་ཁ་ཟས་འཇུ། ཁ་ཟས་འཇུ་བ་ཙམ་མ་ཟད་བྱེད་ལས་གཙོ་བོ་ཅིག་དྭངས་སྙིགས་འབྱེད་ཅིང་གནོད་བྱ་སྨིན་པར་བྱེད། དྭངས་སྙིགས་འབྱེད་པ་ཟེར་གྱི་དེ་བད་ཀན་མྱག་བྱེད་ཀྱི་ཕོ་བ་ལ་ཁ་ལག་ཟས་པ་དེ་མྱག་མཁྲིས་པ་འཇུ་བྱེད་ཀྱི་མེ་ནང་བཞིན་བསྐོལ་བྱས་འཇུས། འཇུས་ཚར་བའི་གི་ཁུ་བ་དེ་མར་ཕྱིན་བྱས་ཨ་ནི་དྭངས་མ་དང་སྙིགས་མ་ཟེར་ན་ད་ཡག་པོ་དང་སྡུག་ཅག་དབྱེ་བ་ཕྱེ་བྱས། དྭངས་མ་དེ་ཡང་དྭངས་མ་འགྲིམ་པའི་རྩ་དགུ་བརྒྱུད་དེ་མཆིན་པ་ལ་ཕྱིན། མཆིན་པ་ལ་ཁྲག་བཟོས། ཁྲག་བཟོས་པའི་དེ་ཁྲག་དྭངས་མ་དེ་ཨ་ནི་གློ་བ་ལ། གློ་བ་ནས་རླུང་གཙང་མ་བཟོས་ནས་སྙིང་ལ་གཞི་ནས་ང་ཚོ་གི་ཟུངས་ཁྲག་ཟེར་འབྱོར་བ། ད་སྙིགས་མ་དེ་ག་རེ་ནི་བསྐ་བ་བཤང་འགྱུར་སླ་བ་གཅིན་དུ་འགྱུར་ཟེར། བཙོག་པ་དང་གཅིན་པ། དྲི་མ། རྔུལ་ནག་ལ་སོགས་པ་འདི་ཡོངས་རྫོགས་པ་དེ་དེ་སྙིགས་མ་དེ་ཐོན་བསྡད་ཡོད་རེད་པ། འོ་དེ་བྱེད་ལས་ཡོངས་རྫོགས་དེ་ད་རླུང་མེ་མཉམ་ཟེར་མཁན་དེ། མེ་དང་མཉམ་པའི་རླུང་དེ་ཕོ་བ་ནས། ནང་ཁྲོལ་ཀུན་ཏུ་རྒྱུ་ཞིང་ཁ་ཟས་འཇུ། དྭངས་སྙིགས་འབྱེད་ཅིང་གནོད་བྱ་སྨིན་པར་བྱེད། གནོད་བྱ་སྨིན་པ་ཟེར་ན་ད་མ་གི་གནོད་བྱ་བཅུ་དེ་དེ་རེད་པ། ལུས་ཟུངས་བདུན་དང་དྲི་མ་གསུམ་དེ། དཔེར་ན་བཤང་བ་ན་བཤང་བ་སྨིན་བྱས་བཤང་བ་མར་ཐོན་དགོས་ཀྱི་རེད། གཅིན་པ་ན་གཅིན་པ་སྨིན་བྱས་གཅིན་པ་ཐོན་དགོས་རེད་མ་གཏོགས་པ་ཅིག་གིས་གང་ཟ་བ་དེ་མར་ཐོན་པ་ཡིན་ན་མ་ཞུ་བ་ཟེར་གྱི་རེད་པ། མ་ཞུ་བ་དེ་རྩམ་པ་ཟ་ན་རྩམ་པ་རང་མར་བཤད་པ་ཡིན་ན་ཁོ་འཇུ་ཐུབ་ཡོད་མ་རེད་པ། རྩམ་པ་དེ་འཇུས་བྱས་སྨིན་བྱས་ནི་བཤང་བ་དང་གཅིན་པ་དང་ཏག་ཏག་ཐོན་པ་ཡིན་ན་ནི་ང་ཚོའི་དེ་དྭངས་མ་དེ་ལུས་ཟུངས་ལ་ནི་གཟུགས་པོ་ལ་ཕན་པ་བྱས་ཏེ་ཆགས་བསྡད་ཡོད་རེད་པ། འོ་དེ་འདྲས་བྱས། ད་ལྟ་རྒན་ལགས་ཀྱིས་ནང་ཁྲོལ་ཀུན་ཏུ་རྒྱུ་ལ་ནང་ཁྲོལ་ལབ་དེ་དོན་གནད་ཚང་མ་ལ་ འོ་དེ་ནང་ཁྲོལ་དེ་ད་ནང་ཁྲོལ་ཟེར་གྱི་དེ་སྤྱིར་བཏང་ད་ང་ཚོ་གི་སེམས་ཅན་གྱི་ནང་ཁྲོལ་ཟེར་བཤད་དུས་ཙམ་པ་བོད་འདི་པ་ལ་ག་རེ་བཤད་ཀྱི་ཟེར་ན། ད་སྙིང་གློ་བ་མཆིན་པ་མཆེར་པ་དོན་ལྔ་སྣོད་དྲུག་ཡོངས་རྫོགས་ལ་གོ་བསྡད་ཀྱི་རེད། པའི་ནང་ཁྲོལ་གྱི་ཤ་ཟ་གི་ཡོད་པས་ལབ་ན། འོ་དེ་འདྲས་གོ་བསྡད་ཀྱི་རེད་པ། ད་ད་ལྟ་ང་ཚོའི་དེ་གཙོ་ཆེ་ཤོས་དེ་བྱེད་ལས་ཐོག་ནས་ནང་ཁྲོལ་གཙོ་བོ་དེ་ཕོ་བ་བྱས། རྒྱུ་མ་དང་ལོང་འཇུ་བྱེད་མ་ལག་དེ་ཚོ་ལ། དཔེར་ན་ཁ་ནས་མར་བརྩིས་པའི་འཇུ་བྱེད་འབྲེལ་བ་ད་ཆགས་ཀྱི་རེད་དེ། གཙོ་ཆེ་ཤོས་འཇུ་བྱེད་མ་ལག་དེ་འཇུས་ནས་ད་དོན་ལྔ་དེ་ཚོ་ལ་སྙིང་གློ་བ་མཆིན་པ་དེ་ཚོ་ལ་གཞི་ནས་མྱག་ཆུ་དྭངས་སྙིགས་བྱས་ཚར་བའི་གི་དྭངས་མ་དེ་ཡར་སླེབས་བསྡད་ཀྱི་རེད་པ། སྙིགས་མ་ཡར་སླེབས་ཀྱི་མ་རེད་པ། སྙིགས་མ་དེ་སྣོད་དྲུག་ཏུ་རེད་པ། དོན་ལྔ་ཟེར་མཁན་དེ་ཁོ་ང་ཚོས་མར་དྭངས་མ་ལེན་ས་དེ་བྱས། སྣོད་དྲུག་དེ་སྟོང་པའི་ཆ་དེ་ལ་སྙིགས་མ་ཚང་མ་མར་ཟགས་ས་དེ། འོ་དེ་འདྲས་བྱས་ཏེ་དྭངས་སྙིགས་བྱས་ཏེ་གནོད་བྱ་སྨིན་པར་བྱེད་ཟེར་མཁན་ཅིག་ནང་ཁྲོལ་ཀུན་ཏུ་རྒྱུ་ཟེར་མཁན་དེ། འོ་དེ་འདྲའི་ནང་ཁྲོལ་ཟེར་ཙམ་པ་ལ་གཟུགས་པོའི་ནང་ལོགས་ཀྱི་དོན་ལྔ་སྣོད་དྲུག་ཆ་ཤས་ཡོངས་རྫོགས་གོ་བ་དང་གཅིག་ཏུ། གསོ་བ་རིག་པའི་གཞུང་ནི་ད་ལྟ་གཙོ་བོ་དེ་ཕོ་བ་དང་རྒྱུ་མ་ལོང་དེ་ཚོ་གི་འཇུ་བྱེད་ཀྱི་བྱེད་ལས་བྱེད་ཕྱོགས་དེ་ཚོ་ལ་དགོངས་པ་བཞེས་ན་རེད་པ། ད་ཐ་མ་དེ་ཐུར་སེལ་རླུང་དེ་རེད། ད་ཐུར་དུ་སེལ་བའི་རླུང་ནི་གཞང་ལ་གནས་གསུངས་རེད་པ། ད་སྤྱིར་བཏང་གསང་སྔགས་གཞུང་དང་གཞན་པ་ལ་ཐུར་དུ་སེལ་བའི་རླུང་ནི་གསང་གནས་ལ་གནས་གསུངས། ད་གསང་གནས་དང་གཞང་ཟེར་ཙམ་པ་ལ་ད་ལྟ་ང་ཚོ་གི་གནས་ས་དང་རྒྱུ་ལམ་དེ་ཧ་ལམ་འདྲ་པོ་འདྲ་པོ་རེད་འདུག་པ། ཐུར་དུ་སེལ་བའི་རླུང་ནི་གཞང་ལ་གནས། ཨ་ནི་རྒྱུག་ས་དེ་ལོང་དང་ལྒང་པ། ལོང་ལྒང་པ་གསང་བ་སྣ་ནང་རྒྱུག་ཟེར། ཚང་མ་ཚུད་ཡ་ ཚུད་ཚུད་དེ་ལ་ཚུད་ཀྱི་འདུག་པ། གསང་བ་ཚུད་ཙམ་པ་ལ་ད་ང་ཚོ་ཁུ་ཁྲག་སྤྱི་སྡོམ་བྱས་ཚོ་རེད་པ། གསང་བ་ཚུད་ཙམ་པ་ལ་ད་ལྒང་པ་དེ་ག་རེ་གཅིན་པ་ཐོན་ཡ་དེ་རེད་པ། ད་ལོང་དེ་ཚོ་ནི་བཙོག་པ་ཐོན་ཡ་དེ་རེད་པ། རྡོག་རྡོག་སྡོམ་བརྒྱབ་བྱས་ཐུར་སེལ་རླུང་དེ་བྱེད་ལས་གཙོ་བོ་གཅིག་ཁུ་ཁྲག་བཤང་གཅིན་མངལ་ནང་སྤྱི་སྡོམ་བྱེད་ཟེར། མངལ་ཚུད་ཙམ་པ་ལ་ད་སྤུ་གུ་སྐྱེ་ཡ་ཚོ་རེད་པ། དཔེར་ན་སྤུ་གུ་ཞིག་ནོར་མལ་གང་སོ་ནས་རྒྱུན་ལྡན་གྱི་གང་སོ་ནས་གཤག་བཅོས་མེད་པ་ཅིག་སྐྱེ་གི་ཡིན་ན་རླུང་གི་ཤུགས་ལ་བརྟེན་ནས་སྤུ་གུ་སྐྱེ་དགོས་རེད་མ་གཞི། རླུང་གི་རྒྱུ་བ་ག་གེ་མེད་སྤུ་གུ་སྐྱེ་ཐུབ་མ་རེད་པ། བྱས་ཙང་ནང་ཁྲོལ་ཀུན་ཏུ་རྒྱུ་ཞིང་ཁ་ཟས་འཇུ། དེ་རེད་ཕ་གི་གང་ཟག་ད་ལྟ་མ་གི་གང་ཟག་ཐུར་དུ་སེལ་བའི་རླུང་ནི་གཞང་ལ་གནས། ལོང་དང་ལྒང་པ་གསང་བ་བརླ་ནང་རྒྱུག་ཁུ་བ་ཁྲག་བཤང་གཅིན་མངལ་རྣམས་སྤྱི་སྡོམ་བྱེད་ཟེར། འབྱིན་པ་དང་སྡོམ་པ། ད་ང་ཚོ་གཅིན་པ་དེ་ཚོ་དུས་ཐོག་དུས་ཐོག་ལ་བྲོ་བྱས་བཏང་ཡས་དང་། ཨ་ནི་མ་བྲོ་དུས་བཀག་སྡོམ་བྱས། བཙོག་པ་ཡིན་ན་བྲོ་དུས་ཏག་ཏག་བཏང་ཡས། འདི་ག་ས་ཐུར་སེལ་རླུང་འདི། ད་ཐུར་སེལ་རླུང་འདི་ལོག་པའི་ལས་བྱས་པ་ཡིན་ན་ད་མ་གཞི་གཤམ་ལ་སླེབས་ཀྱི་རེད་པ། ཁོ་ན་ཚ་མང་པོ་སྐྱེ་ཡས་དང་ད་ལྟ་དེང་སང་དཀའ་ངལ་མང་པོ་འཕྲད་ཡས་ཅིག་ད་དངོས་སུ་མ་གི་གཅིན་ལམ་རེད། བཙོག་པ་བཏང་ཚུལ་རྒྱུ་ལམ་རེད། མངལ་རེད། དེ་ཚོ་ལ་དངོས་སུ་སྐྱོན་ཆ་ཡོད་མེད་ཟེར་གྱི་རེད། དེང་སང་ཁོ་གློག་པར་བརྒྱབ་ན་རེད། བརྟག་དཔྱད་བྱས་ན་གསལ་པོ་མཐོང་ཡས་ཅིག་རེད་པ། ད་ཐུར་སེལ་རླུང་འདི་ལྟ་ག་འགྲོ་དུས་གློག་པར་བརྒྱབ་ན་མཐོང་ཡས་ཡོད་མ་རེད། མཐོང་ཡས་གང་ཡང་ཡོད་མ་རེད་པ། རེད། གཟུགས་མེད་ཆགས་རེད་པ། རླུང་ཟེར་འདི་ཡིན་ནའི་ཁོས་མ་གི་ལ་དཔེ་ལས་ཀ་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་འདུག་པ། འབྱིན་སྡོམ་བྱེད་ཙམ་པ་ལ་ང་ཚོས་མ་ཚོ་སྟངས་འཛིན་ཀོན་ཊོལ་བྱེད་གཙོ་བོ་ཅིག་རླུང་ལ་ཐུག་གི་འདུག་པ། ད་ཁོའི་ལས་ཀ་བྱེད་སྟངས་འདི་འགྱུར་བ་ཅིག་ཕྱིན་བྱས་གནོད་སྐྱོན་ཕྱིན་པ་ཡིན་ན་དཔེ་གཟུགས་པོ་ཡོངས་རྫོགས་ལ་དཀའ་ངལ་འཕྲད་འགྲོ་གི་རེད་འདུག་པ། འོ་དེ་སོང་ཙང་ཐུར་སེལ་རླུང་འདི་གནས་ས་དེ་གཞང་དང་གསང་བ་ལ་གནས་ནས་ཁུ་ཁྲག་བཤང་གཅིན་མངལ་དང་འབྱིན་སྡོམ་བྱེད་ཀྱི་རེད། ད་འདི་ཚོ་དཔེ་མཚོན་ཅིག་ག་རེ་ཡོད་ཟེར་ན། སྔོན་མ་ནད་པ་དེ་འདྲ་ཡོད་རེད། སྔོན་མ་ང་བལ་ཡུལ་དུ་བ་ནད་པ་ཅིག་སྔོན་མ་ཐུག་མྱོང་། ད་ཁོ་རང་གིས་དཔེར་ན་ད་ང་ཚོ་བཤང་འགག་ཟེར་གྱི་རེད་པ། བཙོག་པ་འགག་པའི་ནད། དེ་འདྲས་བྱུང་བྱས་ཕལ་ཆེར་ལོ་གཅིག་ཙམ་ཕྱིན། སྨན་པ་ག་ས་ག་ལ་བསྟེན་ནས་བཙོག་པ་སྨན་ཟ་བའི་དུས་ཚོད་ལ་བཙོག་པ་དུས་སུ་བབས། རང་བཙོག་པ་རང་འཇགས་འགག་རང་འཇགས་འགག་ཕྱི་ལུགས་སྨན་དེ་འདྲས་ཟ། སྨན་ཟ་བའི་དུས་ཚོད་ལ་བཙོག་པ་བབས་ཀྱི་འདུག་ཟེར། ཡང་རང་ཅག་ལ་ད་འདི་ནས་ག་གི་ག་གི་ཅིག་ལོག་ལོག་འགྲོ་གི་འདུག་ཟེར། བལ་ཡུལ་ཡོང་བྱས་ཨེམ་ཆི་ཅིག་བསྟེན་བྱས་ནི། ད་སྨན་དེབ་དེ་ཚོ་བལྟས་བྱས་ད་བཙོག་པ་བབས་པའི་གི་སྨན་ཞི་བྱེད་དྲུག་པ་ཟེར་རེད་བ། ཞི་དྲུག་ཟེར་རེད་བ། ད་ཚང་མ་ཡོད་རེད་བ། ཚང་མ་བཏང་ཚར་ཡོད་རེད་ད། ད་དུང་ཡིན་ནའི་གོ་བཙོག་པ་དེ་རྒྱུན་ལྡན་ཞིག་ཆགས་ཐུབ་ཀྱི་མ་རེད། ད་བསམ་བློ་ཡག་པོ་བཏང་བྱས་བྱས་ཙང་ང་ཚོ་གི་ཐུར་སེལ་རླུང་ཟེར་ལ་བསམ་བློ་འཁོར་བྱས། ལམ་སང་དགོང་དྲོ་དེ་བ་ཅིག་ཨ་གར་35་དང་རླུང་སྨན་ཞིག་བཏང་བཞག་རེད་བ། ད་རླུང་སྨན་དེ་གིས་ཐུར་སེལ་རླུང་འཁྲུགས་རྒྱུ་དེ་ལ་རླུང་སྨན་ཕན་གྱི་རེད་མ་གཞི་མཁྲིས་པ་སྨན་ཕན་གྱི་མ་རེད་བ། བྱས་ཙང་རླུང་སྨན་བཏང་བཞག་པའི་རྗེས་ལ་ཨ་ནི་གཞི་ནས་རྦད་དེ་ཟླ་བ་གཅིག་ཙམ་ནང་ལོགས་ལ་ཨ་ནི་བཙོག་པ་བབས་པའི་དེ་ཚོ་རྒྱུན་ལྡན་ནང་བཞིན་ཆགས་སོང་ཟེར། འོ་འདི་ག་ཟེར་ན་ད་ང་ཚོ་གི་ད་ལྟ་ཐུར་སེལ་རླུང་དང་འབྲེལ་བའི་གི་ཁོ་བྱེད་ལས་དང་དེ་ཚོ་གལ་ཆེན་པོ་ཡིན་པ་དེ་བསྟན་དགོས་རེད་བ། ལོང་འོ་འདུག་བྱས་ད་རླུང་ལྔ་དེ་གི་ད་སྙིང་བསྡུས་ཉུང་བསྡུས་ཞུས་ན་བཙོག་པ་གནས་ས་བྱས། ཨ་ནི་བྱེད་ལས་བྱས། རྒྱུ་ལམ་བྱས། ད་སྙིང་བསྡུས་འདི་པོ་དེ་འདྲ་ཅིག་རེད། ལགས་སོ་ལགས་སོ་རྒན་ལགས། ཨ་ནི་ད་ལྟ་ང་ཚོ་གི་གསོ་རིག་གཞུང་ནས་བཤད་པའི་གི་རླུང་རིགས་ལྔ་དེ་དང་ཨ་ནི་ཡང་ད་ལྟ་སྒོམ་ཨེ་འདྲ་ཉམས་ལེན་བྱེད་དུས་སྐབས་སུ་ཁོ་ཚོ་གི་འཁོར་ལོ་ལྔ་ཨེ་འདྲ་ཅིག་གསུང་གི་འདུག་ག་ལ། དེ་གཉིས་བར་ལ་འབྲེལ་བ་འགྲོ་ཡོད་ན་ཡང་རླུང་ལྔ་དེ་ལ་འཁོར་ལོ་ལྔ་ཆགས་ཡོད་ན་ག་འདྲ་འགྲོ་ཡོད་ན། ད་འཁོར་ལོ་ལྔ་གསུང་ཡས་དེ་ད་ལྟ་དེ་གསུང་གི་རེད་བ། རྩ་འཁོར་ལྔ་དེ། འཁོར་ལོ་ལྔ་ཟེར་རྩ་འཁོར་ལྔ་ཡིན་གྱི་རེད། འོ་རེད། ད་འདི་ང་ཚོའི་གི་རྩ་འཁོར་ལྔ་ཆགས་སྟངས་འདི་སྤྱིར་བཏང་གསང་སྔགས་གཞུང་ནས་དཔེར་ན། དེ་རེད་བ། ལྟེ་བ་སྤྲུལ་པའི་འཁོར་ལོ། སྙིང་ག་ཆོས་ཀྱི་འཁོར་ལོ། མགྲིན་པ་ལོངས་སྤྱོད་འཁོར་ལོ། སྤྱི་བོ་བདེ་ཆེན་འཁོར་ལོ། གསང་གནས་བདེ་སྐྱོང་འཁོར་ལོ་ཟེར་འདི་རེད་བ། འཁོར་ལོ་ལྔ་འདི། ད་འདི་ང་ཚོའི་གསོ་བ་རིག་གཞུང་འབྲེལ་བ་ཡོད་རེད་པས་ཟེར་ན། འབྲེལ་བ་ཙམ་མ་ཟད། དང་པོ་ཆགས་རིམ་ཁོ་རང་གསོ་བ་རིག་པའི་གཞུང་གི་ལྟེ་བ་དང་ལུས་ཆགས་རིམ་དེ་ཡག་པོ་ཞིག་མཁྱེན་པ་ཡིན་ན། ལྟེ་བའི་སྤྲུལ་དང་འཁོར་ལོ་ཆགས་སྟངས་དེ་གསལ་པོ་ཞིག་མཁྱེན་གྱི་རེད་བསམ་གྱི་འདུག་གསང་སྔགས་གཞུང་ནས་ཁོ་ལྟེ་བ་སྤྲུལ་པའི་འཁོར་ལོ་མགྲིན་པ་ལོངས་སྤྱོད་འཁོར་ལོ་བྱས་རྗེས་དེ་ཚོའི་འཁོར་ལོ་སྤྲུལ་སྟངས་དང་སྒོམ་སྟངས་ཙམ་མ་ཤེས། དང་པོ་ག་ཚོད་ཕ་མ་གཉིས་འདུས་པའི་ཁུ་ཁྲག་ལ་བརྟེན་བྱས་ནས་ལུས་གྲུབ། ལྟེ་བ་ལ་ཆགས། ལྟེ་བ་ནས་ག་རེ་ག་རེ་རིམ་པས་ག་རེ་ག་རེ་ཆགས་ཀྱི་ཟེར་ནས་ཞིབ་ཕྲ་ཡོད་མ་རེད་བ། ད་ང་ཚོ་གསོ་བ་རིག་པའི་གཞུང་ནང་ནས་ད་ལྟ་ཕ་གི་ལ། ང་ཚོས་ག་ཚོད་ནས་རྩ་འཁོར་དེ་ཚོ་ཆགས་ཡས་དེ་ད་ལྟ་ལུས་ཆགས་ཚུལ་གྱི་ད་ལྟ་བཤད་རྒྱུད་ལེའུ་གཉིས་པ་དེ་རེད་བ། ཟླ་བ་ངེས་པ་བདུན་ཕྲག་ལྔ་པ་ལ་མངལ་གནས་ལས་གྱུར་དང་པོ་ལྟེ་བ་ཆགས་ཟེར་ཞུ་བ། ད་འདི་དཔེ་མི་སྲིད་ཀྱི་ད་ལྟ་ང་ཚོའི་ལུས་གྲུབ་ཆ་རེད། ད་ལྟ་ང་ཚོ་གི་ད་སེམས་ཡེ་ཤེས་ཀྱི་རླུང་རྒྱུ་བྱས་སེམས་འཇུག་ཚུལ་རེད། དེ་ཚོ་ཚང་མ་ཅིག་ཧ་ལམ་གྱི་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་ག་འདྲས་ཟེར་རེད་ཞུས་པ་ཡིན་ན། ཟླ་བ་ངེས་པ་བདུན་ཕྲག་ལྔ་པ་ལ་དྲུག་པ་ལྟེ་བ་ལས་དུ་སྲོག་རྩ་ཆགས་ཟེར་དུས་ཙམ་པ་ལ་ད། ཟླ་བ་ངེས་པ་བདུན་ཕྲག་ལྔ་པ་ལ་ཨ་ནི་ང་ཚོའི་ལྟེ་བ། ལྟེ་བ་དེ་དང་པོ་ཆགས་ཡོང་གི་འདུག་བ། ཨ་མའི་མངལ་དུ་ཕྲུ་གུ་ཆགས་ཡོང་དུས་ཙམ་པ་ལ། ལྟེ་བ་སྤྲུལ་པའི་འཁོར་ལོ་ལབ་དུས་ཙམ་པ་ལ་ལྟེ་བ་དེ་ད་ང་ཚོ་གི་དཔེར་ན་གསང་སྔགས་གཞུང་ནས་གལ་ཆེན་པོ་བཤད་ཀྱི་རེད་ལ། ང་ཚོ་གསོ་བ་རིག་པའི་གཞུང་ནས་བཤད་པ་ཡིན་ནའི། ལྟེ་བ་དེ་ཨ་ནི་ང་ཚོའི་སྲོག་པ་རྩ་ཆགས་སའི་ལྟེ་བ་གཅིག་ཨ་ནི་ང་ཚོ་གི་དཔེར་ན། ད་རླུང་ཁྲག་སེམས་གསུམ་ལ་སོགས་པ་གནས་ས་གི་ལྟེ་བ། ལྟེ་བ་དེ་མེད་པ་ཡིན་ན། འདི་ལ་བརྟེན་པའི་གི་མང་པོ་ཞིག་སྐྱེ་མ་ཐུབ་པའི་ཞིག་གོ་རྒྱུ་རྐྱེན་ཆགས་བསྡད་ཀྱི་འདུག་བ། བྱས་ཙང་། ཟླ་བ་བདུན་པ། ག་ཚོད་ནས་ཟླ་བ་གཉིས་པ་བདུན་ཕྲག་ལྔ་པ་ལ་དྲུག་པ་ལྟེ་བ་ལ་དེ་ཟླ་བ་དྲུག་པ་ལ་དྲུག་པ་ལྟེ་བ་ལ་དེ་སྲོག་རྩ་ཆགས་ཟེར། ལྟེ་བ་སྤྲུལ་པའི་འཁོར་ལོ་དེ་ཆགས། འདི་ལ་ད་སྤྱིར་བཏང་ང་ཚོ་གི་སྨན་གཞུང་ནང་ལ་ལྟེ་བ་དེ་ཆགས་ཀྱི་ཡོད་ཟེར། དྲུག་པ་ལྟེ་བ་ལ་དེ་སྲོག་རྩ་ཆགས་ཟེར། ལྟེ་བ་ལ་དེ་དེ་སྲོག་པ་རྩ་དེ། ད་སྲོག་པ་རྩ་ཟེར་འདི་སྲོག་ཟེར་འདི་ད་ང་ཚོའི་སྲོག་རླུང་སྲོག་འཛིན་རླུང་ཟེར་འདི་རེད་བ། སྲོག་པ་རྩ་དེ་ཆགས་མེད་ན། ཨ་ནི་བར་དོའི་རྣམ་པར་ཤེས་པའི་ལས་ཀྱིས་བསྐུལ་བའི་གི་ཡེ་ཤེས་རླུང་ལ་བརྟེན་པའི་གི་རྣམ་པར་ཤེས་པ་ཕྲ་མོ་ཅིག་ཡོད་རེད་བ། འོ་འདི་འཇུག་ས་འདི་སྲོག་པ་རྩ་དེ་ལ་བརྟེན་ནས་འཇུག་དགོས་རེད་བ། སྲོག་པ་རྩ་འདི་ང་ཚོའི་ཁང་ཁྱིམ་ལྟ་བུ་བྱས། ཨ་ནི་ང་ཚོ་གི་ཕ་ནས་ཡེ་ཤེས་རླུང་ལ་བརྟེན་པའི་སེམས་དེ་ནོར་ལྟ་བུ་བྱས། ཁང་ཁྱིམ་དང་ནོར་ལྟ་བུ་བྱས། གང་ཟེར་ཁོ་ཁང་པ་དེ་ལ་མི་ཞིག་མ་སོང་ན་ཁང་པ་བསྡད་ས་ཞིག་དགོས་རེད་བ་ད། ཁོ་བར་དོའི་རྣམ་པར་ཤེས་པ་དེ་ལ་རྣམ་པར་ཤེས་པ་ཡེ་ཤེས་རླུང་ལ་བརྟེན་ནས་ག་ས་ག་ལ་འཁྱམས་བསྡད་ཡོད་རེད་དེ། ཨ་ནི་ང་ལུས་ཆགས་ཚར་བའི་རྗེས་ལ་ང་ཚོའི་ལུས་ཕུང་པོ་དེ་ལ་ཕར་གནས་པ་བྱེད་པ་ལ་བརྟེན་ས་ཞིག་དགོས་རེད་བ། ལུས་དེ་རྟེན་སེམས་དེ་བརྟེན་པ་པོ་ཟེར་དགོས་རེད་བ། འོ་དེ་སོང་ཙང་ཨ་ནི་ང་ཚོའི་དཔེར་ན་དྲུག་པ་ལྟེ་བ་ལ་དེ་སྲོག་རྩ་ཆགས་ཟེར། སྲོག་པ་རྩ་དེ་འདུག་ལྟེ་བ་ཆགས་པ་དང་ལྟེ་བ་ལས་དེ་ནས་སྲོག་པ་རྩ་ཅིག་ཡར་འཁྲུངས་ཡོང་གི་རེད། ཨ་ནི་སྲོག་པ་རྩ་དེ་ནི་ཡར་སྲོག་པ་རྩ་ཡར་གྱེན་ལ་ཕྱིན་བྱས་སྙིང་ག་ལ་ཕྱིན། སྙིང་ག་ལ་ནི་རྩ་འདབ་གསུམ་གྱི་ཐོག་ནས་ཡར་སྙིང་ག་ཆོས་ཀྱི་འཁོར་ལོ་དེ་ཆགས་ཀྱི་ཡོད། ད་དེ་ནས་ཡང་བསྐྱར་ཡར་སྲོག་འཛིན་སྲོག་པ་རྩ་དེ་ཡར་མུ་མཐུད་ནས་ཡར་ཕྱིན་པ་ཡིན་ན་ནི་ང་ཚོ་མ་སོང་སྙིང་ག་ཆོས་ཀྱི་འཁོར་ལོ་དེ་ཡར་ཕྱིན་པ་ན་མགྲིན་པ་ལོངས་སྤྱོད་འཁོར་ལོ་རེད་བ། མགྲིན་པ་ལོངས་སྤྱོད་འཁོར་ལོ་དེ་རྩ་འདབ་གསུམ་ལ་བརྟེན་བྱས་ནས་ཕར་རྩ་འདབ་དེ་ཆགས་ཡོང་གི་ཡོད། ད་མགྲིན་པ་ལོངས་སྤྱོད་འཁོར་ལོ་དེ་ཆགས་པ་དུས་མཉམ་དུ་ལ་དེ་ནི་རྩ་གཅིག་མར་སྲོག་པ་རྩ་དེ་མར་ཐུར་དུ་མར་ཕྱིན་བྱས། གསང་གནས་བདེ་སྐྱོང་འཁོར་ལོ་ཟེར་དུས་མཉམ་ལ་ཆགས་ཀྱི་ཡོད་གསུངས་བཞག་དེ་ང་ཚོ་གི་སྨན་གཞུང་ནང་ལ་གསུངས་བཞག་གསང་སྔགས་གཞུང་ནང་ལ་ཕལ་ཆེར་འདྲ་པོ་འདྲ་པོ་རེད། ག་ཟེར་ན་ང་ཚོའི་གི་མགྲིན་པ་ལོངས་སྤྱོད་འཁོར་ལོ་གི་རྩ་འདབ་དེ་ཆགས་པ་མཉམ་དུ་ལ་དེ་ནས་མར་རྩ་སྲོག་འཛིན་རྩ་དེ་གི་རྩ་གཅིག་མར་ཐུར་དུ་ཟུག་བྱས་གསང་གནས་བདེ་སྐྱོང་འཁོར་ལོ་དེ་ཆགས་ཀྱི་ཡོད། ད་འདི་ནས་ཡང་བསྐྱར་ད་མགྲིན་པ་ལོངས་སྤྱོད་འཁོར་ལོ་ནས་རྩ་འདབ་ཅིག་ཡང་མུ་མཐུད་ནས་ཡར་སྤྱི་བོ་ལ་ཕྱིན། སྤྱི་བོ་ལ་ཕྱིན་པ་དེ་ནི་སྤྱི་བོ་བདེ་ཆེན་འཁོར་ལོ་ཟེར། འོ་དེ་ད་ལྟ་ང་ཚོའི་གསོ་བ་རིག་པའི་གཞུང་ནས་ཀྱི་དཔེར་ན། ལུས་ཆགས་རིམ་སྐབས་ལ་ད་རྩ་འདབ་ཆགས་སྟངས་དེ་འདི་འདྲ་ཆགས་དགོས་གསུངས་འདུག་བ། ད་ཆོས་ཕྱོགས་ནས་གསུང་ཡས་དེ་འདི་རེད། དཔེར་ན་ང་ཚོའི་སྤྱི་བོ་བདེ་ཆེན་གྱི་འཁོར་ལོ་ཟེར་བ་དེ་ཟེར་ནི་ད་འདི་རེད། ཐིག་ལེ། ཐིག་ལེ་བདེ་བ་ཆེན་པོ་ངོ་བོར་གནས་པ་སོང་ཙང་བདེ་ཆེན་འཁོར་ལོ་ཟེར། སྙིང་ག་ཆོས་ཀྱི་འཁོར་ལོ་ཟེར་ཙམ་པ་ལ་ད་སེམས་ཀྱི་རང་བཞིན་ཆོས་ཀྱི་རྟེན་ཡིན་པས་ན་སྙིང་ག་ཆོས་ཀྱི་འཁོར་ལོ་ཟེར། མགྲིན་པ་ལོངས་སྤྱོད་འཁོར་ལོ་ཟེར་བ་ན་ནི་རོ་དྲུག་ལ་ལོངས་སྤྱད་པ་ཟེར་རེད་བ། རོ་དྲུག་ལ་ལོངས་སྤྱད་པར་གྱུར་པས་ན་མགྲིན་པ་ལོངས་སྤྱོད་འཁོར་ལོ་ཟེར། འདི་ནི་གསང་གནས་བདེ་སྐྱོང་འཁོར་ལོ་ཟེར། ཁོ་རང་ད་འདི་ཁོ་རང་ཡང་ཆགས་རིམ་འདི་གསོ་བ་རིག་པའི་གཞུང་ནང་ནས་ནི་ག་སོ་ནས་ལྟེ་བ་སྤྲུལ་པའི་འཁོར་ལོ་ནས་ནི་ག་སོ་ནས་སྙིང་ག་ཆོས་ཀྱི་འཁོར་ལོ། སྙིང་ག་ཆོས་ཀྱི་འཁོར་ལོ་ནས་མགྲིན་པ་ལོངས་སྤྱོད་འཁོར་ལོ། མགྲིན་པ་ལོངས་སྤྱོད་འཁོར་ལོ་དུས་མཉམ་དུ་གསང་གནས་བདེ་སྐྱོང་འཁོར་ལོ། འདི་ནས་ཡར་མུ་མཐུད་ཕྱི་མ་སྤྱི་བོ་བདེ་ཆེན་འཁོར་ལོ་བྱས་འདུག་ཆགས་ཀྱི་ཡོད། འདི་ཆགས་པ་མཉམ་དུ་ལ་ཟླ་བ་གཉིས་པ་བདུན་ཕྲག་ལྔ་པ་ལ། ལྔ་གནས་ལུས་ཀྱི་དང་པོ་ལྟེ་བ་ཆགས། དྲུག་པ་ལྟེ་བ་ལ་དེ་སྲོག་རྩ་ཆགས། བདུན་པ་མིག་གི་དབང་པོ་གཟུགས་སུ་འདོད་ཟེར་གྱི་འདུག་པ། གཞི་ནས་སྙིང་དང་དབང་པོ་དེ་ཚོ་ཐོན་ཡོང་བ་ཅིག་ད་དྲུག་པ་ལྟེ་བ་ལ་དེ་སྲོག་རྩ་ཆགས། སྲོག་རྩ་དེ་རླུང་སེམས་ཕྲ་མོ་ཅིག་ལ་བརྟེན་བྱས་ནི་ང་རང་ཚོའི་ལུས་རགས་པ་འདི་ལ་ནི་གཞི་ནས་ཀྱི་བར་དུ་རྣམ་པར་ཤེས་པའི་གི་ཡེ་ཤེས་རླུང་ཕྲ་མོ་འདི་ལ་ད་ཡན་ད་གསུང་ཡས་ལ་སྙིང་གི་དཀྱིལ་ལ་ཨ་བ་དྷཱུ་ཏི། དྷཱུ་ཏི་ཟེར་གྱི་ཡོད་རེད། རླུང་སེམས་ཕྲ་མོ་ཞིག་ཨ་ནི་ཡེ་ཤེས་རླུང་ཕྲ་མོ་ཅིག་ལ་བརྟེན་བྱས་ནི་སྙིང་ནང་ལ་གནས་བསྡད་ཡོད་རེད། ད་ནང་ཆོས་ནས་གསུང་སྟངས་ཅིག་ལ་གསང་སྔགས་གསུང་སྟངས་ཅིག་ལ། ཨ་འདི་ཡེ་ཤེས་རླུང་དེ་སྐྱེས་པ་ནས་མ་འཆི་བར་དུ་ཅི་ཡང་ཕྱི་ལོགས་ལ་འགྲོ་གི་ཡོད་མ་རེད། ད་ཤི་ཚར་བ་དང་གཞི་ནས་ཕར་ཐོན་པ་ཡིན་ན་ང་ཚོ་གི་ད་མི་གྲོངས་པ་ཟེར་ན་རེད། སྲོག་ཤོར་བ་ཟེར་ན་རེད། རེད་བ། ཨ་ནི་སྐྱེ་བ་འདིའི་ལུས་འདི་བཞག་བྱས་སེམས་འདི་སྐྱེ་བ་གཞན་པ་ཅིག་ལ་འགྲོ་བསྡད་དགོས་རེད་བ། འོ་འདི་འདྲའི་འགྲོ་ཡ་ཞིག་ལ། སེམས་གཙོ་བོ་འགྲོ་དེ། འོ་དེ་སེམས་གཙོ་བོ་དེ། ད་ཅི་ནང་ཆོས་ནས་གསུང་ཡ་ད་སེམས་ཀྱི་ཨ་བ་དྷཱུ་ཏི། ཨ་བ་དྷཱུ་ཏི་གི་སྙིང་ག་ན་ནི་རྦད་དེ་རྩ་ཕྲ་མོ། ཨ་ནི་རླུང་སེམས་ཕྲ་མོ་ཅིག་ལ་བརྟེན་བྱས། རླུང་དེ་རྦད་ད་ག་སེ་རླུང་མ་ཡིན་པ་ཡེ་ཤེས་རླུང་། དེ་ན་ང་ཚོའི་གི་རླུང་འདི་ལ་སྲོག་འཛིན་རླུང་ཚོ་ལ་རགས་པ་དང་ཕྲ་བ་དང་ཤིན་ཏུ་ཕྲ་བ་དང་དབྱེ་བ་ཕྱེ་འདུག་བ། ད་ཤིན་ཏུ་ཕྲ་བའི་རླུང་སེམས་ཕྲ་མོ་ཅིག་ལ་བརྟེན་ཟེར་ནི་ང་ཚོ་སྨན་གཞུང་ནང་ལ་ཡོད་བ། རྣམ་ཤེས་ལས་དང་ཉོན་མོངས་ཀྱི་སྒོ་ནས་འབྱུང་ལྔ་ཚོགས་པའི་མངལ་དུ་ཆགས་པའི་རྒྱུ་ཞེས་དུས་ང་ཚོ་རྣམ་པར་ཤེས་པ་ལས་དང་ཉོན་མོངས་སྐུ་ཟེར་དེ་ཡང་ནི་བར་དོའི་རྣམ་པར་ཤེས་པ་རླུང་སེམས་ཕྲ་མོ་ཅིག་ལ་བརྟེན་བྱས་ནི་ང་ཚོ་ལུས་ལ་འཇུག་གི་ཡོད་ཟེར་གྱི་ཡོད་རེད་བ། འོ་འདི་ནང་བཞིན་ཨ་ནི་ལྟེ་བ་ལ་ཆགས། ལྟེ་བ་ནས་སྲོག་རྩ་ནང་ལ་ཆགས། ཨ་ནི་གཞི་ནས་ད་ང་ཚོ་གི་དབང་པོའི་དོན་ལྔ་གྲུབ་སྟངས་ཅིག་ཡོད་རེད་བ། འོ་དེ་འདི་འདྲ་ཞིག་གྲུབ་ཀྱི་ཡོད་ས་རེད། ཨ་ནི་རྒན་ལགས་རླུང་ལྔ་དེ་ག་རེ། སྤྱི་བོ་བདེ་ཆེན་འཁོར་ལོ་རེད་དེ་ང་ཚོ་སྲོག་འཛིན་ལ་གོ་དགོས་ཡ་འདྲ་ཨེ་འདྲ་མ་རེད། སྐད་ཆ་མ་རེད། ད་སྤྱི་བོ་བདེ་ཆེན་འཁོར་ལོ་ད་སྲོག་འཛིན་ད་ལྟ་རླུང་ལྔ་དེ་ཇི་ལྟར་ང་ཚོའི་གི་བྱས་ཙང་འཁོར་ལོ་ལྔ་དེ་གྲུབ་སྟངས་དེ་ལ་ནང་པའི་གཞུང་གསང་སྔགས་ཀྱི་གཞུང་དང་ང་རང་ཚོ་གསོ་བ་རིག་པའི་གཞུང་ལ་ཁྱད་པར་ཡོད་མ་རེད། སྤྱི་བོ་བདེ་ཆེན་འཁོར་ལོ་ར་ལབ་ཀྱི་རེད། མགྲིན་པ་ལོངས་སྤྱོད་འཁོར་ལོ་ལབ་ཀྱི་རེད། སྙིང་ག་ཆོས་ཀྱི་འཁོར་ལོ་ལབ་ཀྱི་འདུག་བ། དེ་རང་འཇགས་རེད། ད་རླུང་གནས་ས་དེ་ལ་ད་ལྟ་གཞན་པ་གཅིག་པ་འདྲ་བོ་རེད། ད་ལྟ་ང་ཚོའི་གི་སྲོག་འཛིན་རླུང་དེ་གསང་སྔགས་གཞུང་ནང་ནས་སྙིང་ལ་གནས་གསུང་གི་འདུག་བ། ང་ཚོའི་གསོ་བ་རིག་པའི་གཞུང་ནས་ཁྱད་པར་སྲོག་འཛིན་རླུང་དེ་སྤྱི་བོར་གནས་ཟེར་ནས་རྒྱུད་བཞི་ཁོ་རང་དཔེ་གསལ་པོ་གསུངས་འདུག་བ། ད་འགྲེལ་པ་དང་མཁས་པ་སོ་སོའི་བཞེད་པ་མ་འདྲ་ཡོད་ན་མ་གཞི་རྒྱུད་ཁོ་རང་ནང་ལོགས་ལ་ཁྱད་པར་སྲོག་འཛིན་རླུང་དེ་སྤྱི་བོར་གནས་ཀྱི་ཡོད་ཅེས་གསལ་པོ་གསུངས་ཚར་ཡོད་རེད། ད་དེ་ཕན་ཆད་ལྟེ་བ་ནས་སྲོག་རྩ་དེ་ཆགས་བྱས་ཡར་མཐའ་ཐུག་ས་དེ་སྤྱི་བོ་ལ་ཐུག་གི་ཡོད་པ་སོང་ཙང་། ཨ་ནི་སྲོག་འཛིན་རླུང་གི་མཐའ་མ་འདྲ་བོ་དེ་ཡར་ཆགས་བསྡད་ཡོད་རེད་བ། སྤྱི་བོ་ལ། དེ་འདྲའི་དགོངས་པ་བཞེས་པ་མིན་འགྲོ་བསམ་གྱི་འདུག་ད་ལྟ་ང་ཚོའི་གསང་སྔགས་གཞུང་ནས་སྲོག་འཛིན་རླུང་དེ་སྙིང་གར་གནས་དགོས་ཟེར་འདི་སྲོག་ཟེར་མཁན་འདི་ཁོ་ལུས་ཀྱི་དྲོད། ཨ་ནི་ཡེ་ཤེས་ཀྱི་ཁམས། ཨ་ནི་ལུས་ཀྱི་མདངས་དང་ཚང་མ་བསྡོམས་པ་ཅིག་ལ་ད་སྲོག་ཟེར་གྱི་རེད་བ། དེ་འདྲའི་སྙིང་གར་གནས་ཀྱི་ཡོད་པ་སོང་ཙང་། སྙིང་ག་ཆོས་ཀྱི་འཁོར་ལོ་གནས་ཀྱི་ཡོད་པ་སོང་ཙང་དེ་འདྲའི་གི་དགོངས་པ་བཞེས་བྱས་སྙིང་གར་གནས་ཀྱི་གསུངས་མེད་འགྲོ། འདི་ཁྱད་པར་ཙམ་མ་ཤེས། སྤྱིར་བཏང་རླུང་ལྔ་འདི་རིགས་ལྔ་འདི་གསང་སྔགས་གཞུང་དང་ནང་པའི་གཞུང་འདི་གསུང་སྟངས་འདི་གཅིག་པ་འདྲ་བོ་རེད། ད་ཡིན་ནའི། ད་ལྟ་ཡང་གསང་སྔགས་གཞུང་ནས་རླུང་འདི་ཚོ་ལ་ཡང་ཁོ་རིགས་མ་འདྲ་ཞིག་ག་རེ་བཤད་དགོས་ཟེར་ན་ཡན་ལག་རླུང་ལྔ་ཟེར་འདི་གི་རེད་བ། རྒྱུ་བའི་རླུང་། རྣམ་པར་རྒྱུ་བའི་རླུང་། ཡང་དག་རྒྱུ་བའི་རླུང་། རབ་ཏུ་རྒྱུ་བའི་རླུང་། ངེས་པར་རྒྱུ་བའི་རླུང་ཟེར། ད་འདི་ཕྱིའི་དབང་པོ་གཟུགས་ཅན་པ་ལ་སྦྱར་བཞག་འདུག་བ། རྒྱུ་བ་མིག་ལ་རེད་བ། རླུང་ཡན་ལག་རླུང་ལྔ་ནས་རྒྱུ་བ་མིག་ལས་དེ་མིག་ལ་རྒྱུ་བྱས་མིག་གིས་ག་རེ་གཟུགས་མཐོང་བ་བྱས་ཏེ། ད་ལྟ་ང་ཚོའི་མིག་ཟེར་ཙམ་པ་ལ་མིག་སྒོར་སྒོར་དང་གཟུགས་དེ་ད་ཁོ་ང་ཚོའི་སྒེའུ་ཁུང་བཟོ་འདྲ་ཅིག་རེད་བ། ད་སྒེའུ་ཁུང་ནས་ཕར་བལྟས་བྱས་ཕ་གི་ཤིང་སྡོང་རེད་ཤག་ཕ་གི་ལྕགས་རེད་ཤག་འཛིན་པར་བྱེད་མཁན་ཅིག་རེད་བ། འོ་དེ་འཛིན་པ་དེ་མིག་གི་རྣམ་པར་ཤེས་པ་ཟེར་མཁན་ཅིག་རེད་བ། འོ་དེ་མཉམ་དུ་ལ་ནི་རྒྱུ་བ་མིག་གི་རླུང་ཟེར་མཁན་ཅིག་འོ་དེ་བྱས། ཨ་ནི་རྣམ་པར་རྒྱུ་བ་རླུང་དེ་རྣ་བ། རྣ་བས་ཀྱི་སྒྲ་ཐོས་པ་བྱས་ཏེ། སྒྲ་ཐོས་ནས་འོ་དེ། སྒྲ་ཐོས་ནས་སྒྲ་གོ་ཡས་དང་གོ་འོ་དེ་སྒྲ་འཛིན་པ་བྱེད་མཁན་ཅིག་རེད་བ། འོ་སྒྲ་དེ་སྙན་པོ་རེད་ཤག་སྙན་པོ་མི་འདུག་ཟེར་མཁན་ཅིག་རེད་བ། འོ་དེ་གིས་ད་རྣ་བའི་རྣམ་པར་ཤེས་པ་ཟེར་མཁན་ཅིག་རེད་བ། ད་དེ་ནི་ཡང་དག་རྒྱུ་བ་ཟེར་མཁན་དེ་སྣ། ད་སྣ་ཡི་ལས་ཀ་དེ་དྲི་ཚོར་ཡས་དེ་རེད་བ། དྲི་མ་སྣོམ་ཡས་དེ། ད་དྲི་ཞིམ་དང་བཙོག་དང་། དྲི་མ་བཟང་དང་ངན་དབྱེ་འབྱེད་བྱེད་ཅིག་རེད་བ། འོ་སྣ་བུག་དེ། སྣ་བུག་དེ་གཙང་མ་གཙང་རྐྱང་དང་ཆེ་ཆུང་དང་ག་རེ་ཡོད་ནའི་མེད་ནའི་སྣ་གི་དྲི་ཚོར་བའི་ནུས་པ་དེ་མེད་ན། ཁོ་ལས་ཀ་མེད་རྒྱུ་རུ་ཆགས་འགྲོ་གི་རེད་བ། ད་དེ་གཙོ་ཆེ་ཆེ་རླུང་དང་འབྲེལ་བ་ཆགས་བསྡད་ཀྱི་འདུག་བ། རབ་ཏུ་རྒྱུ་བ་ལྕེ། ལྕེ་འདི་གིས་ང་ཚོའི་རོ་དྲུག་ཚོར་ཡས་དེ་རེད་བ། ད་ཅི་ང་ཚོའི་གི་མགྲིན་པ་ལོངས་སྤྱོད་འཁོར་ལོ་ཟེར་འདི་ལོངས་སྤྱོད་ཡས་དེ་རོ་དྲུག་ལ་ལོངས་སྤྱད་ཡས་དེ་རེད་བ། འོ་དེ་ནང་བཞིན་ནས་ལྕེ་འདི་གིས་རོ་ཚོར་བ་བྱེད་པ་སོང་ཙང་ཨ་ནི་ཡང་རབ་ཏུ་རྒྱུ་བ་ལྕེ་བྱས། ད་ངེས་པར་རྒྱུ་བ་ལུས་ཟེར་ན་ལུས་ཀུན་ལ་ཁྱབ་བྱས་ནི་རེག་བྱ། ད་རེག་བྱ་འཇམ་རྩུབ་ ཅིག་ཡོད་རེད་པ། འོ་དེ་རེག་པ་འཛིན་པར་བྱེད་དེ་ལུས་ཀུན་ལ་ཁྱབ་པ་དེ་རེག་བྱ་དེ། གཙོ་བྱས་ཏེ་ལྔ་དེ། འོ་དེ་ཡང་ཁ་སོ་ནས་ཡན་ལག་གི་རླུང་ལྔ་ཟེར་ཡང་དགོངས་པ་བཞེས་སྟངས་གཅིག་འདུག་ད་གསོ་བ་རིག་པའི་གཞུང་ནང་ནས་གཙོ་ཆེ་དུས་ད་ལྟ་རླུང་རིགས་ལྔ་མཁྲིས་པ་ལྔ་བད་ཀན་ལྔ་ཟེར་མཁན་དེ་ཤུགས་ཆེ་ཤོས་དེ་ད་ལུས་སེམས་ཀྱི་བདེ་ཐང་དང་འཕྲོད་བསྟེན་གྱི་འགྲོ་སྟངས་རང་ཆ་ནས་དགོངས་པ་བཞེས་ནས་གསུང་རྒྱུ་རང་ཡིན་ས་རེད། ད་ད་ལྟ་ཁྱེད་རང་དྲི་བ་དེ་ད་ལྟ་སྒོམ་ཉམས་ལེན་དང་འབྲེལ་བ་ཟེར་འདི་འབྲེལ་བ་ཏན་ཏན་འདུག་བ། ག་ས་ད་སྒོམ་ཉམས་ལེན་གནང་མཁན་ཚོས་ཀྱིས་ད་གོ་སོང་ང་ཚོ་སྙིང་ག་ནས་ལྟེ་བ་སླེབས་ན་དགའ་བ་ཟེར་གྱི་ཡོད་རེད་བ། ལྷ་དེ་ནས་སྒོམ་ཡོང་དུས་ཡ་ཡ་སྒོམ། སྤྱི་བོ་ལ་སྒོམ། མགྲིན་པ་སླེབས་ན་སྒོམ་ཟེར་གྱི་ཡོད་རེད་བ། དེ་ལྷ་བསྐྱེད་རིམ་སྒོམ་སྟངས་དེ་ཙམ་རེད་མ་གཞི་གི་དང་པོའི་རྩ་འཁོར་གྲུབ་སྟངས་དང་ཆགས་སྟངས་དེ་གཙོ་ཆེ་བོ་དེ་ང་ཚོའི་གསོ་བ་རིག་པའི་གཞུང་གི་ལུས་ཆགས་ཚུལ་ནང་ལ་གསུངས་འདུག་བ། དེ་བྱས་ནི་ད་ཅ་ལག་དུ་མ་སོགས་བེད་སྤྱོད་བཏང་སྟངས་དེ་ང་རང་ཚོ་གི་ལུས་སེམས་ཀྱི་བདེ་ཐང་འཕྲོད་བསྟེན་རང་གཙོ་བོ་ཤེས་དགོས་རེད་བ། ད་སྒོམ་ཉམས་ལེན་བྱེད་མཁན་ཚོས་གཙོ་ཆེ་ལུས་མ་ཡིན་པ་སེམས་ཀྱི་སྟེང་ནས་སེམས་མཉམ་པར་བཞག་བྱས་ཏིང་ངེ་འཛིན་མཉམ་པར་བཞག་བྱས་ནི་སེམས་རྩེ་གཅིག་པ་བྱས་བྱས་སྒོམ་ཉམས་ལེན་བྱེད་སྟངས་དེ་གོ། ལྟེ་བ་སྙིང་ག་ལ་སྒོམ་སྟངས་དེ་དེ་རེད་བ། ད་ཐ་མ་ཐ་མ་ང་ཚོ་མི་གྲོངས་བྱས་ད་ཐུགས་དམ་ལ་བཞུགས། ཐུགས་དམ་བཞུགས་བྱས་མ། ཐུགས་དམ་བཞུགས་བྱས་མ་ཐུགས་དམ་གྲོལ་ཡོང་དུས་ཙམ་པ་ལ་ད། ནི་བབས་པའི་ཡོད་རེད་བ། བྱང་སེམས་དཀར་དམར་ཟེར་གྱི། བྱང་སེམས་དཀར་དམར་དེ་ད་སྒང་ནས་སྣ་བུག་ནས་བྱང་སེམས་དམར་པོ་བབས་པའི་འོག་ནས་བྱང་སེམས་དཀར་པོ་བབས་པའི་དེ་ཚོ་འོ་དེ་རླུང་དང་འབྲེལ་བ་འདུག་བ། རླུང་སྲོག་འཛིན་རླུང་རྒྱུ་བ་འགྲོ་སྟངས་ལ་བྱས་ནས་རེད་བ། འོ་དེ་ཚོ་ད་ཁོ་སྒོམ་ཉམས་ལེན་དང་འབྲེལ་བ་ཡོད་པ་བྱས། ད་དེ་ཚོ་ཞིབ་ཕྲ་ད་སྒོམ་ཉམས་ལེན་ཚོ་ང་ཚོ་ཁོ་ཉམས་ལེན་འདྲ་གས་མེད་དུས་ཙམ་པ་ལ་ཞེ་པོ་ཞུ་ཐུབ་མ་རེད་བ། ད་ང་ཚོ་གསོ་བ་རིག་པའི་གཞུང་ནས་ཁོ་ད་ཆགས་རིམ་འདྲ་པོ་ཅིག་འོ་དེ་འདྲ་རེད་པ་རེད་དོ། ལགས་སོ་རྒན་ལགས། ཨ་ནི་རྒན་ལགས་ཀྱིས་ད་ད་གིན་ད་ལྟ་བར་དུ་བཤད་ཚར་གྱི་དེ་རླུང་གི་བྱེད་ལས་དང་དེ་ཚོ་རྣམ་པ་མ་འགྱུར་སྐབས་སུ་ཁོ་རང་གི་བྱེད་ལས་ཆགས་བསྡད་ར། ད་ང་ཚོ་རླུང་གི་དེ་རྣམ་པ་འགྱུར་ཚར་བས་ན་ཡང་སྤྱིར་བཏང་ང་ཚོ་གི་རླུང་ནད་ལབ་དུས་ཙམ་པ། སྤྱི་པ་རླུང་རེ་རེ་རེ་བསམ་རེད་མ་གཏོགས་ང་ཚོ་གི་ཡང་རླུང་རིགས་ལྔ་ལ་བརྟེན་བྱས་ནས་ང་ཚོ་གི་དབྱེ་བ་ཞེ་དྲག་ཕྱེ་མི་འདུག་འོ་དེ་བྱས་ནས་ད་ང་ཚོ་རླུང་རིགས་ལྔ་ཡོད་ར་གི་ལ། རླུང་རིགས་ལྔ་ཁོ་རང་ཚོ་དམིགས་བསལ་གྱི་འཁྲུག་ཆེན་ལོགས་ཀ་ལོགས་ཀ་འདྲ་ཡོད་རེད་པས། ད་རླུང་དེ་དེ་རེད། ད་ལྟ་གསོ་བ་རིག་པའི་གཞུང་ན་རླུང་དེ་ལ་རྦད་དེ་ག་སོ་ནས་ངོས་འཛིན་དང་ད་དུང་རླུང་ཁོ་རང་ལ་རྦད་དེ་དུས་ཚོད་བཏང་བྱས་སློབ་སྦྱོང་བྱས་པ་ན་ཞེ་པོ་བྱེད་རྒྱུ་ཡོད་པ་ཞིག་རེད། དེ་ལྟ་ན་ང་ཚོ་ལུས་སེམས་གཉིས་ནང་ལོགས་ལ་རླུང་དེ་གི་བྱེད་ལས་ཧ་ཅང་ཤུགས་ཆེན་པོ་རེད་པ། ད་ལྟ་ང་ཚོ་གི་ཕ་གི་གསང་སྔགས་གཞུང་ནང་ལ་གསུངས་པ་ནང་བཞིན་ང་ཚོ་ལུས་སེམས་ལ་བདེ་བ་སྐྱེ་སྟངས་དེ་ཡང་ད་ལྟ་འདི་གསུངས་འདུག་པ། ད་ལྟ་གང་གསུངས་འདུག་པ། རླུང་གི་རླུང་སྦྱོང་བྱས་ནས་ཟེར་གྱི་རེད་པ། ད་ནང་ཆོས་གཞུང་ནས་རླུང་སྦྱང་ཡས་དེ་རེད་པ། རླུང་ཟེར་དུས་ཙམ་པ་སེམས་སྡུག་པ་དེ་ཕར་སྦྱང་ཡས་དེ་བཟང་བ་དེ་སྐྱེ་ཡས་ཆེད་དུ་རེད་པ། དེ་འདྲའི་རླུང་དེ་ཚོ་ཡག་པོ་སྦྱངས་བྱས་ཡག་པོ་བྱེད་ཐུབ་ན་ད་རླུང་དེ་ལ་ཡོན་ཏན་ཧང་སང་ཡས་མང་པོ་འདུག་པ། གལ་ཆེ་ཤོས་ལུས་ཀྱི་མེ་དྲོད་འབར་བ་བྱེད་ཡས། སེམས་ལ་ཉམས་རྟོགས་སྐྱེ་བ་བྱེད་ཡས། ད་ལྷ་སྒོམ་སྒྲུབ་ཉམས་ལེན་བྱེད་དུས་ཉམས་རྟོགས་སྐྱེ་མ་སྐྱེ་ཟེར་མཁན་དེ་རླུང་དེ་ལ་སྟངས་འཛིན་བྱེད་ཐུབ་མ་ཐུབ་གལ་ཆེན་པོ་ཡིན་ས་རེད། ཉམས་རྟོགས་སྐྱེ་བ་བྱེད་ཡས། ཨ་ནི་འཆི་མེད་ཚེའི་རིག་འཛིན་ཐོབ་པ་བྱེད་ཡས། ཨ་ནི་སངས་རྒྱས་གོ་འཕང་སྒྲུབ་པ་བྱེད་ཡས་རེད་པ། ད་འདི་ནང་ཆོས་གཞུང་ནས་གལ་ཆེན་པོ་ཞིག་གསུང་གི་འདུག་པ། ད་ང་ཚོའི་གསོ་བ་རིག་པའི་གཞུང་ནང་ནས་རླུང་དེ་ད་གཟུགས་པོའི་ནང་ལོགས་ཀྱི་ལུས་ཀྱི་བདེ་ཐང་ཞིག་དང་སེམས་ཀྱི་བདེ་ཐང་གཉིས་ཆ་ལ་གོ་ན་འགྲིག་གི་རེད་བསམ་གྱི་འདུག་ག་ཟེར་ན། རླུང་འདི་གིས་ལུས་དང་སེམས་གཉིས་ཆ་ལ་གོ་བྱེད་ལས་ཤུགས་ཆེན་པོ་བྱེད་བསྡད་ཀྱི་རེད་པ། ད་དེ་གི་སྒང་ལ་རྣམ་པ་མ་གྱུར་རླུང་འདི་གིས་ལུས་དང་སེམས་གཉིས་ཆ་ལ་བྱ་བ་ཤུགས་ཆེན་པོ་བྱེད་ཀྱི་འདུག་པ། ལུས་ཀྱི་དཔེར་ན་ང་ཚོ་དབུགས་བཏང་ཡས་ནས་བཙོག་གཅིན་བཏང་ཡས་ནས་ཚེ་ཡོངས་སུ་ཆད་བསྡད་ཀྱི་རེད། སེམས་འཛིན་པ་གསུམ་པ་ལ་སེམས་པ་སྐྱིད་པོ་བསྡད་དགོས་ཡས་དང་མང་པོ་ཞིག་རླུང་ལ་འབྲེལ་བ་ཆགས་ཀྱི་འདུག་པ། ད་ཉི་མ་ཞིག་རླུང་འདི་གལ་སྲིད་འཕེལ་ཟད་འགྲོ་ཙམ་ཕྱིན་པ་ཡིན་ན། ད་དེ་གསོ་བ་རིག་པའི་གཞུང་ནས་རླུང་ཁོ་རང་ལ་དང་པོ་ཡང་ཞིང་སྦྱོང་བའི་རླུང་གི་མཚན་ཉིད་དེ་རེད་དེ། རླུང་ཁོ་རང་མཚན་ཉིད་དྲུག་ཅིག་གསུང་གི་རེད། ག་ཟེར་ན་རླུང་གི་མཚན་ཉིད་རྩུབ་ཅིང་ཡང་བ། གྲང་ཞིང་ཕྲ་ལ་སྲ་ཞིང་གཡོ་བ་ཟེར་གྱི། ད་དེ་བྱེད་ལས་དེ་རང་འཇགས་བསྡད་པ་ཅིག་འཕེལ་ཟད་འགྲོ་གང་ཡང་མ་ཕྱིན་ན་ད་ལུས་འཛིན་པར་བྱེད། ལུས་ཕན་ཐོགས་པ་བྱེད་དེ། ད་རྣམ་པ་མ་གྱུར་བའི་སྐབས་ལུས་ལ་ཕན་ཐོགས་མ་ཐོགས་ཟེར་མཁན་དེ་རླུང་དེ་དོ་བདག་མི་སོ་སོ་གིས་བེད་སྤྱོད་བཏང་ཤེས་མ་ཤེས་རེད་པ། ད་བེད་སྤྱོད་བཏང་ཤེས་མ་ཤེས་སུ་ལ་ཐུག་གི་རེད། སེམས་ལ་ཐུག་གི་རེད་པ། བསམ་བློ་བཏང་ཤེས་མ་ཤེས་ཟེར་གྱི། བསམ་བློ་བཏང་ཤེས་པ་ཡིན་ན་གཟུགས་པོ་ལ་ཕན་ཐོགས་མང་པོ་བྱས་ཡོད་རེད། བསམ་བློ་བཏང་མ་ཤེས་ན་རླུང་དེ་གཟུགས་པོ་དཀྲུག་དཀྲུག་བཏང་བྱས་མ་སྐྱིད་པ་བཟོ་གི་རེད་པ། དེ་རེད། ད་ང་ཚོས་ཀྱི་ད་ལྟ་རླུང་མཚན་ཉིད་དྲུག་ལྡན་ཟེར་གྱི་རྩུབ་ཅིང་ཡང་བ། གྲང་ཞིང་ཕྲ་ལ་སྲ་ཞིང་གཡོ་བ་ཟེར་འདི་མཚན་ཉིད་དང་ལྡན་པའི་རླུང་འདི་ད་ཉི་མ་གཅིག་འཕེལ་ཟད་འཁྲུགས་གསུམ་གང་ཡང་རུང་བ་ཅིག་ཕྱིན་པ་ཡིན་ན། ད་འདི་གཙོ་བོ་འདི་ཕྱི་ཡི་རྐྱེན་ནང་གི་རྐྱེན། ཕྱི་ཡི་རྐྱེན་འདི་ད་དུས་གདོན་ཟས་སྤྱོད་བཞི་རེད་པ། ནང་གི་རྐྱེན་དེ་ད་སེམས་མཉམ་པར་མ་བཞག་པ། སེམས་ལ་དཀའ་ངལ་དང་བསམ་བློ་བཏང་མ་ཤེས་པ་དེ་འདྲའི་བྱས་རྗེས་རླུང་འཁྲུག་ཡོང་གི་རེད་པ། རླུང་དང་སེམས་གཉིས་དེ་འཇུག་པ་གཅིག་རེད་པ། དཔེར་ན། རླུང་དང་སེམས་གཉིས་དེ་རྟ་དང་བཞོན་མ་ནང་བཞིན་ཟེར་གི་རེད་པ། རླུང་སེམས་གཉིས་ངོ་བོ་གཅིག་ལྷག་པར་དུ་རླུང་དང་སེམས་གཉིས་དང་ལུས་གཉིས་དེ་རྟ་དང་བཞོན་མ་ནང་བཞིན་གྱི་ཡིན་གསུང་གི་རེད། འདི་འདྲ་སོང་ཙང་གཟུགས་པོ་ལ་དཀའ་ངལ་སྤྲད་མང་པོ་ཞིག་གོ་རླུང་དང་སེམས་དང་བསྡོངས་པའི་ཐོག་ནས་སྤྲད་ཡོང་གི་འདུག་པ། དེ་འདྲ་སོང་ཙང་རྩུབ་ཅིང་ཡང་བ། གྲང་ཞིང་ཕྲ་ལ་སྲ་ཞིང་གཡོ་བ་དེ་འཕེལ་ཟད་གང་ཡང་ཕྱིན་པ་ཡིན་ན། ད་ང་ཚོ་ལ་རླུང་ནད་མང་པོ་ཞིག་སྐྱེ་ཡོང་གི་རེད། ད་ད་ལྟ་རླུང་ནད་གྲ་རྒྱས་པ་བཤད་པ་ཡིན་ན་ད་དུས་ཚོད་ཡོད་མ་རེད་པ། རླུང་ནད་63། རེད་པ། རླུང་ལ་དབྱེ་བ་མི་འདྲ་བ་རིགས་ཀྱི་སྒོ་ནས་དབྱེ་བ། གནས་ཀྱི་སྒོ་ནས་དབྱེ་བ། བྱེ་བྲག་སྒོ་ནས་དབྱེ་བ་བྱས་ཀྱི་རླུང་ནད་དབྱེ་བ་63་བཤད་ཡོང་གི་འདུག་བ། ད་རེ་དེ་འདྲ་རེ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 ་རླུང་དེ་གི་རྒྱུ་དང་རྐྱེན་བཅོས་ཐབས་མ་འདྲ་མ་འདྲ་གསུངས་ཡོད་རེད་བ། ཨ་ལགས་འདི་མ་ཡིན་པ་ཅིག་རེད་གི་ལ། ང་ཚོ་རླུང་རིགས་ལྔ་ཤོད་ར། དཔེ་ཆ་བཞག་ན་སྲོག་འཛིན་འཁྲུག་དམིགས་བསལ་གྱི་སྲོག་འཛིན་འཁྲུག་ཡ་གི་རྒྱུ་རྐྱེན་དེ་རེད་ཟེར། ཡང་ཡིན་ན་གྱེན་རྒྱུ་འཁྲུག་ཡ་གི་རྒྱུ་རྐྱེན་དེ། ད་དེ་འདི་རེད། དང་པོ་ང་ཚོས་དཔེར་ན་རླུང་རིགས་ལྔ་དེ་ལས་གལ་ཆེ་ཅིག་ག་རེ་ཆགས་དགོས་ཟེར་ན། གཟུགས་པོའི་འཕྲོད་བསྟེན་ནང་ལ་ཤུགས་ཆེ་ཅིག་ཕ་གི་རླུང་ནད་63་ཅིག་ཡོད་རེད་བ། འོ་དེ་རྒྱུན་ལྡན་ནས་ང་ཚོས་ཀྱི་དཔེར་ན་གཟུགས་པོ་ནང་ལོགས་ན་ཚ་བྱུང་སྟངས་ལ་ཡང་རླུང་ནད་ཨ་བ་ཏ་དང་ད་གིན་ཟེར་ཚོ་ན་ཚ་བྱུང་སྟངས་ལ་རླུང་གི་བྱ་བ་བྱེད་དགོས་པ་སོང་ཙང་དེ་ཚོ་ལ་ཞིབ་ཕྲ་བྱེད་ཐུབ་ན་ད་གཅིག་རེད་བ། ད་དེ་མིན་ནས་ད་ལྟ་ཁྱེད་རང་གསུང་ཡ་དེ་རེད། རླུང་རིགས་ལྔ་རེད། ད་རླུང་ནད་63་དེ་ཚུར་བསྡུས་པ་ཡིན་ན། ད་རླུང་རིགས་ལྔ་དེ་ལ་མ་འདུས་པ་ཡོད་མ་རེད་བ། བྱས་ཙང་སྲོག་འཛིན་གྱེན་རྒྱུ་ཁྱབ་བྱེད་མེ་མཉམ་ཐུར་སེལ་ཟེར་ཡོད་རེད་བ། རླུང་ནད་རིགས་ལྔ་དེ་ལ་མ་འདུས་པ་མེད་གསུངས་རེད། ད་རླུང་ནད་རིགས་ལྔ་དེ། སྙིང་བསྡུས་འདྲ་པོ་ཞུས་པ་ན་ད་གིན་ང་ཚོའི་རླུང་ནད་རིགས་ལྔ་དེ་གི་དབྱེ་བ་ག་ཚོད་ཡོད་རེད། ལྔ་ཡོད་རེད། དེ་གི་ག་པར་རྒྱུ་ལམ་ག་པར་ག་པར་དེ་རྒྱུ་གི་རེད། བྱེད་ལས་ག་རེ་བྱེད་ཀྱི་ཡོད་བསམ་པ་ལ་ད་དེ་འདྲ་བྱེད་ཀྱི་རེད། ད་འོ་ན་རླུང་ནད་རིགས་ལྔ་པོ་དེ་འཕེལ་ཟད་འཁྲུགས་གསུམ་གང་ཡང་རུང་བ་ཕྱིན་བྱས་རྣམ་པ་འགྱུར་བ་ཡིན་ན། ནད་ཆགས་པ་ཡིན་ན། ད་དང་པོ་ནད་ག་འདྲ་ཆགས་ཀྱི་རེད་ལབ་ན། སྲོག་འཛིན་རླུང་འདི་འདྲ་པོ་ཡིན་ན། སྲོག་རླུང་ཟས་རྩུབ་སྙུང་དང་དྲག་ཤུལ་ལས་ལབ་འདུག་བ། ཤུགས་འགགས་བརྩེགས་པས་འཁྲུགས་ཏེ་ཟེར་བ་ལ་ད། དཔེར་ན་སྲོག་འཛིན་རླུང་འདི་གཙོ་བོ་འཁྲུགས་ཡས་ཅིག་ཟས་རྩུབ་པོ། རེད་བ། ད་ཟས་ཟེར་བ་ལ་ད། ང་ཚོའི་གི་འཚོ་བ་ཟས་ནང་ལོགས་ལ་ད་ཟས་ལ་འབྲུ་ཆོས་སྣུམ་ལྔ་གཡོ་བྱེད་ལྔ་བཤད་ཡོང་གི་རེད་བ། ད་རིགས་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་འདི་མི་སོ་སོ་གི་གཟུགས་པོ་དང་བདེ་ཐང་ལ་འཕྲོད་མ་འཕྲོད་དང་བལྟས་བྱས་མཆོད་ཡ་རེད། མ་གཞི་སོ་སོ་གི་འདོད་པ་ནང་བཞིན་གང་བྱུང་མང་བྱུང་ཟ་བ་ཡིན་ན། ད་རླུང་ཙམ་མ་ཟད་རླུང་མཁྲིས་བད་ཀན་སོགས་ཉེས་པ་ན་ཚ་ག་རེ་སྐྱེ་སྲིད་པ་རེད་བ། འདི་ནང་བཞིན་ཟས་ལ་དོ་སྣང་བྱས་ཅིག་ཟས་རྩུབ་པོའི་རིགས། ད་སྙུང་དང་སྙུང་བར་གནས་པ་ཟེར་བ་ལ་ད། སྤྱིར་བཏང་སྙུང་བར་གནས་པ་ཟེར་འདི་དེ་རེད། ཁ་ལ་མ་ཟ་གྲོད་ཁོག་སྟོང་པ་བསྡད་པ། ད་སྨྱུང་གནས་བཏང་བ་དང་ཆོས་ཕྱོགས་བྱ་བ་བྱས་པ་དེ་ཚོ་གནས་ཚུལ་གཅིག་རེད་བ། ད་དེ་ཚོ་ཚད་ལས་བརྒལ་བ་བྱས་ན་ད་རླུང་ན་ཚ་སྐྱེ་སྲིད་པ་རེད་བ། ད་འདི་མ་ཡིན་པ་དེང་སང་མི་མང་པོ་ཞིག་ག་རེ་ཡོད་ཟེར་ན། སོ་སོའི་གི་ལས་དོན་དང་དོན་དག་དང་དཔེ་གཟུགས་པོ་ལ་ཅིག་དོ་སྣང་མ་སྤྲད་པ་བྱས་བྲེལ་བ་དང་དངངས་སྐྲག་རྐྱང་རྐྱང་བྱས་བྱས། དུས་ཐོག་ལ་ཞལ་ལག་མ་མཆོད་པ་བྱས། ཁ་ལ་དུས་ཐོག་མ་རག་པ་བྱས། དེ་འདྲས་རྐྱེན་བྱས་བྱས་གྲོད་ཁོག་སྟོང་པ་རྒྱུན་རིང་པོ་ལྷག་རེད་བ། དེ་འདྲས་བྱས་པ་ཅིག་དྲག་ཤུགས་ཀྱི་ལས། ད་དེང་སང་ལས་ཀ་ཤུགས་ཆེན་པོ་བྱེད་དེ་གྲོད་ཁོག་སྟོང་པ་ལ་རེད་བ། དེ་འདྲའི་རིགས་ཅིག་བྱས། ཨ་ནི་ལྷག་པར་དུ་ད་ལྟ་མ་གིའི་ད་གིན་ཐུར་སེལ་རླུང་དུ་བཤད་པ་ནང་བཞིན་བྱས། བཤང་བ་གཅིན་པ་དེ་ཚོ་ཤུགས་འགགས་པ་དང་ནན་གྱིས་བཙིར་བ་ཡིས། རྐྱེན་དེ་རྣམས་ཀྱིས་རླུང་ནད་ལྡང་བར་བྱེད་གསུང་གི་རེད་བ། བཤང་གཅི་དེ་ཚོ་མ་བྱུང་བཞིན་དུ་ཨུ་ཚུགས་བརྒྱབ་སྟེ་བཙིར་བ། བྱུང་བཞིན་དུ་ཤུགས་ཆེན་པོ་བཀག་བསྡད་པ། རེད་བ། ད་ང་ཚོ་ཁ་ཤས་གོམས་གཤིས་ཡོད་རེད་བ། གཅིན་པ་དང་བཙོག་པ་བྲོ་ན་ཡང་དེ་འདྲའི་ལས་ཀ་དེ་འདྲའི་དོན་དག་ལ་ཡང་དེ་འདྲའི་དཔེ་འཛེམ་ཟོན་འདྲ་པོ་བྱས་ཞེ་པོ་གཅིན་པ་འགོང་བསྡད་ཀྱི་རེད་བ། གཅིན་པ་ཞེ་པོ་འགོང་བསྡད། དངོས་གནས་བྱས་ན་ན་ཚ་བཟོ་གི་འདུག་བ། གཅིན་པ་བཙོག་པ་ག་དུས་བྲོ་ན་ཁོ་རང་མར་བཏང་ཡས་དེ་མ་གཞི་ཡང་མ་བྱུང་བཞིན་དུ་ཨུ་ཚུགས་བརྒྱབ་ནས་བཙིར་ཡས་མི་འདུག་བ། དེ་ཚོ་གིས་ད་མ་གིའི་སྲང་ལམ་དང་གཉན་ཁ་རྒྱས་ཏེ་ཡིན་མ་བྱས། ལྷག་པར་དུ་རླུང་དེ་ཞེ་པོ་ཅིག་འཁྲུགས་འགྲོ་གི་འདུག་བ། རླུང་དེ་འཁྲུགས་སོང་ན་གཟུགས་པོ་ནང་ལོགས་ལ་ནི་འཇུ་བྱེད་མ་ལག་འཁྲུགས་འགྲོ་གི་རེད། མང་པོ་ལ་སྐྱོན་ཆགས་འགྲོ་གི་འདུག་བ། འོ་སོང་ཙང་ཤུགས་འགགས་པ་དང་ནན་གྱིས་བཙིར་བ་དེ་འདྲས་ཀྱིས་ད་སྲོག་འཛིན་རླུང་འཁྲུགས་ཡོང་གི་རེད། འཁྲུགས་ན་ག་བྱེད་ཀྱི་རེད། ད་མགོ་བོ་འཁོར་རེད་བ། ད་མགོ་བོ་འཁོར་ཡ་རེད་ན་ཚ། ད་མགོ་བོ་ན་སོང་བ་ལ་ཁོ་རྒྱུ་མཚན་གཅིག་མ་རེད་བ། རླུང་མཁྲིས་བད་ཀན་གསུམ་ལ་གཙོ་བྱས་པའི་གི་ན་ཚ་མ་འདྲ་མ་འདྲ་ཡོད། ན་སྟངས་མ་འདྲ་མ་འདྲ་ཡོད་རེད་བ། དོན་དག་མེད་མགོ་ཡུ་འཁོར་ཡས། ད་སྙིང་མཆོད་པ་དབུགས་སྡུད་དཀའ་ཡས། སྙིང་དུ་དོན་དག་མེད་གཡུག་ཡོང་ཡས་རེད་བ། ཨ་ནི་དབུགས་བཏང་ལེན་ལ་དཀའ་ངལ་ཡོད་དེ་རྒྱུ། ཨ་ནི་ཁ་ལ་ཟ་དུས་མིད་པས་ཏག་ཏག་མིད་མ་ཐུབ་རྒྱུ། ད་འདི་གང་གི་སྲོག་འཛིན་རླུང་གི་བྱེད་ལས་དེ་ལྡོག་ཕྱོགས་འགྲོ་བ་རེད་བ། ད་སྲོག་འཛིན་རླུང་དེ་འཁྲུགས་པ་ཡིན་ན་སྲོག་འཛིན་རླུང་བྱེད་ལས་ག་རེ་བྱེད་ཀྱི་ཡོད་ན་འདི་ལྡོག་ཕྱོགས་ནུས་པ་དེ་བསྟན་ཡོང་གི་རེད་བ། ད་ཡི་གེ་ལ་དབུགས་རྔུབ་པ་དང་མཆིན་པ་འཐུ་བ་འདེགས་པ་འདེགས་པ་འབྱིན་པ་བྱེད་ཀྱི་རེད་ཟེར་ལབ་རེད་བ། ད་འདི་མ་བྱས་པ་ཆགས་འགྲོ་གི་རེད་བ། ཁོ་འཁྲུགས་སོང་ན། འོ་འདི་བྱས་བྱས་དབུགས་སྡུད་དཀའ་བ་དང་ད་ཟས་མིད་དཀའ་བ་དེ་འདྲས་ཀྱི་དཀའ་ངལ་འཕྲད་ཡ་གཅིག་ད་གྱེན་རྒྱུ་རླུང་དེ་འཕེལ་ཟད་འཁྲུགས་གསུམ་ཕྱིན་པ་ཡིན་ན་དཀའ་ངལ་འཕྲད་ན་ད་ན་ཚ་ག་རེ་ཡོང་ཟེར་ན། ད་འདི་ཡོང་སྟངས་འདི་སྐྱུག་འགག་ཟེར་དུས། སྐྱུག་པ་བཀག་པ་དང་ངུ་དྲགས་པ་དང་ཟེར་གྱི་ཡོད་རེད་བ། སྐྱུག་འགག་སོང་བ་ལ་ད་ཁ་ཤས་སྐྱུག་པ་སྐྱུག་པ་ཡོད་ནས་ཨུ་ཚུགས་རྒྱབ་བྱས་བཀག་བསྡད་པ་རེད་བ། ཁ་གཅིག་པ་གཅིག་རྐྱང་རེད། མ་ནི་བཤང་གཅིན་བཀག་པ་ནང་བཞིན་བཀག་ནས་སྐྱུག་པ་བཀག་ཡས་དང་ལུད་པ་བཀག་ཡས་དང་སྦྲིད་པ་དང་ཧབ་སྦྲིད་བཀག་ཡས་ལ་སོགས་པ་འདྲ་ཡོད་རེད་བ། དེ་ཁོ་རང་བབ་ལ་མ་བཞག་པ་བྱས་ཤུགས་ཆེན་པོ་བཀག་དྲགས་ན་རླུང་འཁྲུགས་འགྲོ་གི་རེད་བ། རླུང་འཁྲུགས་སོང་ན་གྱེན་རྒྱུ་རླུང་གིས་འཁྲུགས་པ་ནང་བཞིན་བྱས་རྟགས་ག་རེ་ཡོང་གི་རེད་ཟེར་ན། ནི་ཁ་ལ་སྐད་ཆ་ཏག་ཏག་གསལ་པོ་བཤད་མ་ཐུབ་ནས་ཁ་ལྐུགས་འགྲོ་ཡས། ད་གིན་རླུང་གིས་ཁ་ལྐུགས་འགྲོ་ལ་ས། འོ་དེ་ཚོ། ད་གཏན་འཇགས་མེད་ན་གནས་ཁ་གནས་པོ་སྐད་ཆ་ཡག་པོ་བཤད་མ་ཐུབ་ཡ་ཆགས་ཡ་འགྲོ་བ་རེད་བ། ཨ་ནི་རླུང་དེ་འདྲའི་ཤུགས་རྐྱེན་ཐེབས་བྱས་སྨྲ་དཀའ་བ་རེད་བ། སྐད་ཆ་ཏག་ཏག་བཤད་མ་ཐུབ་མཁན། ཨ་ནི་སྟོབས་ཆུང་ཆུང་གཟུགས་པོའི་སྟོབས་ཉམས་འགྲོ་ཡས། ཨ་ནི་མཚམས་མཚམས་ལ་ད་རླུང་དང་རྩ་བསྡོངས་བྱས་ནས་ཁ་ཡོ་ཡས་མར་ད་རྩ་འགྲིབ་ན་ཚ་ཕོག་པ་ནང་བཞིན་བྱས། ཁ་དང་ཚོ་ཕར་ཡོ་འགྲོ་ཡས། འོ་དེ་འདྲའི་གི་རྟགས་ཡོང་གི་རེད་གསུངས་ཤག་ད་ཁྱབ་བྱེད་རླུང་དེ་གི་ད་འཁྲུགས་ཡས་གཅིག་དེ། འགྲོ་འདུག་རྩེ་མོ་དྲགས་པ་ཟེར་འདུག་བ། ད་འགྲོ་བ་དང་འགྲོ་དྲགས་པ་འདུག་དྲགས་པ། ད་ང་ཚོའི་ལུས་སྐད་དེ་རེད་བ། བསྡད་ན་བསྡད་དྲགས་པའི་ན་ཚ་ཆགས་ཀྱི་རེད། འགྲོ་ན་འགྲོ་དྲགས་པའི་ན་ཚ་ཆགས་ཀྱི་རེད། རེད་བ། བྱས་ཙང་ཁོ་བཏང་སྙོམས་སོང་འདྲ་བརྟན་པོ་ཞིག་དགོས་ཀྱི་རེད་བ། དེ་འདྲས་བྱས་པ། ཨ་ནི་འཇིགས་དང་ཡི་མུག་ཟེར་འདུག་བ། འཇིགས་སུ་སོན་པ་གློ་བུར་ཐོལ་རྒྱག་ལ་སེམས་ལ་འཇིགས་སྐྲག་དང་དངངས་སྐྲག་ཤུགས་ཆེན་པོ་བྱུང་བ་རེད་བ། དཔེར་ན་ང་ཚོས་གློ་བུར་ཐོལ་རྒྱག་ལ་མི་ཁ་ཤས་རྩེད་མོ་རྩེ་གི་རྩེ་གི་འདུག་ད་གློ་བུར་ཐོལ་རྒྱག་ལ་རྩེད་མོ་རྩེ་བྱས་འདྲ་མ་འདྲ་སྐད་རྒྱབ་འདྲ་འདྲ་བྱེད་ཀྱི་ཡོད་བ། ཕྱོགས་གཅིག་ནས་རྩེད་མོ་རེད་དེ། ཕྱོགས་གཅིག་ནས་ཁ་ཤས་ལ་སེམས་པ་ཆུང་ཆུང་ཡིན། ཁ་ཤས་རྦད་དེ་སེམས་ཀྱི་ན་ཚ་སྡུག་ཅག་བཟོ་གི་འདུག་བ། ཡང་མིན་ན་མི་སྙན་ཚིག་གིས་སློང་ཟེར་བ་ལ་གློ་བུར་ཐོབ་རྒྱག་ལ་ཚིག་སྒྲ་སྙན་པོ། སོ་སོ་དཀའ་ངལ་དེ་འདྲ་གནས་ཚུལ་སྡུག་ཅག་གོ་བ། དེ་གློ་བུར་ཐོབ་རྒྱག་ལ་དེང་སང་ན་ཤོག་སྤྲད་པ་ལབ་ཀྱི་རེད་བ། འོ་དེ་འདྲས་བྱས་བྱས་ཨ་ནི་རྦད་དེ་སྙིང་གི་ན་ཚ་དང་ད་སེམས་ཀྱི་ན་ཚ་བཟོ་ཡ་འདུག་བ། འོ་དེ་འདྲས་བྱས་ཅིག་ད་འདི་གི་རྟགས་དེ་ག་རེ་བ་ནི་བརྒྱལ་འབོག་བརྒྱལ་བ་འབོག་པ་རེད་བ། ཨ་ནི་སེམས་བརྟན་པོ་མ་ཆགས་རྒྱུ། ཨ་ནི་དོན་མེད་ཀྱི་སྐད་ཆ་བཤད་ཡ་དང་། ཨ་ནི་སྐད་ཆ་གང་བྱུང་མང་བྱུང་བཤད་ཡ་དང་། གང་བྱུང་མང་བྱུང་འགྲོ་ཤེས་ཡ་དང་། ཨ་ནི་དོན་དག་མེད་པ་ལ་སེམས་ལ་འཇིགས་སྐྲག་དང་དངངས་སྐྲག་བྱེད་ཡ་དང་། འོ་འདི་ཚང་མ་ལ་ད་ག་སོང་ཁྱབ་བྱེད་རླུང་དེ་འཁྲུགས་བྱས། ཁྱབ་བྱེད་རླུང་དེ་སྙིང་ལ་གནས་པ་དེ་ལུས་ཀུན་ཁྱབ་པར་འགྱུར་གྱི་གདེང་འཇོག་འགྲོ་བ་ལ་རེད་བ། ད་དེ་ལྡོག་ཕྱོགས་དེ་གཟུགས་པོ་གང་བྱུང་མང་བྱུང་འགྲོ་ཡ། བསྡད་ས་ལ་མ་བསྡད་ཡ། འགྲོ་ས་ལ་མ་འགྲོ་ཉེན་ཡོད་རེད་བ། ད་དེ་འདྲས་ཀྱི་ད་གང་སེམས་འཁྲུགས་བྱས་ན་ཚ་མང་པོ་ཡོང་གི་རེད་གསུངས་བཞག་དྲན་པ་ཉམས་ཡ་དེ་ཚོ་ལས། འོ་དེ་རེད། ད་དྲན་པ་ཉམས་པའི་སྤྱིར་བཏང་གི་རྒྱུ་མཚན་མང་པོ་ཡོད་རེད་དེ། གཙོ་ཆེ་ཤོས་དེ་དྲན་ཤེས་ཟེར་མཁན་དེ་ད་གཙོ་ཆེ་དེ་ང་ཚོ་སེམས་ནི་རེད་བ། ད་སེམས་དེ་ད་འོ་སེམས་ག་པར་ཡོད་རེད་བསམ་པ་ལ། ང་ཚོ་གསོ་བ་རིག་པའི་གཞུང་གཞི་བཞག་བྱས་པ་ན་ད་སེམས་དེ་སྲོག་འཛིན་སྲོག་པ་རྩ་ལ་བརྟེན་ནས་སྙིང་ཁམས་ལ་བརྟེན་ནས་དེ་གནས་ཀྱི་ཡོད་ཟེར་ལབ་ཀྱི་ཡོད་རེད་བ། བྱས་ཙང་འདི་གི་རླུང་དེ་འཁྲུགས་སོང་ན་འདི་འཁྲུགས་སྟངས་ལ་བལྟས་བྱས་ཀྱི་ད་སྙིང་གི་ན་ཚ་དང་སྲོག་རླུང་ན་ཚ་དང་དྲན་པ་ཉམས་པའི་ན་ཚ་ཟེར་ཁོ་རང་ཡང་བྱེད་ལས་མ་འདྲ་མ་འདྲ་ཡོད་རེད་བ། དྲན་པ་ཉམས་སྟངས་མ་འདྲ་ཐོག་ནས་འོ་དེ་འདྲ་རེད་བ་ཞིག་ད་འདི་དེ་རེད། ཁྱབ་བྱེད་རླུང་དེ་སྙིང་བསྡུས་འདྲ་བོ་ཞུས་ན། ད་མཉམ་གནས་རླུང་དེ་དེ་རེད། མེ་དང་མཉམ་པའི་རླུང་དེ་ཕོ་བར་གནས་ཟེར་འདུག་རེད་བ། ད་དེ་ད་ག་རང་རེད། དུས་རྒྱུན་ང་ཚོའི་གི་གཙོ་ཆེ་ཤོས་དེ་ཟས་སྤྱོད་རང་ཐུག་བསྡད་འདུག་བ། ཟས་དང་སྤྱོད་ལམ་གཉིས། ད་ལྟ་ནད་སློང་རྐྱེན་ངན་དྲན་པས་རྟག་ཏུ་སྤང་ཟེར་འདི་རེད། ད་ལྟ་སྤྱིར་བཏང་ད་ནད་སློང་བ་བྱེད་པ་ལ་རྐྱེན་དུས་མཐུན་ཟས་སྤྱོད་བཞི་ཡོད་རེད་དེ། གཙོ་ཆེ་ཤོས་དེ་ཟས་མི་མཐུན་པ་དང་སྤྱོད་ལམ་མི་མཐུན་པ་གཉིས་ངེས་པར་དུ་སྤང་དགོས་རེད། ག་ཅི་ལབ་ན། ཟས་དང་སྤྱོད་ལམ་གཉིས་དེ་ཉིན་མཚན་དུས་དྲུག་ཏུ་ང་རང་ཚོ་ལག་པར་འདུག་བ། གཉིད་དུས་ཐོག་ཉལ་གྱི་ཡིན་ན་ང་རང་ལག་པར་ཡོད་རེད། ཁ་ལག་དེ་ཟ་ཡི་ཟ་གི་མེད་ལབ་ན་ང་ཚོ་ལག་པར་ཡོད་མ་ཟད་མི་ཁ་ལག་ཨུ་ཚུགས་བྱས་ན་ཁ་ལ་བླུག་གི་མ་རེད་བ། ད་ད་ག་ནང་བཞིན། དུས་དང་གདོན་གཉིས་དེ་ག་རེ་ཟེར་ང་ཚོ་ལག་པར་མི་འདུག་བ། དུས་དེ་དེ་རིང་ཆར་པ་རྒྱབ་ཀྱི་རེད་ན་ཆར་པ་རྒྱག་གི་རེད་མ་གཞི་ཆར་པ་མ་རྒྱབ་རོགས་བྱེད་ཟེར་ཕོན་བཏང་ས་མི་འདུག་བ། ད་ག་ནང་བཞིན་ང་ཚོ་གི་གདོན་ཡིན་ན་གློ་བུར་གདོན་གློ་བུར་བ་ཟེར་ཙམ་པ་ལ་མི་གཅིག་ལ་གདོན་གློ་བུར་དུ་ཞུགས་པ་ཡིན་ན་ཁོ་ལ་གདོན་ཞུགས་པ་རེད་མ་གཞི་ང་ལ་སང་ཉིན་གདོན་དེ་སང་ཉིན་ཞུགས་ཀྱི་ཡིན་དེ་རིང་མ་ཞུགས་ཟེར་ལབ་ས་མི་འདུག་བ། འོ་འདི་སོང་ཙང་ད་ཟས་དང་སྤྱོད་ལམ་གཉིས་དེ་ང་རང་ཚོ་གི་མི་དོ་བདག་སོ་སོས་བསམ་བློ་བཏང་བའི་ཐོག་ནས་སྟངས་འཛིན་བྱེད་ཐུབ་ན། འདི་གི་ནད་ཡོང་གི་མ་རེད་བ། བྱས་ཙང་ནད་མ་ཡོང་ན་ད་ལྟ་མེ་དང་མཉམ་པའི་རླུང་ནི་ཕོ་བར་གནས། ནང་ཁྲོལ་ཀུན་ཏུ་རྒྱུ་ཞིང་ཁ་ཟས་འཇུ་ཟེར་འཇུ་རེད་བ། ད་འཇུ་བྱེད་ཁ་ཟས་འཇུ་བྱེད་ཀྱི་མ་ལག་ལས་ཀ་ཡག་པོ་བྱེད་དགོས་དེ་ང་ཚོས་དེ་འདྲ་ཕོ་བ་ཞིང་ས་འདྲ་བའི་མེ་དྲོད་སོགས་གསུངས་པ་ནང་བཞིན་གཟུགས་པོ་ཨ་མ་གི་དཔེར་ན་ད་རླུང་ལ་སོགས་པ་རླུང་དང་མཁྲིས་པ་བད་ཀན་ག་རེ་ཡིན་ནའི་གཟུགས་པོ་དེ་ཡག་པོ་གནས་མ་གནས་ཐུག་ས་རྩ་བ་ཐུག་ས་དེ་ཕོ་ཡི་མེ་དྲོད་ཐུག་གི་འདུག་བ། མེ་དྲོད་དེ་ཡག་པོ་ཡོང་མ་ཡོང་དེ་ཟས་སྤྱོད་ཀྱི་འཕྲོད་བསྟེན་དེ་ལ་ཐུག་གི་འདུག་བ། ཟས་སྤྱོད་ལམ་ཡག་པོ་ཟིན་མ་ཟིན་ལ་བྱས་ཙང་མཉམ་གནས་འཇུ་གི་འདུག་བ། འཇུ་གི་ཟས་དང་ཉེ་སྙིགས་ཀྱིས། འཇུ་དཀའ་བ་ལབ་ན་ད་འཇུ་དཀའ་བའི་ཟས་ཡོད་རེད་བ་ད། དཔེར་ན་ང་ཚོ་གི་དཔེར་ན་བྱ་ཡི་སྒོ་ང་ཉ་ཡི་ཤ་མི་འཕྲོད། སྲན་མའི་སྲོ་མ་བུ་རམ་ཞོ་མི་འཕྲོད་ཟེར། དཔེར་ན་ཟས་མཉམ་དུ་ད་མི་འཕྲོད་པ་དེ་འདྲ་ཡོད་རེད། ཨ་ནི་རྩམ་པ་གྲང་མོ་སྟོབས་ཀྱིས་ལྕི་བ་གསུང་གི་ཡོད་དེ། ཡིན་ནའི་རྩམ་པ་ཟ་དྲགས་པ་ཡིན་ན་ཡང་མ་འཇུ་བ་ཆགས་འགྲོ་གི་རེད། ཆུ་ཡིན་ན་ཆུ་གྲང་མོ་བཏུང་དྲགས་པ་ཡིན་ན་ཆུ་དེ་གཟུགས་པོ་ལ་དགོས་དགོས་ཀྱི་རེད་དེ། བཏུང་ཡས་མང་དྲགས་ན་ཆུ་མ་ཞུ་བ་ཆགས་འགྲོ་གི་རེད་བ། བྱས་ཙང་འཇུ་དཀའ་བའི་ཟས་ཏག་ཏག་མཆོད་ཡས་བྱས་རེད་བ། འཇུ་དཀའ་བའི་ཟས་གང་ཡིན་པ་དེ་སྤང་ཡས། ཨ་ནི་གང་འཇུ་སླ་པོ་དེ་སུ་བསྟེན་ཡས། འོ་འཇུ་དཀའ་བ་བྱས། ཟས་དང་ཉེ་སྙིགས། ད་སྙིགས་ཟེར་མཁན་དེ་དེ་རེད། གསོ་བ་རིག་པའི་གཞུང་ནང་སྙིགས་ཁོ་རང་ལ་ཉམས་ཞིབ་བྱེད་ཀྱི་ཡིན་ན། སྙིགས་ཁོ་རང་ལ་ད་དཔེ་དགེ་དང་ཕན་དང་སྐྱོན་དང་མང་པོ་ཞུ་གི་འདུག་བ། ད་ཉེ་སྙིགས་ཟེར་མཁན་དེ་ཉིན་པར་ཉལ་ལུགས་སྣུམ་འཆིས་འགྱུར་བས་ཕན་ཟེར་དུས་ཡང་། རླུང་ནད་པ་དེ་འདྲས་དང་སེམས་ལ་ངལ་དུབ་དང་དཀའ་ངལ་ཡོད་རྒྱུ་དེ་ཚོ་ལ་ཡང་དུས་དུས་ལ་ཏོག་ཏོག་གཉིད་ཁུག་པ་ཡིན་ན། ཡང་མཚན་ལ་གཉིད་ཏག་ཏག་ཁུག་མ་ཐུབ་མཁན་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་སེམས་པ་དང་ལུས་གཉིས་ཆ་བ་གང་སོ་རེད་བདེ་ཐང་ཡོང་ཡ་ལ་ཕན་གྱི་འདུག་བ། ད་བད་ཀན་དེ་ཚོའི་རིགས་ལ་ཉིན་གུང་གཉིད་མང་པོ་བྱས་ན་བད་ཀན་འཕེལ་གྱི་འདུག་བ། བྱས་ཙང་དེ་འདྲ་གི་བད་ཀན་འཕེལ་བ་ཡིན་ན་མ་འཇུ་བ་ཆགས་ཀྱི་རེད་བ། མ་འཇུ་བ་ཆགས་ན་དཔེར་ན་མེ་མཉམ་རླུང་གི་ལས་ཀ་དང་ལོག་འགྲོ་གི་རེད་བ། འཁྲུགས་ན་ག་ཅིག་ཕོ་བ་གྲང་ཞིང་ཟས་མི་ལེན། ཕོ་བ་ལ་ད་བོད་ཀྱི་མེ་དྲོད་ཉམས་བྱས་གྲང་བའི་ན་ཚ་སྐྱེ། ཨ་ནི་ཁ་ལ་ག་རེ་ཟས་ན་ད་དུས་ཐོག་ལ་འཇུ་མ་ཐུབ་པས་འདུག་བ། ཨ་ནི་གང་ཟས་པ་དེ་ཁ་ནས་མར་སྐྱུག་ཡོང་བས་རེད་བ། ཨ་ནི་མི་འཇུ། གསུས་ཁྲག་འདྲེས་སོང་བ་ལ་ད་ཐ་མ་ཐ་མ་ཨ་ནི་མར་ཁ་ལག་ཏུ་འཇུ་བྱེད་ལས་ཀ་ཏག་ཏག་མ་བསྡད་པ་བྱས། གང་ཟས་པ་དེ་མར་བཤད་པ་དང་སྐྱུག་པ་ལ་སོགས་ན་ཆགས་འགྲོ་ཡས། འོ་དེ་ཚོ་ད་མཉམ་གནས་ཀྱི་རླུང་འཁྲུགས་པ་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་བ། རྩ་བའི་ད་ཕ་གི་ཕོ་དྲོད་མེ་དྲོད་རྣམ་པ་གསུམ་གྱི་བྱེད་ལས་ཁོ་རང་ཟུར་དུ་གྲ་རྒྱས་པོ་ཞེ་པོ་ཅིག་ཡོད་རེད་བ། ཡིན་ནའི་དེ་ཐུག་ཡས་ཅིག་མཉམ་གནས་རླུང་གཅིག་པོ་ལ་ཐུག་བསྡད་ཀྱི་འདུག་བ། མེ་དང་མཉམ་པའི་རླུང་དེ་ཕོ་ཡི་མེ་དྲོད་རྣམ་པ་གསུམ་ནང་ལ་གཅིག་རེད་བ། བད་ཀན་མྱག་བྱེད། མཁྲིས་པ་འཇུ་བྱེད། རླུང་མེ་མཉམ་ཟེར་འདི་འོ་གཅིག་ཆགས་ཀྱི་རེད། ད་དེ་ནས་རླུང་ཐ་མ་དེ་ཐུར་སེལ་རླུང་དེ་རེད། ཐུར་སེལ་རླུང་དེ་ད་ག་རང་རེད། ད་ལྟ་ཐུར་སེལ་རླུང་ནི་གཞང་ལ་གནས་པ་དེ། ད་ལོང་དང་ལྒང་པ་གསང་བ་བརླ་ན་རྒྱུ། ཁུ་ཁྲག་བཤང་གཅི་མངལ་དང་འབྱིན་སྡོམ་བྱེད་ཟེར་མཁན་དེ་གིས་འབྱིན་སྡོམ་མ་བྱས་པ་བྱས་བྱས། ཐུར་སེལ་རླུང་འཁྲུགས་སོང་ན། ད་གིན་ངས་དཔེ་མཚོན་ཞུས་པ་ནང་བཞིན་ནད་པ་དེ་ཚོ་ལ་ད་བཙོག་པ་གཅིན་པ་དེ་ཚོ་ལ་བཅོས་ཐབས་ག་ཚོད་བྱས་ན་རླུང་ལ་བཅོས་མ་བྱས་ན་ཕན་ཡ་མེད་སྐྱོན་འདྲ་ཡོང་བསྡད་ཀྱི་རེད་བ། འོ་དེ་སོང་ཙང་། ཨ་ནི་ག་སོ་ནས་བཤང་གཅིན་དང་གཅིན་པ་ལ་སོགས་པ་ཁུ་བ་ལ་སོགས་པ་ཤུགས་བཀག་པ་དང་ནན་གྱིས་བཙིར་བ་རེད་བ། ཤུགས་བཀག་པ་དང་ནན་གྱིས་བཙིར་བ་ཡིས། སྐྱེ་གནས་རྣམས་ནི་རླུང་ནད་ལྡང་བར་བྱེད་གསུངས་པ་ནང་བཞིན་དེ་འདྲའི་རྐྱེན་བྱས་བྱས་ཨ་ནི་ག་སོ་ནས་གཅིན་པ་བཙོག་པ་དེ་ཚོ་དུས་ཐོག་ལ་ཏག་ཏག་མ་བབས་པས། ཡང་མིན་ན་བབས་པ་ཡིན་ན་མང་པོ་བཤལ་འགྲོ་ཡས། མང་པོ་སྐྱུག་འགྲོ་ཡས། འོ་དེ་འདྲས་ཀྱི་ད་འདིའི་སྐོར་ཐུར་སེལ་རླུང་འཁྲུགས་བྱས་ཡོང་གི་རེད་ཟེར། འདི་ད་སྙིང་བསྡུས་འདྲ་པོ་ཞིག་ད་སྲོག་འཛིན་གྱེན་རྒྱུ་ཁྱབ་བྱེད་མེ་མཉམ་ཐུར་སེལ་ཡོད་རེད་པ། འདི་གི་ད་ལྟ་འདི་རེད། རྣམ་པ་རྒྱུ་ཡི་རླུང་འདི། རྣམ་པ་མ་རྒྱུ་བའི་སྐབས་ལ་གོང་དུ་ཞུས་པ་ནང་བཞིན་བྱས་བྱས་གཟུགས་པོ་ལ་བྱེད་ལས་མང་པོ་བྱེད་བསྡད་ཀྱི་འདུག་པ། ད་འདི་ང་རང་ཚོ་གི་ཟས་དང་སྤྱོད་ལམ་ལ་སོགས་པའི་རྐྱེན་བྱས་བྱས་རླུང་འདི་འཁྲུགས་པ་ཡིན་ན་རླུང་ལྔ་འདི་གིས་ལྡོག་ཕྱོགས་ཀྱི་ད་གཟུགས་པོ་ལ་ན་ཚ་མང་པོ་སྐྱེ་ཡོང་གི་འདུག་པ། འོ་ལགས། འདི་འདྲ་ཞིག་རེད་ཟེར། ལགས་སོ། རྒན་ལགས་ཡིན་ནའི་དྲི་བ་གཉིས་པ། དེའི་རྗེས་ཀྱི་དྲི་བ་དེ་ནི་འཁྲུགས་པའི་རྟགས་འདྲ་བོ་ཞིག་ནི་རྒན་ལགས་ཀྱིས་རྒྱུ་རྐྱེན་དང་རྟགས་གཉིས་ཀ་མཉམ་དུ་གསུངས་ཚར་ས། དེ་རེད། ཨ་ནི་ད་འདི་ན་ཨ་ནི་ད་རླུང་རིགས་ལྔ་འཁྲུགས་པའི་གི་ནད་ཞིག་ར། འདི་ལ་དམིགས་བསལ་གྱི་བཅོས་ཚུལ་སྒོ་ནས་བྱེ་བྲག་གི་བཅོས་ཚུལ་འགྲོ་ཡོད་རེད། དཔེ་བཞག་ན་སྲོག་འཛིན་ལ་བཅོས་ཐབས་འདུག་ཟེར། གྱེན་རྒྱུ་ལ་འཁྲུགས་ན་བཅོས་ཚུལ་འདུག་ཟེར། རེད་རེད་རེད། ད་འདི་ད་ལྟ་ང་ཚོའི་གི་དཔེར་ན་རླུང་ནད་63། ཨ་ནི་མར་བསྡོམས་ན་རླུང་ནད་རིགས་ལྔ། ད་ནང་བཞིན་མཁྲིས་པའི་ནད་40་ཞེ་གྲངས་ཡོད་རེད། བད་ཀན་ནད་30་གྲངས་ཡོད་རེད། འདི་ཚོ་ཡོངས་རྫོགས་པ་དེ་ད་ལྟ་ང་ཚོ་བརྟག་དཔྱད་སྨན་ཁང་ཁག་ལ་སྨན་པ་ཚང་མས་ཀྱིས་རླུང་མཁྲིས་བད་ཀན་གསུམ་སྤྱི་ཡོངས་ཀྱི་འདུག་ཟེར་བཅོས་ཐབས་བྱས་ཙམ་མ་གཞི། རླུང་མཁྲིས་བད་ཀན་གསུམ་བྱེ་བྲག་གི་རེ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 ་བཞིན་རྒྱུ་རྐྱེན་དབྱེ་བ་དེ་བྱས་ངོས་འཛིན་བྱས་པ་རྣམས་འདུག་ལ་བཅོས་ཐབས་དང་དེ་འདྲའི་དམིགས་བསལ་གྱི་ད་ལྟ་ཧ་ལམ་ལག་ལེན་འདི་ཁག་པོ་རེད་འདུག་བ། ཁོ་ལག་ལེན་སྒང་ལ་བྱེད་ཡས་ཁག་པོ་ཞིག་རེད་དེ། ཡིན་ན་སྨན་པ་མང་པོ་ཅིག་ལ་གོམས་གཤིས་ཞེ་དྲག་ཡོད་མ་རེད་བ། མཚམས་མཚམས་རླུང་ཟེར་ན་སྤྱིར་བཏང་རླུང་རང་དེ་ཨ་གར་སོ་ལྔ་དང་འདུག་སྨན་སྤྲད་པ་ཙམ་མ་གཞི་རླུང་རིགས་ལྔ་ནས་ག་རེ། དཔེར་ན་མི་ནད་པ་ཅིག་རླུང་ནད་པ་སླེབས་པ་ཡིན་ན། ཁོ་སྲོག་རླུང་ནད་པ་རེད་འདུག་གས། སྲོག་འཛིན་རླུང་གི་ནད་པ་རེད་འདུག་གས། གྱེན་རྒྱུ་རླུང་འཁྲུགས་འདུག་གས། ཐུར་སེལ་རླུང་འཁྲུགས་འདུག་གས། འདི་དམིགས་བསལ་གྱི་དབྱེ་འབྱེད་ཞེ་དྲག་བྱེད་ཀྱི་ཡོད་མ་རེད་བ། ལམ་ལུགས་སུ་ཡོད་མ་རེད་བ། དངོས་གནས་བྱས་ན་ད་ལྟ་ང་ཚོའི་གི་གཞུང་དང་ལག་ལེན་ཟུང་འབྲེལ་གནང་གི་ཡིན་ན། དང་པོ་ཁོ་རང་རླུང་ནད་63་ཟེར་གྱི་རེད། ངེས་པར་དུ་ཁོ་བྱང་ཆུབ་པ་ཞིག་དགོས་ཀྱི་འདུག་བ། འདི་མ་བྱུང་ན་སྡོམ་འདི་རླུང་རིགས་ལྔ་འདི་ངེས་པར་དུ་ཁོ་གནས་ས་དང་བྱེད་ལས་དང་རྣམ་པ་མ་གྱུར་ག་ལ་རྣམ་པ་གྱུར་ན་ནད་ག་རེ་སྐྱེ་གི་ཡོད་མེད། རྣམ་པ་གྱུར་དུས་རྐྱེན་ག་རེ་ག་རེ་ནད་འཁྲུག་གི་ཡོད་མེད་འདི་ངེས་པར་དུ་ཤེས་དགོས་འདུག་བ། དེ་འདྲ་སོང་ཙང་གཞུང་ནང་ལ་ཏན་ཏན་གྱི་ད་ལྟ་རླུང་རིགས་ལྔ་པ་དེ་སྒང་ལ་འཁྲུག་པའི་རྒྱུ་རྐྱེན། འཁྲུག་པའི་ངོ་བོ་གི་རྟགས་གསུངས་པ་ནང་བཞིན། ཏན་ཏན་བཅོས་ཐབས་དང་ཏན་ཏན་མ་འདྲ་མ་འདྲ་བྱས་ཡོད་ས་རེད། གང་ལྟར་འདི་ན་སྙིང་བསྡུས་ཅིག་ཞུས་པ་ཡིན་ན། དཔེར་ན་སྲོག་འཛིན་རླུང་འདྲ་པོ་ཡིན་ན་ད་ལྟ་རླུང་གི་ལེའུ་ནང་ལ། སྲོག་འཛིན་རླུང་ལ་ཏིལ་མར་བསྐུ་མཉེ་བྱ། སྣ་སྨན་འཇམ་པོ་བཏང་ཞིང་རླུང་གསང་གསོ་ཟེར་འདུག་བ། དམིགས་བསལ་ཁོ་རང་སྲོག་འཛིན་རླུང་ཁོ་རང་བཅོས་ཐབས་བྱས། ད་ག་ནང་བཞིན་ཁྱབ་བྱེད་རླུང་ལ་འདྲ་པོ་ཡིན་ན་ཁྱབ་བྱེད་གྲང་དང་འདོད་དགུ་སྣུམ་གྱིས་བདུག། སྨན་མར་རུས་ཐང་བཏང་ཞིང་གསང་གསུམ་བསྲེག་ཟེར་འདུག་བ། དེ་ཁོ་རང་ཁོ་རང་གི་གཞུང་ནང་ལ་གསུངས་བཞག་རྒྱུ་དེ་རེད། ད་ག་ནང་ཁྱབ་བྱེད་རླུང་ལ་ཡིན་ན་ཛཱ་ཏི་ཞོ་ཤིང་སྨན་མར་དང་། བུ་རམ་ལོ་ཤ་ཤ་ཆེན་ཚ་བ་བསྟེན་ཟེར་ནས་འདུག་བ། ད་ག་ནང་བཞིན་ཐུར་སེལ་རླུང་འདྲ་པོ་ཡིན་ན་འཇམ་རྩི་བསྐུ་མཉེ་དུགས། དྲོད་བཅུད་ཟས་བསྟེན་བཅུ་དྲུག་རྡོ་རུ་བསྲེག་ཟེར། ཚིགས་པ་16་མེ་རྒྱག་ཡས། ཟས་བཅུད་དང་ལྡན་པ་བསྟེན་དགོས་ཡས། ད་འདི་ང་ཚོའི་རླུང་གི་ལེའུ་ཁོ་རང་ནང་ལོགས་ལ་རླུང་རིགས་ལྔ་དེ་གི་རྒྱུ་དང་རྐྱེན། ཨ་ནི་རྒྱུ་ལམ་རྟགས་གསུངས་པ་ཙམ་མ་ཟད་བཅོས་ཐབས་དང་གསལ་པོ་གསུངས་འདུག་བ། ད་འདི་ང་ཚོའི་གི་དཔེར་ན་སྨན་བཟོས་བཞག་རྒྱུ་ནང་ལོགས་ལ་ཕལ་ཆེར་སྤྱིར་བཏང་གི་རླུང་གི་སྨན་མ་གཞི་ཐུར་སེལ་རླུང་གི་སྨན་འདི་རེད། གྱེན་རྒྱུ་རླུང་གི་སྨན་འདི་རེད་ཟེར་དམིགས་བསལ་ཞིབ་ཞིབ་ཡོད་མ་རེད་བ། ཡིན་ན་ཡང་རླུང་གི་སྨན་རླུང་སྨན་དེ་ཚོའི་ནང་ལོགས་ལ་ཕྱིན་བྱས་ཕན་ཡོན་དང་སྦྱོར་བ་དང་ནང་ལོགས་ལ་འདུག་ཕྱིན་པ་ཡིན་ན་ཁ་ཤས་འདུག། དཔེར་ན་ད་ལྟ་ཨ་གར་17་འདྲ་པོ་ཡིན་ན་ཕན་ཡོན་ལ་འདི་འདུག་བ། སྲོག་རླུང་གྱེན་རྒྱུའི་ནད་ལ་སླེབས་པས་ཆོག་ཟེར་ནས་འདུག་བ། དཔེར་ན་ཨ་གར་17་ནི་དམིགས་བསལ་གྱི་སྲོག་རླུང་གྱེན་རྒྱུ། གྱེན་དུ་རྒྱུ་བའི་རླུང་། སྲོག་རླུང་ནད་རྩ་སྤྱི་དང་ལྷག་པར་དུ་གྱེན་རྒྱུའི་རླུང་དེ་ཚོ་དམིགས་བསལ་ཕན་དགོས་གསུངས་འདུག་བ། ད་ག་ནང་བཞིན་དཔེར་ན་ཁྱབ་བྱེད་རླུང་དེ་འཁྲུགས་པ་ཡིན་ན་ད་ཨ་གར་15་དང་ཨ་གར་ལྗང་གུ་རླུང་རྟ་དར་བ་དང་རྒྱབ་རྟེན་སོགས་ལ་བློ་སོགས་བསྲེག་པ་ཟེར་ཟེར་གྱི་རེད་བ། ད་ག་ནང་བཞིན་སྐུ་ཕྱི་13་ལ་སོགས་པ་དེ་ཚོ་མང་ཆེ་ཡང་ཁྱབ་བྱེད་རླུང་དེ་ཚོ་དམིགས་བསལ་གྱི་ཕན་པ་རུ་མེད་འགྲོ། ད་དེ་ད་ལྟ་ངའི་དམིགས་བསལ་གྱི་དཔེ་དེ་གདེང་འཁེལ་བ་འདི་དང་འདི་རེད་ཞུ་ཡས་ཟེར་ཏེ་མི་འདུག། ཡིན་ནའི་གཞུང་གི་དགོངས་པ་དང་གསུང་སྟངས་འདུག་ལྟ་བ་ཡིན་ན་ང་ཚོས་ནད་བཅོས་ལག་ལེན་སྐབས་ལ་འདུག་ཅེས་དབྱེ་འབྱེད་བྱས་ནས་བཅོས་ཐབས་གནང་ཐུབ་པ་ཡིན་ན། ཏན་ཏན་ནད་པ་ལ་རླུང་ནད་པ་ཅིག་ལ་ཕན་ཐོགས་ལ་ཏན་ཏན་ཁྱད་པར་འགྲོ་གི་མེད་འགྲོ་བསམ་གྱི་འདུག། གནད་ལ་འཁེལ་བ་འགྲོ་བ་ཞིག་ག་ཟེར་ན་ང་ཚོས་ཀྱི་གཞུང་དང་ལག་ལེན་ཟུང་འབྲེལ་སུ་བརྩམས་པ་ལ་གཞུང་ནས་གང་གསུངས་པ་ནང་བཞིན་གྱི་རྒྱུ་རྐྱེན་དབྱེ་བ་རྟགས་བཅོས་ཐབས་དེ་ནད་པ་ལ་བྱས་པ་ཡིན་ན་ད་ག་རང་ཕན་དགོས་གསུངས་རེད་བ། ང་ཚོ་རྒྱུད་བཞི་ནང་ལ་དཔེར་ན་གཞུང་བཞིན་བཅོས་ནས་བསླུས་ན་ང་རང་ཞེས་གསུངས་རེད་བ། གཞུང་བཞིན་བྱས་བྱས་ལག་ལེན་ཏག་ཏག་འགྲོ་བ་ཡིན་ན་ད་ལྟ་ང་ཚོ་མང་པོ་ཅིག་ད་ང་ཚོ་ཚང་མ་རེད། ལོ་ལྔ་དྲུག་ཅིག་གཞུང་ལ་སྦྱངས་པ་བྱེད་དགོས་རེད་དེ་ལག་ལེན་ལ་སླེབས་ཡོང་དུས་ཙམ་པར་གཞུང་དེ་གང་ལ་གང་འཚམ་བརྗེད་འགྲོ་གི་འདུག་བ། ད་གཞུང་དང་ལག་ལེན་གཉིས་དུ་ཟུང་འབྲེལ་ཅིག་འགྲོ་བ་ཡིན་ན་དངོས་གནས་ཀྱི་ད་ལྟ་ང་ཚོའི་སྨན་པ་ཚད་དང་ལྡན་པ་ཟེར་གྱི་ཡོང་ངེས་ལ་གཞུང་དང་ལག་ལེན་ཟུང་འབྲེལ་མ་བྱས་ན་ད་སྤྱིར་བཏང་ག་སོང་ནས་ནད་པ་རྒན་གོག་གི་སྨན་པ་ཡིག་ནག་འབྲུ་དྲུག་གི་སྨན་པ་ཡོད་རེད་བ། ནད་པ་རྒན་གོག་སྨན་པ་སུ་ཙམ་པ་ལས་སྨན་པ་དེ་ཚོ་ཉམས་མྱོང་ཐོག་ནས་སྨན་པ་ཆགས་རིན་འདྲ་ཆགས་འགྲོ་ཉེན་ཁ་འདུག་བ། འོ་དེ་སོང་ཙང་ད་གཞུང་ནང་ནས་བཅོས་ཐབས་དེ་ཚོ་དཔེར་ན་སྲོག་འཛིན་རླུང་ལ་ཡིན་ན་སྤྱི་གཙུག་ལ་བསྐུ་མཉེ་བྱེད་ཡས་ད་ལྟ་ང་ཚོའི་ཛཱ་ཏི་བདུག་པ་དེ་བྱས་ཡོད་རེད་བ། ཨ་ནི་སྣ་སྨན། སྣ་བུག་སྣ་སྨན་བཏང་ཡས་རེད་བ། ཁོ་གནས་སའི་དབང་གིས་དེ་རེད་ཤག་ན་གྱེན་རྒྱུ་རླུང་འདྲ་པོ་ཡིན་ན་ད་སྡུད་སྒོ་བཞི་ཅིག་ཡོད་རེད་བ། སྒོ་སྡུད་སྒོ་བཞི་དེ་ཚོ་རླུང་གསང་བསྡམས་ཡས། ལྷག་པར་དུ་སྨན་མར། སྨན་མར་དེ་ནང་ལོགས་ལ་ད་སྨན་མར་ཚ་སེལ་གྲང་སེལ་གཉིས་ཡོད་པའི་ནང་ནས་ཕལ་ཆེར་ཚ་སེལ་དེ་ཡིན་གྱི་རེད། གྲང་སེལ་དེ་ཁོ་རླུང་ལ་གནོད་ཀྱི་རེད་བ། ད་སྨན་མར་ཚ་སེལ་རིགས་ཕལ་ཆེར་14་ཡོད་པའི་ནང་ལོགས་ལ་དེའི་ནང་ལོགས་ལ་དཔེར་ན་སྙིང་རླུང་ལ་ཕན་པ་དང་ད་ཁྱབ་བྱེད་རླུང་ལ་ཕན་པ་ཟེར་ན་སྨན་མར་ཁོ་རང་སྦྱོར་བ་མ་འདྲ་མ་འདྲ་མ་འདྲ་ཡོད་རེད་བ། འབྲས་བུ་གསུམ་གྱི་སྨན་མར། ཡོངས་གྲགས་ཀྱི་བ་ཚྭ་སྨན་མར། སྨན་མར་མ་འདྲ་མ་འདྲ་གི་དཔེར་ན་ང་ཚོ་ཞི་བྱེད་དེའི་ནང་ལ་ཐང་བྱེ་རིལ་བུ་ལྡེ་གུ་སྨན་མར་ཟེར་འདི་བཅུ་གྲངས་གསུང་དགོས་རྒྱུ་མཚན་ཁོ་རང་འདི་རེད་འདུག་བ། ག་ཟེར་ན་ཁོ་ཕ་གིའི་ནད་དང་ངོ་བོ་དང་མང་པོ་ཅིག་ལ་བལྟས་བྱས་ནས་ཐང་དགོས་ས་ལ་ཐང་། ཕྱེ་མ་དགོས་ས་ཕྱེ་མ། རིལ་བུ་དགོས་ས་རིལ་བུ། ད་སྨན་མར་དང་འདི་སྐོར་ནད་ཀྱི་ངོ་བོ་མ་འདྲ་མ་འདྲ་ལ་ཁོ་དགོས་པ་རྒྱུ་མཚན་གསུངས་བཞག་ཡོད་རེད་བ། འོ་དེ་སོང་ཙང་སྨན་མར། ཨ་ནི་ལྷག་པར་དུ་རུས་ཐང་ཟེར་འདུག་བ། རུས་ཐང་། རུས་ཐང་བཏང་ཡས་ལ་སོགས་པ། ཨ་ནི་གསང་གསུམ་བསྲེག་ཟེར་བ། ད་རླུང་གསང་དེ་ཚོ་ཕར་བཀག་ཡས། ད་ཁྱབ་བྱེད་རླུང་འདྲ་པོ་ཡིན་ན་ད་ཛཱ་ཏི་ཞོ་ཤིང་སྨན་མར། ཛཱ་ཏི་ཞོ་ཤིང་སྨན་མར། ཞོ་ཤིང་སྨན་མར་དེ་ཕལ་ཆེར་སྙིང་ལ་ཕན་དགོས་ཟེར་ཕལ་ཆེར་ཡོད་བསམ་སོང་སྨན་མར་ལེའུ་ནང་ལ། ད་དེ་འདྲའི་དམིགས་བསལ་སྙིང་ལ་ཕན་པའི་སྨན་མར་བཟོ་ཡས་ཡོད་རེད། ཨ་ནི་སྲོག་འཛིན་རླུང་འཁྲུགས་ན་འདི་ལ་ཕན་པའི་སྨན་མར་བཟོ་ཡས་ཡོད་རེད། ད་ག་ནང་བཞིན་ཐང་བྱེ་རིལ་བུ་དང་ཞི་བྱེད་ཀྱི་དེ་ཚོ་ལོགས་ཀ་ལོགས་ཀ་ཡོད་རེད་པ། ད་དེ་ང་ཚོས་དཔེ་ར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 ེ་བྱས་ཁོ་གཞུང་དང་ལག་ལེན་ཚང་མ་ལ་ཁ་ཐུག་ཁ་ཐུག་ལ་ཏག་ཏག་ཅིག་འཁེལ་གྱི་མེད་པ་སོང་ཙང་སྨན་ཡིན་ནའི་ཁོ་བརྟག་དཔྱད་སྨན་ཁང་ཅིག་ལ་ནད་པ་འདྲ་མ་འདྲ་སླེབས་པ་ན་འདི་ལ་ཕན་པའི་སྨན་དགོས་རེད་པ། ཞི་བྱེད་ཀྱི་སྨན་ཚང་མ་དགོས་རེད་པ། དེ་མེད་ན་ད་གང་རིལ་བུ་ཡིན་ན་རིལ་བུ་བཏང་ཡས་རེད་ཙམ་མ་གཞི་ཁོ་སྨན་མར་མེད་ན་སྨན་མར་བཏང་ཡས་ཡོད་མ་རེད་པ། འོ་དེ་བྱུང་ན་ཁོ་རིག་པའི་གཞུང་ལུགས་དང་གཞུང་ནས་བཤད་པ་ནང་བཞིན་གྱི་ལག་ལེན་སྨན་དང་སོགས་པ་ཚང་མ་ཡོད་པ་ཡིན་ན་དེ་འདྲ་ཁྱད་པར་ཡོད་ས་རེད། ད་ག་ནང་བཞིན་མེ་མཉམ་རླུང་ལ་ཡིན་ན་དུགས་བྱ་ཟེར། ད་ཕོ་བ་དེ་ཚོ་ལ་རེད་པ། ཕོ་བའི་གསང་ཡོད་རེད་པ། དཔེར་ན་ལྷེན་ནེ་ཟེར་ནས་ཚོན་ཁང་ལྷེན་གྱི་གསང་། དེ་འོག་ཚོན་ཁང་གསུམ་སྐྲན་གྱི་གསང་། དེ་འོག་ཚོན་ཁང་གསུམ་ཕོ་བའི་གསང་ལས་དགོས་རེད་པ། ཁོ་དེ་ཚོའི་ཕོ་གསང་དང་སྐྲན་གསང་དེ་ཚོ་ལ་ནི་ཚ་དུགས་རྒྱག་ཡས་ལ་དྲོ་དུགས་བྱེད། དྲོ་པོ་བྱེད། འོ་དེ་འདྲ་བྱས་པ་ཡིན་ན་མེ་མཉམ་རླུང་དེ་ཚོ་ཡང་སྟོབས་སྐྱེད་དང་། ད་མེ་མཉམ་རླུང་དེ་སྟོབས་སྐྱེད་པ་ཡིན་ན་ལུས་ཀྱི་མེ་དྲོད་འབར་ཡས་དང་ཕོ་བའི་འཇུ་བྱེད་ཀྱི་མེ་ལྷ་འབར་ཡས་དེ་ཡིན་པ་རེད་པ། ད་ལྟ་ང་ཚོ་གསང་སྔགས་གཞུང་ནང་ནས་གཏུམ་མོའི་མེ་ཟེར་ཡས་འདི་འདི་རེད་འདུག་བ། ཐུར་སེལ་རླུང་དེ་གི་རླུང་གི་འབུད་རྒྱག་བཏང་། ཨ་ནི་དཀྱིལ་ལ་ད་ནི་ང་ཚོ་གི་རླུང་མེ་མཉམ་དེ་གི་མེ་དྲོད་ཅིག་འབར་ཅིག་སྐྱེད་མ་ཐུབ་ན་གཏུམ་མོའི་མེ་ཟེར་འབར་ཡ་གང་ཡང་ཡོད་མ་རེད་པ། ང་ཚོ་གསོ་བ་རིག་པའི་གཞུང་ནང་ནས་མེ་དྲོད་རྣམ་པ་གསུམ་བཤད་ཀྱི་ཡོད་རེད་པ། བྱེད་ལས་མཐོང་སྟེ། དེ་ལུས་ཀྱི་ཁ་ལག་འཇུ་བྱེད་འཇུ་ཡས་ཀྱི་བྱེད་ལས་གཅིག་པོ་ལ་དགོངས་རེད་པ། ད་གསང་སྔགས་ཉམས་ལེན་སྐབས་ལ་གཏུམ་མོའི་མེ་སྒོམ་ཟེར་དེ། དེ་སྒོམ་ཉམས་ལེན་ཐོག་ནས་རྩ་འཁོར་ལྔ་དེ་ཚོ་རེད། ཨ་ནི་ལྷག་པར་དུ་ད་ལྟ་དེ་ལྟེ་བ་སྤྲུལ་པའི་འཁོར་ལོ་དང་གསང་གནས་བདེ་སྐྱོང་འཁོར་ལོ་དེ་ཚོ་ནས་ཡར་མེ་ཅིག་སྐྱེད་མ་ཐུབ་ན་མེ་འབར་ཡ་ཡོད་མ་རེད་པ། དེ་ལས་དེ་གཏུམ་མོ་སྒོམ་དུས་ཙམ་པ་ང་ཚོ་གི་རླུང་མེ་མཉམ་ལ་སྦྱོང་བརྡར་འགྲོ་སྤྲད་ཁུལ་རེད། ད་གཏུམ་མོ་ཟེར་མཁན་དེ་འདི་རེད། གཙོ་ཆེ་ཤོས་དེ་གཏུམ་མོ་ཡིན་ན་རེད། ང་ཚོ་གི་དེང་སང་ཡོ་ག་རྩེ་ན་རེད། ག་རེ་བྱས་ན་ཤུགས་ཆེ་རླུང་དང་འབྲེལ་བ་རེད་དོ། དབུགས་སྦྱོང་ལ་ཡོད་འདུག་བ། དབུགས་སྦྱོང་ལ་ཙམ་པ་རླུང་རང་རེད་བ་ད། རླུང་རོ་འབུད་པ་ཟེར་ཙམ་པ་ལ་ནང་ལོགས་སེམས་ལུང་མ་བསྟན་གྱི་སེམས་བཙོག་པོ་ཡོད་རྒྱུ་རླུང་བཙོག་པ་དེ་ཚོ་ཕར་ཕྱི་ལ་གཡུག་རླུང་གཙང་མ་ཚུར་ལེན། སེམས་དེ་གནས་པ་བྱེད་བརྟན་པ་བྱས་ནས་ཨ་ནི་གཞི་ནས་སྒོམ་ཉམས་ལེན་དེ་སྐྱེ་མ་ཤེས། ཤ་ད་ག་སེ་གཟུགས་པོ་ནང་ལ་ཁོ་རླུང་བཙོག་པོ་དང་སེམས་པ་མ་རུང་བ་སྒོམ་བསྡད་པ་ན་སྒོམ་ཡོང་ཡ་ཡོད་མ་རེད་པ། ད་དེ་གཙོ་ཆེ་ཆེ་ཁོ་ལུས་རགས་པ་དེ་ལ་གང་ལ་གང་འཚམ་རག་ལས་ཡོད་འདུག་བ། ཁོ་ལུས་རགས་པ་དེ་ལ་བརྟེན་བྱས་སྒོམ་རྒྱག་དགོས་རེད་པ། ང་ཚོ་སྨན་གཞུང་ནས་བཤད་པ་ཡིན་ན་སྨན་བཅོས་བྱེད་ཀྱི་ཡིན་ན་ལུས་རགས་པ་དེ་ལ་བརྟེན་སྨན་བཅོས་བྱེད་དགོས་རེད་པ། འོ་དེ་འདྲ་ཞིག་མེད་འགྲོ་བསམ་གྱི་འདུག་ད་དཔེར་ན་ཐུར་སེལ་རླུང་འདྲ་པོ་ཡིན་ན་ཐུར་སེལ་རླུང་ལ་འཇམ་རྩི་བསྐུ་མཉེ་ཟེར་འདུག་བ། རླུང་ལ་འཇམ་རྩི། རེད་བ། ཡིད་འོང་གྲོགས་བསྟེན་ཞིང་ཟེར་བ། ཡ་ག་དེ་བྱས། བསྐུ་མཉེ་བསྐུ་མཉེ་དེ་ཚོ་ད་ང་ཚོའི་དེང་སང་ཁྱབ་ཆེན་པོ་རེད་བ། བསྐུ་མཉེ་ཟེར་ཙམ་པ་ལ་ད་ག་སེ་ག་སོ་ནས་འདྲ་ཆགས་ཆགས་དང་སྐྱིད་པོ་བཏང་བ་ཙམ་མ་ཡིན་པ། བསྐུ་མཉེ་དེ་ཚོ་ཁོ་ན་རླུང་མཁྲིས་བད་ཀན་གསུམ་གཞི་ལ་བཞག་བྱས་ནས་ཁོ་བལྟས་བྱས་ལྷག་པར་དུ་གསང་གསང་མིག་ག་པ་ག་པ་འཁེལ་དགོས་ཀྱི་ཡོད་མེད་ཏག་ཏག་བྱེད་ཐུབ་པ་ཡིན་ན་དངོས་གནས་ཕན་པོ་ཞིག་རེད་འདུག་བ། སྨན་སྤྲད་པ་ཙམ་མ་ཚད་བསྐུ་མཉེ་བྱས། ཨ་ནི་དྲོད་བཅུད། ད་སྤྱིར་བཏང་ད་སྣུམ་བཅུད་རླུང་ཨ་མ་ཁོ་རང་ཡོད་རེད། སྣུམ་བཅུད་དྲོད་ཀྱིས་མི་ཟིན་རླུང་ཤས་མེད་གསུངས་རེད་བ། གསུངས་པ་ནང་བཞིན་བྱས་པས་ན་ད་དྲོད་དང་ལྡན་པ་བཅུད་དང་ལྡན་པ། ཨ་ནི་ཟས་དང་སྤྱོད་ལམ་དེ། ད་མཁྲིས་པ་16་རེད། ད་དེ་ལ་རླུང་གསང་དེ་ཚོ་ལ་མ་ད་མེ་རྒྱག་ཡས་ལ་སོགས་པ་རེད་བ། འོ་དེ་འདྲས་བྱས་བྱས་ཁོ་རང་ཁོ་རང་གི་ད་ལྟ་ད་དུང་ངས་དེ་སྙིང་བསྡུས་ཙམ་རེད་མ་གཞི་ད་ལྟ་གཞུང་ཞིབ་ཕྲ་བ་གཟིགས་པ་ཡིན་ན་རླུང་རིགས་ལྔ་དེ་ཚོ་རེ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 ་ལ་ད་དུང་བཅོས་ཐབས་བྱས་དང་སྨན་གསར་པ་བཟོ་ཡས་མང་པོ་མེད་འགྲོ་བསམ་གྱི་འདུག་ད་གལ་ཆེ་ཤོས་སྨན་བཟོ་ཡས་དེ་རེད་བ། དཔེར་ན་ང་ཚོའི་གི་ཁ་སང་སྨན་པའི་ལེའུ་ལ་ཡོད་རེད་བ། ཆ་བྱད་མེད་པའི་སྨན་པ་དེ་ལག་རྡུམ་བྲག་ལ་འཛེགས་པ་འདྲ་ཟེར། རེད་བ། ཆ་བྱད་དང་སྨན་ཚོ་མེད་སོང་ན་སྨན་པ་གཞུང་གི་སྟེང་ལ་མཁས་པ་ཞེ་པོ་ཞིག་ཡིན་པ་ཡིན་ནའི། ཁོ་ནད་པ་ལ་སྨན་ཆ་ཚང་ཡང་སྤྲད་མེད་པ་ཡིན་ན་ཕན་གྱི་མ་རེད་བ། ད་སྨན་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་དུས་ཙམ་པ་ད་གཞུང་གི་དགོངས་པ་ནང་བཞིན་བྱས་བྱས་སྨན་ཅིག་བཟོས། སྨན་བཟོས་པ་ནང་བཞིན་ནད་ཐོག་ལག་ལེན་ཕྱིན་པ་ཡིན་ན། ཏན་ཏན་གྱི་ད་ལྟ་རླུང་ལ་སྨན་བཅོས་བྱས་པ་ལས་ལྷག་ཙམ་ཅིག་ཕན་ཐོགས་ཡོང་ཡས་ཀྱི་ནུས་པ་ཏན་ཏན་ཡོད་རེད་བསམ་གྱི་འདུག་ཨ་ནི་ཏག་ཏག་གི་ལ་ཨ་ནི་དེའི་རྗེས་ཀྱི་དྲི་བ་དེ། ད་ང་ཚོ་ཡིན་ན་ང་ཚོ་གི་མང་ཆེ་ཤོས་ད་ང་ཚོ་སྨན་རྩིས་ཁང་འགྲོ་ཡིན་ན་རླུང་སྨན་མང་ཆེ་སྤྱི་སྨན་འགྲོ་ཆགས་བསྡད་ར། རླུང་སྤྱི་སྨན་ཆགས་བསྡད་ར། ད་ཡིན་པས་ན་ང་ཚོ་གསོ་བ་རིག་པའི་གཞུང་ནང་ལོགས་ལ་ཡང་སྨན་བཏང་ཚུལ་མི་འདྲ་བ་བཅུ་ཞིག་ཡོད་ར། ཟས་མ་ཟོས་དང་ཟས་གོན་དབུས་དང་མཐར་ཟེར་དེ་འདྲ་དུས་མིན་བརྩི་བཀུར་བཏང་བ་ལ་སོགས་པ། ཨ་ནི་དེ་འདྲའི་སྒོ་ནས་ཡང་རླུང་རིགས་ལྔ་ལ་ཡང་སྨན་བཏང་ཚུལ་མ་འདྲ་མ་འདྲ་དེ་འདྲ་བྱས་ཡོད་ན། ད་རེད། ད་ལྟ་སྨན་བཏང་ཚུལ་ཟེར་མཁན་ད་ལྟ་ང་ཚོ་མང་ཆེ་ལ་ལམ་སྟོན་ཟེར་ན་རེད། ཡོངས་ཁྱབ་ཀྱི་ད་གཅིག་གྱུར་ཟེར་མཁན་ཡོད་མ་རེད་བ། ད་གཅིག་གྱུར་མེད་རྒྱུ་མཚན་གཅིག་ག་རེ་ཟེར་ན། ང་ཚོས་གཞུང་ནས་གསུངས་པ་ནང་བཞིན་ཚང་མས་ལག་ལེན་གཅིག་གྱུར་མ་བསྟར་བ་སོང་ཙང་གཅིག་གྱུར་ཆགས་ཀྱི་མ་རེད་བ། སྨན་བཏང་སྟངས་དེ་ཞིག་བཏང་ནས་སྨན་པ་སོ་སོས་རིག་པ་བཏང་བ་ཞིག་ཡིན་ན་རེད། དགོངས་པ་བཞེས་ཀྱི་ཞིག་གནང་བསྡད་དགོས་རེད་བ། ད་གཞུང་དགོངས་པ་དེ་ད་ལྟ་ཁྱེད་རང་དྲི་བ་གནང་བ་ནང་བཞིན་བཏང་ཚུལ་10་དེ་རེད། དཔེར་ན་མཁྲིས་པ་དག་སེལ་ཡན་ལག་བརྒྱད་པ་དེ་ཚོའི་ནང་ལོགས་ལ། དཔེར་ན་བད་ཀན་གློ་ལྡན་ནད་པ་ནི། ཉམས་སྟོབས་ལྡན་ལ་ངལ་གསོ་གཏོང་། ཐུར་སེལ་རླུང་ལ་ཟས་མངར་གཏོང་། མཉམ་གནས་ནད་ལ་བར་དུ་ཡིན། ཁྱབ་བྱེད་ནད་ལ་ཟས་ཟོས་མཐར། གྱེན་རྒྱུའི་ནད་ལ་དགོངས་དཀའོ། སྲོག་གི་བྱ་རིགས་རླུང་ལྡན་ལ། ཁམས་ཀྱི་བར་དང་ཟས་བར་ཟ་ཟེར་ནས་འདུག་བ། ད་ང་ཚོའི་གཞུང་ནང་ལ་ག་རེ་ཟེར་ན། ནད་དང་སྦྱར་ཏེ་བཏང་ཚུལ་10་རུ་བཤད་ཟེར་ནས་རེད་བ། ཟས་དམར་ཟས་དང་ཟས་སྔོན་དབུས་དང་མཐར། ཟས་སྐམ་ཟས་མཚན་མོ་བཏང་བ། མཚན་མོ་བཏང་བ་ཟེར་ནས་རེད་བ། འོ་འདི་ད་ནད་དང་སྦྱར་ཏེ་བཏང་ཚུལ་10་ཟེར་འདི་མི་ནད་པའི་གི་ན་ཚ་ཨ་ནི་གནས་མང་པོ་ཅིག་ལ་བརྟེན་ནས་སྨན་བཏང་སྟངས་དེ་རེད་བ། ད་ད་ལྟ་དཔེར་ན་ཆ་བཞག་ན་ང་ཚོའི་གི་མང་ཆེ་དེ་དང་སྤྱིར་བཏང་དེ་མང་ཆེ་དུས་ལ་བརྟེན་ནས་རེད་བ། རླུང་ནད་དབྱར་དུས་དགོང་དང་ཐོ་རངས་དང་། མཁྲིས་པ་སྟོན་དུས་ཉིན་གུང་མཚན་གུང་དང་། བད་ཀན་བྱེད་དུས་སོ་དང་སྔ་དྲོ་དང་བསམ་པ་ལ། དེ་གི་དུས་ཚོད་ལ་བརྟེན་བྱས་རླུང་སྨན་མང་ཆེ་དགོང་དག་བཏང་དགོས་རེད་བ། མཁྲིས་སྨན་མང་ཆེ་ཉིན་གུང་བཏང་དགོས་རེད་བ། བད་ཀན་མང་ཆེ་ཞོགས་ཀས་བཏང་དགོས་རེད་བ། དེ་ང་ཚོའི་སྤྱིར་བཏང་གི་སྨན་བཏང་ཚུལ་རེད། མ་གཞི་སྨན་བཏང་ཚུལ་10་དེ་གཞུང་ནང་ལ་བཏང་ཚུལ་10་དེ་ནང་བཞིན་ལག་ལེན་མ་བཀལ་བ་ཡིན་ན། ཨ་ནི་ཧ་ལམ་ང་ཚོ་ནི་སྨན་དེ་གི་ཏག་ཏག་ཕན་ཐོགས་ཡོང་གི་མ་རེད་གསུངས་འདུག་བ། གཤམ་དེ་ལ་གནོད་སྐྱོན་ནི་ག་རེ་གསུངས་ཟེར་ན། ནད་དང་མི་སྦྱོར་ཀུན་ལ་ཞུ་དུས་གཏོང་། རྨོངས་པའི་ལུས་འདི་ནད་དུ་བབ་པ་དཀའ་གསུངས་འདུག་བ། བྱས་ཏེ་བཏང་ཚུལ་10་ནང་བཞིན་ཞིག་དགོངས་པ་བཞེས་ནས་སྨན་མ་བཏང་བ་ཡིན་ན། ཨ་ནི་སྨན་ཁ་ལག་འཇུ་ཚར་བའི་རྗེས་ལ་སྨན་བཏང་དགོས་རེད། སྨན་འཇུ་ཚར་བའི་རྗེས་ལ་ཟས་ཟ་དགོས་རེད་ཟེར་དེ་སྤྱིར་བཏང་གི་རྨོངས་པའི་སྐད་ཆ་རང་རེད། ཟས་ཞུ་སྨན་ལ་སྨན་ཞུ་ཟས་བཏང་ཟེར་དེ་མ་གི་ཕྱི་མ་རྒྱུའི་ལེའུ་ནང་ལ་ཡོད་རེད་ཡོད་རེད། དེ་ཁོ་རང་ཕྱི་མའི་ལེའུ་ཁོ་རང་ལ་དགོས་པ་རྒྱུ་མཚན་ཞིག་ཡོད་རེད་བ། འོ་དེ་སོང་ཙང་སྨན་བཏང་ཚུལ་10་དེ་ནང་བཞིན་བཏང་ཐུབ་པ་ན་ཟེར་དེ་རེད། ད་དཔེར་ན་ད་ལྟ་རླུང་། ལགས་ཨ་ནི་ད་ལྟ་དེ་རླུང་ལྔ་ལ་ཁ་ཐུག་བཏང་སྟངས། བཏང་སྟངས་མ་འདྲ་མ་འདྲ་དེ། འོ་དེ། དེ་རྗེས་ནས་ང་ཚོ་ལེའུ་1་ནས་ཡང་སྨན་བཏང་ཚུལ་10་དང་འབྲེལ་བའི་ཡང་བཅར་འདྲི་གཞན་པ་ཅིག་ཨ་ལས་ལགས་སོ་ལགས་སོ། འོ་དེ་བྱས་བཏང་ཚུལ་10་དེ་གཞན་པ་བྱས། ད་ད་ལྟ་རླུང་ལྔ་དེ་ལ་དམིགས་བསལ་གྱི་ག་འདྲས་བཏང་དགོས་རེད་ཟེར་ན། དཔེར་ན་སྲོག་འཛིན་རླུང་འདྲ་པོ་ཡིན་ན་འདི་གསུངས་བཞག་ཟས་ཁམས་ཀྱི་བར་དུ། ཟས་ཁམས་རེ་ཟ་བ་དང་ནི་སྲོག་འཛིན་རླུང་དེ་བཏང་དགོས་རེད། ཁམས་ཀྱི་བར་ཟེར་བ་ལ་ད་སྤེལ་མ་བཏང་བ་ཟེར་གྱི་རེད་བ། ཟས་ཁམས་ཀྱི་ཟ། ཡང་སྨན་བཏང་། ཡང་ཟས་ཁམས་ཀྱི་ཟ། སྨན་བཏང་དགོས་རེད། ག་ཟེར་ན་སྲོག་འཛིན་རླུང་དེ་སྤྱི་བོར་གནས་པ་ཡོད་སོང་ཙང་སྨན་རྐྱང་པ་རང་ཁ་ཐུག་བཏང་པ་ན་ཏག་ཏག་བསྡད་ཀྱི་མ་རེད། འོ་དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་ཟས་ཁམས་རེ་མཚམས་ལ་སྨན་ཁམས་རེ་བྱས། སྨན་ཁམས་རེ་མཚམས་ལ་ཟས་ཁམས་རེ་བཏང་པ་ཡིན་ན་སྲོག་འཛིན་རླུང་ལ་ཕན་གྱི་རེད་གསུངས་བཞག་ད་ག་ནང་བཞིན་གྱེན་རྒྱུའི་རླུང་དེ་ཡིན་ན་ཟས་ཀྱི་མཚམས། ཟས་ཟ་ཚར་བའི་མཚམས་མཚམས་ལ་ཨ་ནི་སྨན་བཏང་ཡས། ཡང་སྨན་ཟས་ཚར་བའི་མཚམས་ལ་གང་སོང་ནས་ཟས་ཞུ་སྨན་ལ་སྨན་ཞུ་ཟས་བཏང་ཟེར་འདི་རེད། འོ་དེ་འདྲའི་མཚམས་མཚམས་ལ་ཡང་གྱེན་རྒྱུའི་རླུང་ལ་བཏང་དགོས་ཡས། ད་ཁྱབ་བྱེད་རླུང་དེ་འདྲ་བ་ཡིན་ན་ཨ་ནི་ཟས་ཀྱི་བར་ཟས་ཀྱི་མཐའ་གསུངས་འདུག་བ། ཁྱབ་བྱེད་རླུང་དེ་ཟས་ཀྱི་མཐའ་ལ། མཐའ་ཟེར་མཁན་དེ་ད་དགོང་དག་ཡིན་ན་ཞལ་ལག་མཆོད་ཚར་བའི་རྗེས་ཀྱི་ད་དགོང་དག་ཉལ་ཁ་ལ་མོ་ཟས་འདྲ་བོ་རེད་བ། ཞོགས་ཀའི་ཉིན་གུང་ག་དུས་ན་ཟས་ཚར་བའི་ཞལ་ལག་མཆོད་ཚར་བའི་རྗེས་ལ་མཐའ་མ་དེ་ལ་སྨན་བཏང་ཡས། ད་དུས་རྒྱུན་དེ་ད་ཡོང་ང་ཚོས་མང་ཆེ་ལ་དེ་འདྲ་གསུང་གི་ཡོད་བ། སྨན་བཏང་དུས་ད་ཞལ་ལག་མཆོད་ཨ་ནི་ཆུ་ཚོད་ཕྱེད་ཀ་རྗེས་ལ་སོ་སྨན་མཆོད་ཤོག་ཟེར་གྱི་ཡོད་རེད་བ། འོ་དེ་འདྲ་བོ་འདྲ་བོ་རེད། ཟས་ཀྱི་མཐའ་གསུངས་ཙམ་པ་ལ་ཡང་དེ་མཐའ་དེ་ཅིག་གོ་ཡས་ཅིག་ཞལ་ལག་མཆོད་ཚར་བའི་མཐའ་མ་ད་ག་རང་ལ་སྨན་བཏང་གསུང་ཡས་ཡོད་རེད་བ། ཟས་མ་ཐག་འོ་ཟས་མ་ཐག་ཏུ་ཟེར་གྱི་འོ་དེ་ཡང་དགོངས་པ་བཞེས་ཅིག་ཡོད་ས་རེད། འོ་དེ་གྱེན་རྒྱུའི་རླུང་འཁྲུགས་པ་ཡིན་ན། ད་དེ་ང་ཚོས་སྨན་བཏང་སྟངས་དེ་གསུངས་པ་ནང་བཞིན་སྒང་དེ་འབྲེལ་བ་ཆགས་སོང་བ། རླུང་ལྔ་དེ་གི་རྒྱུ་རྐྱེན་དང་འཁྲུགས་སྟངས་དེ་ཤེས་པ་མཉམ་དུ་ལ་བཅོས་ཐབས་ཡོད་པ་ནང་བཞིན། ཨ་ནི་སྲོག་འཛིན་རླུང་ངོ་འཁྲུགས་པ་ངོ་འཕྲོད་ན་ད་སྨན་བཏང་སྟངས་དེ་བཏང་དགོས་རེད་བ། དང་པོ་སྲོག་འཛིན་རླུང་འཁྲུགས་པ་ཁོ་རང་ངོ་མ་འཕྲོད་པ་ཡིན་ན་སྨན་བཏང་སྟངས་ཟས་ཟ་བ་ན་ཅི་བཏང་ཟ་མ་ཤེས་ལབ་ཐུབ་ཀྱི་མ་རེད་བ། ད་ད་ག་ནང་བཞིན་དཔེར་ན་མེ་མཉམ་རླུང་ན་ཟས་ཀྱི་དབུས་གསུངས་འདུག་དབུས། ཟས་ཀྱི་དབུས་གསུངས་ན་ཟས་ཀྱི་དཀྱིལ་དཀྱིལ་ལ། ཞལ་ལག་མཆོད་ཡང་སྨན་བཏང་ཞལ་ལག་མཆོད་སྨན་བཏང་ཅིག་དཀྱིལ་དཀྱིལ་དཀྱིལ་ལ་བར་མཚམས་བར་མཚམས་ལ་ཡང་སྨན་བཏང་ཡས་ཅིག་གསུངས་འདུག་བ། ད་ཐུར་སེལ་རླུང་ཟེར་བ་ན་འདི་གསུངས་འདུག་བ། ཟས་ཀྱི་ཁ་ཟ་སྔོན་ལ། ཟས་མ་ཟས་དང་ཟས་སྔོན་དབུས་དང་མཐར་ཟེར་འཇོག་པ་ཟས་ཀྱི་སྔོན་ལ་ཡིན་གཅིག་མིན་ཞལ་ལག་མ་མཆོད་སྔོན་ལ་བཏང་དགོས་རེད། རྒྱུ་མཚན་ག་རེ་ཟེར་ན་ཐུར་སེལ་རླུང་དེ་ཐུར་དུ་སྲིད་པའི་རླུང་ནི་གཞང་ལ་གནས། ལོང་དང་རྐང་པ་གསང་བ་བརླ་ན་རྒྱུ་གསུངས་རེད་བ། གཤམ་ལ་ཡོད་པ་སོང་ཙང་། དང་པོ་སྨན་དེ་སྔོན་ལ་བཏང་། ཟས་ཀྱི་སྔོན་ལ་ནི་ཞལ་ལག་མཆོད་པ་ཡིན་ན། ཨ་ནི་སྨན་གྱི་ནུས་པ་དེ་མར་སྔོན་ལ་འགྲོ་དགོས་རེད་བ། ཁོ་གནས་ས་དེ་སྨན་ལ་ཡོད་པ་སོང་ཙང་དེ་འདྲའི་དགོངས་པ་ཅིག་གསུངས་ཤག་འགྲེལ་བཤད་ནང་ལ། ཁོ་ད་གཙོ་ཆེ་ཤོས་དེ། རླུང་ལྔ་དེ་གནས་ས་སྤྱི་བོ་དང་མགྲིན་པ་དང་ཨ་ནི་སྙིང་ག་དང་ཐུར་སེལ་སོགས་གནས་མ་འདྲ་མ་འདྲ་ཡོད་པ་སོང་ཙང་དེ་འདྲའི་གི་ཁོ་ཁེ་ཕན་ལ་གཟིགས་བྱས། གནས་ལ་ལྟོས་བྱས་གནས་དང་ནད་དང་། ད་ངོ་བོ་དང་མང་པོ་ཅིག་ལ་བརྟེན་ནས་སྨན་བཏང་སྟངས་དེ་གསུང་གི་ཡོད་རེད་བ། ད་ཐུར་སེལ་རླུང་དེ་སྨན་ལ་ཡོད་པ་སོང་ཙང་ཟས་ཀྱི་སྔོན་ལ་མར་སྨན་དེ་མཆོད། ཞལ་ལག་ཅིག་མཆོད་པ་ཡིན་ན། ད་ཡིན་རྒྱུ་ད་ཁོ་མར་དལ་བྱས་སྨན་དེ་ནུས་པ་དེ་མར་སྔོན་ལ། ཐུར་སེལ་ལ་བབས་པའི་ནུས་པ་ཅིག་དགོངས་པ་བཞེས་པ་ཡིན་ས་རེད། འོ་དེ་འདྲས་བྱས་བྱས་ད་ལྟ་སྨན་བཏང་ཚུལ་ལྔ་དེ་ད་ལྟ་འདི་རེད། རླུང་མ་འདྲ་ལྔ་དེ་ཚོ་ལ་ད་སོ་སྨན་ཡིན་ན་མ་འདྲ་མ་འདྲ་བཏང་ཡས་འདུག་ཡོད། ད་ཡིན་ན་གལ་ཆེ་ཤོས་དེ་སྒང་དེ་ལ་སྲོག་འཛིན་གྱེན་རྒྱུ་ཁྱབ་བྱེད་མེ་མཉམ་ཐུར་སེལ་དེ་ ནད་པ་གཅིག་ལ་ངོ་འཕྲོད་པ་དགོས་རེད་བ། ད་ངོ་འཕྲོད་སོང་ན་ནི་གཞི་ནས་སྲོག་འཛིན་རླུང་རེད་བྱས་ཁྱེད་རང་སྨན་དེ་བར་མཚམས་འདི་ལ་བཏང་དགོས་རེད་ཟེར་གྱི་དགོས་རེད་བ། བྱས་འདིའི་དང་པོ་དེ་ངོ་འཕྲོད་ཁོ་རང་མ་བྱུང་ན་ནད་ཁོ་རང་ངོ་མ་འཕྲོད་ན་སྨན་བཏང་ཚུལ་དེ་ཏག་ཏག་བསྡད་ཀྱི་མ་རེད་བ། འོ་དེ་འདྲ་ཡིན་ས་རེད། ཨ་ནི་གཅིག་དེ་དེ་ཡིན། ད་ལྟ་ང་ཚོ་གི་རྒྱུན་ལྡན་ནང་ལོགས་ལ་སྤྱིར་བཏང་སྨན་པ་གི་རླུང་ཕར་བཞག་ལབ་ད། ཡང་ཁ་ཤས་ཀྱིས་སྲོག་རླུང་ཕར་བཞག་ཨ་ནི་སྙིང་རླུང་ཕར་བཞག་ལབ་ད། ཁ་ཤས་ཀྱིས་རླུང་རེད་ལབ་དུས་ཙམ་པ་མང་ཚོགས་མང་པོ་ཅིག་སྲོག་རླུང་ལབ་ད། སྲོག་རླུང་ལབ་དུས་ཙམ་པ་མི་ཚང་མ་གིས་དེ་ག་རེ་ད་ཁོ་སེམས་པ་བཏང་སྟངས་ཡོད་ས་མ་རེད་བསམ་ཅིག་གོ་བ་ནོར་འཁྲུལ་ཞིག་ལེན་གི་ད། དུས་ལ་དོན་གནས་ཀྱི་ལ་སྲོག་རླུང་འཕར་བ་དང་ཡང་སྙིང་རླུང་འཕར་བ་དེ་གཉིས་བར་ལ་ཁྱད་པར་ག་འདྲ་བཞག་རེད། ད་ད་ལྟ་དེ་སྲོག་རླུང་དང་སྙིང་རླུང་གཉིས་དེ། ང་ཚོ་ཐ་སྙད་ཁོ་རང་འདི་ཡོད་རེད་བ། སྙིང་རླུང་དང་སྲོག་རླུང་ཟེར་དེ་ཁོ་གནས་ལ་ལྟོས་ནས་མིང་བཏགས་བཞག་རྒྱུ། སྙིང་ལབ་དུས་ཙམ་པ་ལ་ང་ཚོ་འདི་དོན་ལྔ་ནང་ལ་སྙིང་རྒྱགས་པ་གདན་ལ་བཞུགས་པ་སྙིང་འདི་རེད་བ། ད་སྙིང་ཁོ་རང་ལ་སྙིང་གི་ལེའུ་ལོགས་ཀ་ཡོད་རེད། སྙིང་གི་རྒྱུ་སྙིང་གི་རྐྱེན་དབྱེ་བ་རྒྱུ་རྐྱེན་དབྱེ་བ་རྟགས་མང་པོ་ཅིག་བྱས་ཏེ་སྙིང་རླུང་ཙམ་པ་ལ་སྙིང་ཁོ་རང་ལ་རླུང་ཞུགས་རྒྱུ་ཅིག་ད་སྙིང་ཞུགས་དུས་སྙིང་གི་ཕྱི་དེ་པགས་པ་ནང་ག་པར་ཞུགས་ཡོད་ན་སྙིང་རླུང་ཆགས་བསྡད་ཀྱི་རེད་བ། ད་སྲོག་རླུང་ལབ་དུས་ཙམ་པ་ད་ཅི་དང་པོ་ང་ཚོས་དྲུག་པ་ལྟེ་བ་ལ་དེ་སྲོག་རྩ་ཆགས་ཟེར་ཞུས་ཡིན་པ། སྲོག་རླུང་ཟེར་ཙམ་པ་ལ། ད་འདི་ཉེན་ཁ་ཆེ་ཡོད་རེད། ད་ལྟ་སྤྱི་ཚོགས་ནང་ལོགས་ང་ཚོ་གི་རིག་པའི་གཞུང་ལུགས་དང་སྨན་གཞུང་མ་སྦྱང་མཁན་དང་མི་རྒན་པ་དང་སྲོལ་རྒྱུན་ནང་ལ་གསུང་གི་འདུག་བ། ཨོ་སྲོག་རླུང་ཞུགས་ན་རྒྱལ་པོ་སྲོག་རླུང་ཞུགས་རེད་ཟེར་ཡོད་རེད་བ། རྒྱལ་པོ་སྲོག་རླུང་ན་སོང་ན་ད་མི་དེ་སྨྱོན་པ་བྱས་ཡིན་པ་ཐག་བཅད་བཞིན་མེད། སྙིང་རླུང་ལངས་སོང་ཙམ་པ་ལ་ད་ག་སེ་གཅིག་གཅིག་ལ་གཙིགས་ས་ཁོང་ཁྲོ་དང་དེ་འདྲ་བྱས་པ་ཙམ་མ་གཞི་ཉེན་ཁ་ཆེན་པོ་མིན་པ་དེ་བཤད་སྲོལ་ཁོ་རང་ཡོད་རེད་བ། ད་དོན་དག་ངོ་མའི་སྒོ་ནས་བཤད་པ་ཡིན་ན་སྲོག་འཛིན་རླུང་འཁྲུགས་ཙམ་པ་ལ་ང་ཚོའི་གི་ད་རླུང་ངོ་མ་སེམས་གནས་སའི་རླུང་ཡེ་ཤེས་ཀྱི་རླུང་གནས་ས་དེ་རེད་བ། སྲོག་འཛིན་རླུང་དེ། ད་དེ་རླུང་དེ་འཁྲུགས་སོང་ན་གཞི་ནས་ཡང་ནི་སེམས་དེ་འཁྲུགས་ཡོང་ཡས། དཔེར་ན་སྙིང་རླུང་ལངས་པ་ཙམ་གྱིས་སྙིང་ལ་རླུང་ཞུགས་པ་ཙམ་གྱིས་སེམས་དེ་འཁྲུགས་ཡས་དང་སེམས་མི་སྨྱོན་པ་བྱས་ལམ་སང་མི་འདུག་བ། ད་ཁོ་རྙིང་པ་རྙིང་པ་བྱས་ག་ལེ་ཁྱབ་ཆེན་པོ་ཆགས་ན་ད་མི་སྨྱོན་པ་ཆགས་སྲིད་པ་རེད་བ། ད་དེང་སང་མིའི་རིགས་ཚོ་མ་ཟིན་པ་དང་སེམས་སྨྱོན་པ་ཅན་མང་པོ་ཅིག་གློ་བུར་ཐོལ་རྒྱག་ལ་འཇིགས་སྐྲག་དང་དངངས་སྐྲག་དང་། ད་ལྟ་སྤྱིར་བཏང་རླུང་གི་སློང་རྐྱེན་དེ་ཡག་ག་ཡོད་པ། ཁྱད་པར་མཁའ་དང་ཡང་རྩུབ་བསྟན་དགྲ་དང་། ཆར་པས་དུབ་དང་ལྟོ་ལྕོག་གཉིས་ཆག་དང་། ལྟོ་སྟོང་ལུས་ངག་བྱ་བ་དྲག་ཤོས་དང་། ཐང་མང་ཟ་དང་འཁྲུ་སྐྱུག་དྲག་པོས་དག་བསིལ་བས་བུལ་དང་ག་ཆད་ངུ་བ་དང་། མྱ་ངན་སེམས་ལས་ཁ་ལས་བྱེད་པ་དང་། བཅོས་མེད་ཁ་ཟས་ཡན་ལ་བལྟས་པ་དང་། ཤུགས་འགགས་པ་དང་ནན་གྱིས་བཙིར་བ་ཡིས། སྐྱེ་གནས་རྣམས་ནི་རླུང་ནད་ལྡང་བར་བྱེད་ཟེར། ད་འདི་སྤྱི་ཡོངས་རླུང་ཚང་མའི་གི་སློང་རྐྱེན་ཡིན་པ། ད་མ་གི་ཡང་བྱེ་བྲག་སྲོག་འཛིན་རླུང་དང་ཚོ་སློང་རྐྱེན་དེ་དུས་ཚོད་ཁྱད་པར་འགྲོ་ས། འོ་དེ་འདྲ་སོང་ཙང་ད་ལྟ་སྲོག་འཛིན་རླུང་དེ་ང་ཚོའི་གི་དུམ་བུ་དྲུག་པ་ལྟེ་བ་ལ་དུ་སྲོག་པ་ཚ་དེའི་ནང་ལོགས་ཀྱི་སེམས་འཛིན་པར་བྱེད་པའི་རླུང་ཕྲ་མོ། དེ་ཚོའི་ནང་ལོགས་གསུམ་ལ་གཏོགས་སུ་འགྱུར་བ་ཕྱིན་པ། ད་ང་ཚོས་རྡོག་རྡོག་ཞུས་པ་ཡིན་ན་གང་ལྟར་འདི་རེད། སེམས་ལ་ཕོག་ཐུག་ཤུགས་ཆེན་པོ་ཕྱིན་པ། རེད་བ། དེ་འདྲའི་རྐྱེན་བྱས་བྱས་ནས་སྲོག་འཛིན་རླུང་འཁྲུགས་ཟེར་གྱི་རེད་བ། གནས་ས་དབང་གིས། སྲོག་རླུང་འཁྲུགས་པ་དང་སྲོག་འཛིན་རླུང་འཁྲུགས་པ་གཅིག་པ་ཆགས། འོ་ད་གཅིག་པ་རེད། སྲོག་རླུང་དང་སྲོག་འཛིན་རླུང་ལབ་ན་རེད། སྲོག་རླུང་ལབ་ན་རེད། སྲོག་ཟེར་ནས་སྲོག་པ་རྩ་ཟེར་གྱི་རེད་བ། སྲོག་པ་རྩ་དེ་ང་ཚོའི་གཟུགས་པོ་ནང་ལ་གནས་ས་དེ་རེད་བ། སྲོག་འཛིན་རླུང་ཟེར་མཁན་དེ་རླུང་དེ་བྱས། རླུང་དེ་ལ་བརྟེན་ནས་ཀྱི་རླུང་སེམས་ཕྲ་མོ་དེ་ལ་བརྟེན་སེམས་དེ་འཛིན་པར་བྱེད་དགོས་རེད་བ། ང་ཚོ་སེམས་ཟེར་དུས་ཟུར་དུ་བའི་ལོགས་ཀ་ཅིག་ཡོད་མ་རེད། སེམས་དང་རླུང་གཉིས་དེ་དབྱེར་མེད་ཡིན་རེད་བ། ཆུ་དང་འོ་མ་འདྲེས་པ་ནང་བཞིན་གྱི་དབྱེར་མེད་རེད་མ་གཞི་དབྱེ་བ་ཕྱེ་མཁན་ཡོད་མ་རེད་བ། རླུང་དེ་མེད་པ་ཆགས་སོང་ན་སེམས་མེད་པ་ཆགས་འགྲོ་གི་རེད། རེད་བ། བར་དོའི་རྣམ་པར་ཤེས་པའི་གི་ད་ནི་མ་འོངས་པ་ལུས་སེམས་རྒྱུན་དེ་དེ་ལ་བརྟེན་འགྲོ་བསྡད་དགོས་རེད་བ། སོང་ཙང་སྲོག་འཛིན་རླུང་དེ་ང་ཚོ་སེམས་འཛིན་པ་ཡིན་པ་སོང་ཙང་དེ་ལ་གནོད་སྐྱོན་ཤུགས་ཆེན་པོ་ཕྱིན་པ་ཡིན་ན་སེམས་ལ་དོ་ཕོག་ཤུགས་ཆེན་པོ་འགྲོ་ཡས་དེ། སྙིང་རླུང་ཟེར་མཁན་དེ་ཡང་ཁོ་དོན་ལྔ་སྣོད་དྲུག་ནང་ནས་སྙིང་རླུང་། སྙིང་ལ་སྙིང་རླུང་། གློ་བ་ལ་གློ་རླུང་། མཆིན་པ་ལ་མཆིན་རླུང་ཡོད་རེད་བ། དོན་ལྔ་སྣོད་སོ་སོར་རླུང་ན་ཚ་དེ་ཡང་རྒྱུ་རྐྱེན་མ་འདྲ་མ་འདྲ་གི། དཔེར་ན་སྙིང་རླུང་ལ་ཡིན་ན་དེ་ཡོད་རྟགས་དེ་ལ་དེ་ཡོད་བསམ་སོང་གང་ཟག་སྙིང་རླུང་སྟོད་གང་བཤུལ་འདེབས་ཤེས་པ་འཆོར། རླུང་གི་རྟགས་དེ་ལ། ད་སྲོག་འཛིན་རླུང་འཁྲུགས་སོང་ན་ཨ་ནི་དྲན་པ་ཉམས་པ་བྱེད། ཤེས་པ་འཆོར་བ་བྱེད་ཅིང་འདི་ཡོང་བསྡད་ཀྱི་རེད་བ། སྙིང་ལ་རླུང་ཞུགས་ན་སྙིང་རླུང་སྟོད་གང་བཤུལ་འདེབས་ཤེས་པ་འཆོར་ཟེར་ནི་ལི་ད་ལེགས་འདུག་བ། བཤུལ་འདེབས་བསམ་པ་ཡང་སེ་ཡང་སེ་དབུགས་རིང་པོ་བཏང་དགོས་ཡ་རེད་བ། ཨ་ནི་སེམས་པ་དེ་དྲན་ཤེས་བརྟན་པོ་མེད་ཆོག་ཆགས་ཡ་རེད་བ། འོ་དེ་ཁོ་རང་ཁོ་རང་དུས་སུ་མ་འདྲ་འདུག་བ། ཅན་ཁོ་ད་སྲོག་པ་རྩ་དེ་དང་སྙིང་དེ་འབྲེལ་བ་ཡོད་རེད། འབྲེལ་བ་ཏན་ཏན་ཡོད་རེད། ཡིན་ན་ཁོ་གནས་སྟངས་དང་དེ་དོན་དུས་སུ་མ་འདྲ་རེད་བ། བྱེད་ལས། ངོ་བོ་དུས་སུ་མ་འདྲ་རེད་བ། སྲོག་པ་རྩ་གཅིག་ངོ་བོ་ལོགས་ཀ་རེད། སྙིང་ཟེར་དུས་ཁོ་ལོགས་ཀ་རེད་བ། ད་སྤྱིར་བཏང་རླུང་གཅིག་ཡིན་པ་ལ། དཔེར་ན་ང་ཚོ་གོང་དུ་རླུང་ལྔ་དེ་བཤད་རེད་དེ། རླུང་གཅིག་རེད་དེ་ཁོ་གནས་སའི་སྒང་གི་བྱེད་ལས་མ་འདྲ་མ་འདྲ། བྱེད་ལས་མ་འདྲ་བ་ལ་བརྟེན་ནས་ནད་ཀྱི་རྟགས་དང་ང་ཚོ་ལ་གཟུགས་པོ་ལ་གནོད་སྐྱོན་ནི་མ་འདྲ་མ་འདྲ་ཆགས་ཡོང་གི་འདུག་བ། འོ་དེ་འདྲ་ཞུ་ཡིན། ལོ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།